དངོས་གནས་ལེན་ཡོད། ཨ་ལས། བྱས་ན་ངས་མ་སི་སྐྱེལ། ཡོང་ང་། ང་འགྲོ་གི་ཡིན་ད། ཞུ་དན་ཅག་གོ། ངས་མ་སི་སྐྱེལ། ཨ་ཙི། ཁོང་། ཨ་ཙི། ཁོང་མིང་ལ། ཨོ། མིང་ལ་ཨོ། ཁོང་ཙུང་ཡོན། གཅུང་པོ་ཁོང་ལ། དུས་ཁོམ་ཡོད་ན་དེ་ག་ཤོག་ཨ། ལགས། འགྲོ་དང་། ཅོ་ཙུང་ཡོན། རང་ག་པར་བསྡད་ཡོད་ཨ། རང་གིས་ང་བཀག་པའི་དོན་དག་དེ་བྱུང་སོང་ན་ངས་ཅོག་རང་ལན་སྐྱེལ་ག་ཡོང་། སྣང་དག་ཡོད་མ་རེད། ངས་རང་ཕར་འཚོལ་ག་ཡོང་། རང་སྦྱིན་བདག་གིས་ང་གཤེ་གཤེ་བཏང་མ་རེད་པ། བཏང་མ་རེད། ཁོ་རང་གཉིས་ཀས་ང་ཡག་པོ་ཞེ་དྲག་གནང་གི་ཡོད། རང་བསྡད་སའི་ས་ཆ་དང་ལག་དངུལ་མེད་པས། ཐབས་ཤེས་བཏང་ཆོག་རེད། རང་གིས་ང་གང་མགྱོགས་སྐད་ཆ་དྲིས་རོགས་བྱེད་ད། ལས་ཀ་རག་ན་ཨ་ནི་ཚང་མ་ལོག་སྣང་དག་ཡོད་མ་རེད། འོ་རེད། ཅི་ཅོ་ཙུང་ཡོན། ངའི་དེ་དངུལ་ཏོག་ཙམ་ཡོད། ཡ། འདི་ཅོག་རང་ཁང་པ་བྱེད་ཡ་དེ་ནས་ལྟོ་ཆས་བཟོ། ཨ་ཙི། ཡ། ང་དགོས་མི་འདུག་དགོས་མི་འདུག་གལ་ཆེ་མ་རེད་ཡ། ཁྱེར་དང་། དགོས་མི་འདུག་ཅེ། ཁྱེར་དང་། དངོས་གནས་ཨ་ཙི་ཏིག་ཏིག་ཨ་ཙི། ཉོ་དང་། ཉུང་དྲགས་མི་འདུག་ཨ། བྱས་ན་ང་ཁྱེར་ཡིན་ད། ང་དངུལ་རག་པ་དང་ངས་རང་ལ་སྐྱིན་པ་སྤྲད་ཆོག་སྐྱིན་པ་ཞིག་དང་མོ་འོག་རང་ནི། ང་ཚོ་ནང་ཚང་རེད་པ། ད་རང་ཉལ་ལོག་རྒྱུགས། སྦྱིན་བདག་གིས་ཁ་ལག་བཟོས་སྒུག་བསྡད་ཤག་ཅོག་རང་ཉལ་ལ་རྒྱུགས་ད། འདི་ནས་ང་འགྲོ་གི་ཡིན། བྱས་ན་འགྲོ་གི་ཡིན་ད། ཉིན་གཉིས་ཕྱིན་སོང་ན་ངས་ལན་སྒུག་ག་ཡིན། ཡོ། འོ་ཡ། ང་འགྲོ་གི་ཡིན་ད། ཨ་ཁུ་ཧྥ་ལགས། ཨ་ཁུ་ཧྥ་ལགས། ཁྱེད་རང་ལ་ཡ། བཀའ་འདྲི་ཞུ་ཡ་ཡོད་པས་ནི་ང་ཕྱག་རོགས་ཤིག་གནང་ན་ཡོང་གི་ཨ་ཡོད། དོན་དག་ག་རེ། ཨོ། གླ་ཆ་སྤར་ཟེར་ཡ་མ་རེད་པ། ག་ནས་ག་ནས། ཁྱེད་རང་གིས་ང་གླ་མཐོ་པོ་ཞེ་དྲག་གནང་གི། བྱས་ན། ཞོགས་ཀས་ཡོང་མཁན་གྱི་ཕོ་གསར་དེ་དང་ཆང་རྒྱག་ཡིན་པས། མ་རེད་ལ། ང་ཚོ་ཕ་ཡུལ་གཅིག་པ་རེད། མོ་རང་གྲོང་ཁྱེར་ནང་ལ་ཡ། ལས་ཀ་འཚོལ་ག་ཡོང་བ་རེད། ཨ་ལས། ཨ་ཁུ་ཧྥ་ལགས། ང་ཡང་ལས་ཀ་འཚོལ་རོགས་ཟེར་གི། དེང་སང་ལས་ཀ་འཚོལ་བར་དཀའ་ལས་ཡོད་ད། བཟོ་པ་ལས་ཀ་ཤོར་བ་ག་ཚོད་མི་འདུག་ཨ། ང་རའི་སྔ་ཚོ་ཐོན་ཡོད་མ་འདུག་ད་ཚོད་སྡུག་སྐད་རྒྱབ་བསྡད་ཡོད་རེད། རེད་རེད་རེད། ཁྱེད་རང་གིས་གསུངས་པ་དེ་ཚོ་ངས་ཧ་གོ་གི། རེད། ཡིན་ནའི་ལས་དྲང་པོ་ཞུས་པ་ཡིན་ན། ང་ཚོའི་ཕ་ཡུལ་གཅིག་པུ་དེ་དངོས་གནས་ཕངས་ཡས་རེ་ཞིག་ཡོད་རེད། ཅོག་ང་ཚོའི་ཤང་ནང་གི་སློབ་སྦྱོང་ཡག་ཤོས་དེ་རེད། ཡིན་ནའི་ལས་སློབ་གྲྭ་ཆེན་མོ་རྒྱུགས་འཕྲོད་མི་འདུག་ག་འདྲ་རེ་བྱས་པ་ཡིན་ན། རྒྱུགས་མ་འཕྲོད་པ་གང་ཡང་ཡོད་མ་རེད། ད་ཆ་སློབ་ཆེན་ཐོན་ནས་སྔོན་མ་ནང་བཞིན་ལས་ཀ་རག་ཁག་པོ་རེད། ཆོ་ཡོད་མ་རེད། ཨ་ཁུ་ཧྥ་ལགས། ཨོ་ཨོ། ཨ་ཙི། ག་ལེ་ཡིན་ད། ཨ་ཙི། ཨ་ཙི། ཁྱེད་རང་གིས་སྐུ་མཁྱེན་ང་ཕྱག་རོགས་ཤིག་གནང་རྗེས་མོ་རང་ལ་ཡང་ལས་ཀ་འཚོལ་རོགས་གནང་དང་། ཡོང་གི་འདུག་གས་ལགས། ངའི་ལས་ཀ་དེ་ཚོ་དཔུང་པ་ས་འོག་བཅུག་ཡ་སོང་ཙང་དངོས་གནས་ཡོང་གི་མ་རེད། ཨ་ཙི། སྣང་དག་ཡོད་མ་རེད། ང་ཚོ་ལུང་ཁུག་ནང་སྤུ་གུ་ཚང་མ་ཆུང་དུས་ནས་སྡུག་པོ་མྱངས་པ་ཤ་སྟག་རེད། གྲོང་ཁྱེར་ནང་གི་སློབ་གྲྭ་དང་ཁྱོན་ནས་འདྲ་གི་མ་རེད་ད། སྡུག་པོ་མྱངས་ཐུབ་ཀྱི་རེད་ལགས། ཨོ། གལ་སྲིད་རང་གི་དགའ་རོགས་ཡིན་ན་ངས་རོགས་པ་བྱེད་འོང་། ཨ་ཙི། ཡང་ནི་ཁྱེད་རང་དེ་འདྲ་གསུངས་ཡོད། ལོ་ཧྥ། ཡོང་གི་ཡོད་ན་ཡོད་པ་རེད། མེད་ན་མེད་པ་རེད། ཉང་སོ་ཚ་ལ། ལྟོས་དང་། མིའི་བུ་མོའི་གདོང་ཡང་དམར་རྐྱང་ཆགས་སོང་། ངའི་ལག་པའི་འོག་ལ་ཡང་ལས་གྲྭ་ཁ་ཤས་ཅིག་ཡོད། ངས་ཁོང་ཚོའི་སྒོ་རྩ་དེ་གཅིག་ལབ་ཡིན་ན། གཅིག་རང་ད་སྣང་དག་ཡོད་མ་རེད། དངོས་གནས་ལགས། ཨ་ཁུ་ཧྥ་ལགས། བྱས་ན་ངས་ཁྱེད་རང་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། དེ་འདྲས་ལབ་དགོས་མ་རེད། རྗེས་མ་བུ་དེ་ལམ་འགྲོ་རྒྱུགས་པ་ཡིན་ན། རིག་གནས་མེད་པའི་ཨ་ཁུ་ང་མ་བརྗེད་པ་བྱས་ན་ད་གས་འགྲིག་པ། ལགས་སེ། མཚན་སྔོག་ག་འགྲོ་གི་ཡིན། བེ་ལ་ས་དང་བྱེ་མ་སྤྲད་ཡ་དེ་ཚད་གཞི་ཡོད་ད། ལགས་སེ་ལགས་སེ། ད་ག་སེ་རང་གིས་བེ་ལ་ས་གྲོན་ཆུང་བྱས་ན་ཁྱོན་ནས་ཡོང་གི་མ་རེད་ད། ལགས་སེ་ལགས་སེ། རང་གིས་ཕག་ཚང་རྒྱག་ཡོད་པས། གལ་སྲིད་ཁང་པ་ལོག་རྗེས་མི་ལ་གོད་ཆག་རང་བྱུང་བ་ཡིན་ན། ང་རང་གཉིས་ཅོ་ལོ་ཐག་མ་ད། ལགས་སེ། ཐུགས་བློ་བདེ་པོ་གནང་ཞིག་ང་ཁང་པ་རྒྱབ་མྱོང་མེད་པ་ནི་མ་རེད། ང་གདེང་ཚོད་ཡོད། གལ་སྲིད་ལས་འཛོལ་བྱུང་བ་ཡིན་ན་རང་གིས་འགན་འཁྱེར་དགོས་ད། ལགས་སོ་ལགས་སོ། རྩིས་ལེན་མ་བྱས་པ་ཡིན་ན་ངས་རང་ཐར་པ་གཏོང་གི་མེད་ད། མིའི་སྲོག་ལ་ཐུག་ཙང་འཕྲལ་སེལ་སླ་བཅོས་བྱེད་ཉན་གི་མ་རེད་ད། ལགས་སོ། ཐུགས་བློ་བདེ་པོ་གནང་ཞིག་ངས་བྱེད་སྐྱོང་བྱེད་ཆོག་ཞའོ་ལིའུ། ཡང་བསྐྱར་རྒྱོབས་ཤིག་གོ་བྱུང་ངས། འོ་འདུག་བྱས་པ་རེད། ཨ་ཁུ་ཧྥན་ལགས། ཕོ་གསར་དེའི་ལས་ག་འདྲ་འདུག་སྣང་དག་མི་འདུག་ཤུགས་ཆེན་པོ་བྱས། ཧུར་པོ་འདུག་དཀའ་ལས་ཁག་རུ་མ་བཅུག་ཨ། ལགས་སོ་ལགས་སོ། ལགས་སོ་ལགས་སོ། སྣང་དག་མི་འདུག་ལས་ཀ་བྱེད་ཤིག་ལས་ཀ་བྱེད་ལས་ཀ་བྱེད། ལགས་སོ་ལགས་སོ། ཕེབས་འོ། ཞའོ་ལིའུ། རང་དེ་ཤོག་ད། ཡ། སྦྱག་མ་འདི་ཕོ་གསར་དེ་སྤྲོད་ད། རང་ང་མཉམ་པོ་ཤོག་ད། འདི་ཡ་ཤོག་ད། ང་རྩིས་ཁྲ་བཟོ་རོགས་བྱེད་ད། ཞའོ་ཧྭ། དེ་ཤོག་ད། ད་རེས་ཀྱི་ཐོག་གྲུ་འདི་ཞའོ་ཧྭ་གིས་གྲ་སྒྲིག་བྱས་རྗེས་ང་གཉིས་མགྲོན་པོ་བོས་པ་རེད་ད། ཞའོ་ཁོ། ཞའོ་ཧྭ་གིས་འདི་འདྲས་བྱེད་ཡ་ག་རེ་ཡིན་མིན་ཤེས་སོང་ངས། ཨ་ཅག་ཧྥན་ལགས། འདི་འདྲས་མ་གསུངས་ད། ཁྱེད་རང་ཚོའི་གཟིམ་ཁང་ལ་ཡ། མགྲོན་པོ་བོས་བཅུག་ཡས་དེ་དངོས་གནས་བཀའ་དྲིན་ཞེ་དྲག་ཡིན་བསམ་པས། དང་པོ་དེ་རང་ལ་ལས་ཀ་རག་ཙང་བྱས། གཉིས་པ་དེ་ངས་བཤད་ཐུབ་མ་སོང་། ཞའོ་ཁོ། ཞའོ་ཧྭ་ནང་བཞིན་བུ་མོ་ཡག་པོ་དེ་འདྲས་དཀོན་པོ་རེད་ད། ལག་པར་སླེབས་དུས་བླུས་རྒྱུ་མ་རེད། ཨ་ཙི། རང་གིས་ཧ་གོ་མ་རེད། ཞའོ་ཧྭ་སྤྱིར་བཏང་དེ་འདྲས་ཁྱོན་ནས་མ་རེད་ད། མདུན་ལམ་ཆེན་པོ་ཡོད་རེད། མིག་ལྟོས་དང་རང་། གཞན་དག་ལ་མ་ལྟ་ནས་ཞའོ་ཧྭ་གི་རྣམ་འགྱུར་ཁོ་རང་བལྟས་ནས་ཡིད་དབང་འགུག་ཤུགས་ཡོད་པའི་རྟགས་རེད་ད། ཤེས་སོང་ངས། ཡིད་དབང་འགུག་ཤུགས་རང་ཡོང་ང་། ཚིག་དེ་ག་ནས་ཤེས་འཇོག་གང་བྱུང་མང་བྱུང་བེད་སྤྱོད་བཏང་བྱས། ཨ་ཙི། དེ་འདྲའི་ར་ཅིག་མ་རེད་པས། ད་དེ་མ་སྡོད། ཡིན་ད་ཡིན་ད། ཡིན་ད། ཞབས་དག་ཡིན་ད། ཡ། ངའི་ལས་ཀ་ཁྱེད་རང་གཉིས་ཀྱིས་འཚོལ་རོགས་གནང་བ་རེད། ངས་ཁྱེད་རང་གཉིས་ལ་ཡ་ཐུགས་རྗེ་གནང་ཞུ་གི་ཡིན་ད། ཨོ། ངའི་ལག་པར་ཡོད་པའི་ལས་གྲྭ་དེ་ལུ་ཧྥང་སྤྲད་ཡོད། ཡིན་ནའི་མི་དེ་ཡག་པོ་ཞེ་དྲག་མི་འདུག་བྱས་ཙང་ཁོར་སྤྲད་ཀྱི་མེད། རང་སྤྲད་འོ། རང་གིས་འགན་གཙང་ལེན་ན་ག་འདྲ་འདུག་ཡག་པོ་བྱུང་བ་རེད། ད་རང་ཨེ་ལས་གྲྭའི་འགོ་པ་རེད་ད་ཞའོ་ཁོ། ཞབས་དག་རྒྱོབ། རེད་རེད། རྒན་ལགས། ཨ་ཙི། རང་ང་གི་གྲོགས་རང་ག་ཅི་ཡོད། ཡར་ལོངས་ཤིག་ཡར་ལོངས་ཤིག་ཨ་ཙི། ཡར་ལོངས་དང་ཡར་ལོངས་དང་། ཡར་ལོངས། ད་ཆ་དེ་འདྲས་བྱེད་ཉན་ཡོད་མ་རེད། ཡར་ལོངས་ཡར་ལོངས། ཡར་ལོངས་ཅིག་ཡར་ལོངས་ཡར་ལོངས་ཡར་ལོངས། ཡར་ལོངས་དང་། མདུན་ལ་མདུན་ལ་མདུན་ལ། ཨོ་ཡ། ད་འགྲིག་སོང་འགྲིག་སོང་འགྲིག་སོང་། ཨོ་ཡ། ད་རང་མར་སྡོད་དང་། སྡོད་སྡོད་སྡོད་སྡོད། ཡ་ཡིན་ད། ཡ་ཡ། ཡ་ཡིན་ད། ཨ་ཙི། འགྲོ་ཅིག་རང་ནི་ག་རེ་བྱས་སོང་། ད་འགྲོ་ད། ཨ་ཙི། ཅོ་ཚོང་ཡོན། ད་ང་ཕར་ལོག་འགྲོ་གི་ཡིན། རང་ང་ཚུར་ལོག་རྒྱུགས་བཤད་མ་གཏོགས་རང་སང་ཉིན་ལས་ཀར་འགྲོ་དགོས་རེད་པ། ཨ་ཙི། ང་སྣང་དག་ཡོད་མ་རེད་ཅེ། ཨ་ཙི། ང་ཕ་སི་སྐྱེལ་ཡོད་ད། ཨ་ཙི། ད་ཕྱི་པོ་དེ་འདྲ་ཆགས་ཤག་ང་ཕར་མ་ཕྱིན་ན། ཨ་ཙི། རང་ག་རེ་བྱས་སོང་ད་རང་། ཨ་ཙི། ཨ་ཙི། ཕྱི་པོ་དེ་འདྲ་མིའི་མཐོང་ན་ཡག་པོ་ཡོད་མ་རེད། ད་ང་ལོག་འགྲོ་གི་ཡིན། ཨ་ཙི། རང་ནི། ཨ་ཙི། ཅོ་ཚོང་ཡོན། དེ་འདྲ་མ་བྱེད་ཅེ། ང་རང་གི་ཆང་ས་རྒྱབ་རྒྱུ་རེད། ཅོ་ཚོང་ཡོན། ཨ་ཙི། དེ་འདྲ་མ་བྱེད་ཅེ། ཨ་ཙི། ངས་དེ་ཕུ་བོ་དང་ཇག་ཇག་རང་ཇུ་མ་དེ་ཕུ་བོ་མ་གཏོང་ཨ། ཞེད་ཡོད་མ་རེད། ད་ཞེད་ཡོད་མ་རེད། འགྲིག་སོང་། ངས་དེ་ཕུ་བོ་མ་གཏོང་ཟེར་གི། ཧ་གོ་སོང་ཨ། ཡ། ད་ལོག་རྒྱུགས། ངས་སྒུག་བསྡད་པ་རེད། སྐབས་དེ་དུས་ང་རང་ཟ་རི་བ་རི་བྱས། བརྙན་འཕྲིན་ནང་གི་མི་དེ་ཚོ་ནང་བཞིན་གྱི་དགའ་རོགས་སྒྲིག་གི་ཡོད་བསམ་བྱུང་། ཉི་མ་གཅིག་ཚོང་ཡོན་གྱིས་འགན་གཙང་བླངས་པའི་ལས་གྲྭ་ཚར་རྗེས། ལས་མི་ཚོ་ལས་གྲྭ་གསར་པར་ཕྱིན་བཞག་ཚོང་ཡོན་གྱིས་ང་རྩིས་སྤྲོད་བྱས་མེད་པའི་ཁང་པའི་ནང་ལ་ཁྲིད་བྱུང་། ཡ། ཡར་ཤོག་ད། དེ། ཁང་པ་དེ་ག་འདྲ་འདུག་ཨ། ལྟོས་དང་དེ། ཨ་ཙི། གང་ཡོད་མ་རེད། མི་མེད་པ། ཡ། ཡར་ཤོག་ད། ལྟོས་དང་དེ། ཁང་པ་དེ་བཀོད་པ་དེ་ཚོ་ག་འདྲ་འདུག་ཨ། ཡག་པོ་ཞིག་འདུག་ཁྱེད་རང་ཚོས་བརྒྱབ་པ་རེད་པས། རེད། རྗེས་མ་ང་རའི་ཁང་པ་དེ་རེ་ཞིག་ཉོ་གི་ཡིན། ཁང་པ་འདི་འདྲ་ཞིག་ཉོས་པ། དངུལ་ག་ཚོད་ཙམ་དགོས་རེད། གོ་ཐོས་ལ། རྒྱལ་ཁབ་ཀྱི་སྲིད་ཇུས་བསྒྱུར་ཙམ་མ་གཏོགས། གྲོང་ཁྱེར་ནང་གི་ལས་མི་དེ་ཚོས་མི་ཚེ་གཅིག་དཀའ་ལས་བརྒྱབ་ནས་ཁང་པ་འདི་འདྲ་ཞིག་ཁུར་བའི་དངུལ་གསོག་ཐུབ་ཀྱི་མེད་པ་འདྲ། ང་ཚོ་ཞིང་པ་གཅིག་གིས་ནི་ག་ནས་ཉོ་ཐུབ་པ། ཡིན་ནའི་གལ་ཡོད་མ་རེད། ང་རང་གཉིས་ཀས་ག་ལེ་ག་ལེ་བྱས་དངུལ་བསགས་ཆོག་རེད། སྒོར་མོ་ཁྲི་གཅིག་གཉིས་ཤིག་བྱུང་ན། ང་གཉིས་གྲོང་གསེབ་ཕར་ལོག་རྗེས་ཁང་པ་ཐོག་བརྩེགས་ཅན་ཞིག་བརྒྱབ་ཆོག་རེད། འདི་འདྲ་བྱུང་ན་དངོས་གནས་ང་རའི་བློ་ཁ་ཚིམ་པ། ཧ། ང་གྲོང་གསེབ་བྱེད་འདོད་མེད། ང་ཡང་རྒྱུ་ཡོད་པའི་གྲོང་ཁྱེར་ནང་གི་མི་ཞིག་ཡིན་ད། རང་གིས་ག་རེ་ལབ་པ། ང་དངུལ་ཡོད་པའི་གྲོང་ཁྱེར་ནང་གི་མི་ཞིག་ཡིན་ཅེས། གར་ཏོ། ང་འདི་འདྲའི་འདིར་བལྟས་རྗེས་རང་ནི། ང་ནི་ཞེ་ཉེ་རེ་ཞིག་ཡིན། ཨ་ཙི། རང་གར་ཆག་ཨ། ཨ་ཙི། འདི་འདྲས་མ་ཤི་ད། ང་རང་གཉིས་ཆང་ས་བརྒྱབ་མེད་པ། འདི་འདྲས་མ་ཤི་ད་ཅེ། ཨ་ཙི། འདི་འདྲས་མ་ཤི་ད། འདུག་སེ་བྱས་རྗེས་ང་ཁོང་ཙུང་ཡོན་གྱི་སྤོ་བོ་འཁོར་ཤག་རྒྱུན་རིང་པོ་མ་ཕྱིན་པར་ཙུང་ཡོན་གྱིས་ང་ཕ་ཡུལ་ལ་ཁྲིད་རྗེས་ཆང་ས་བརྒྱབ་པ་རེད། ཡུལ་མི་ཚོས་ང་ཙུང་ཡོན་གྱི་མནའ་མ་བྱས་ཙང་ཨ་བསོད་འདུག་ཟེར་གི། ད་ལྟ་བསམ་བློ་འཁོར་དུས་ཁོང་ཙུང་ཡོན་ང་དགའ་པོ་མི་འདུག་ཁོས་ང་མ་གཡུག་ཡས་དེ་སྐབས་དེ་དུས་ཁོ་བར་མེད་ཙང་རེད་ཤག་ང་སྤུ་གུ་སྐྱེས་དུས་སྡུག་པོ་ཞེ་པོ་ཞིག་མཐོང་བྱུང་། ཡིན་ནའི་ད་ལྟ་བསམ་བློ་བཏང་དུས། ང་དང་ཁོང་ཙུང་ཡོན་ཆང་ས་བརྒྱབ་པའི་རྗེས་ཀྱི་ཚུལ་མཐུན་གྱི་འཚོ་བ་སྐྱེལ་བ་འདི་འདི་དུས་ཙམ་རེད་ཤག་ང་ཚོ་བཟའ་མི་བུ་ཕྲུག་གསུམ་སྐྱིད་སྡུག་མཉམ་མྱོང་བྱེད་ཀྱི་ཡོད། ང་རའི་བསམ་པ་ལས་མི་ཚེ་གཅིག་འདུག་སེ་བྱས་རྗེས་ཁྱིམ་ཚང་གཞན་དག་ནང་བཞིན་སྐྱེལ་རྒྱུ་རེད་བསམ་བྱུང་། ཡིན་ནའི་ཁོང་ཙུང་ཡོན་གྱིས་བསམ་བློ་དེ་འདྲ་གཏོང་གི་མི་འདུག་ཨ་ཙི། པཱ་ལགས་ལོག་སླེབས་སོང་། དེ་ད་རང་པ་ཕ་ལོག་སླེབས་སོང་། པཱ་ལགས་ལབ་ད། ད། ངས་ཅིག་བལྟས་ད། དེ་དེ་ད། འོ་མ་སྟེར་བས། སྟེར་བ་ཡིན། སྟེར་འགྲོ་ཡིན། པ་ཕ་ཅི་ད། ཨོ་ལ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 ོ། པ་ཕ་ཅི། དེ་དེ། པཱ་ལགས་ལ་ད། པཱ་ལགས་ལ་ད། གཅིན་པ་བཏང་། ཨ་ཙི། གཅིན་པ་བཏང་དྲག་པས། མི་ད་ད། ངས་ཆུ་ཉར་བྱེད། ངས་སྐད་ཆ་བྱས་པ་ཡིན། ང་ཚོའི་ཁང་པ་འདི་འདྲ་ལ་ཡ། ཕལ་ཆེར་གང་ལ་ཟླ་བ་གཅིག་ལ་ཡ་སྒོར་མོ་500་བྱས། ད་དུང་ཆུ་བྱས་གློག་ད་དུང་རྡོ་སོལ་བྱས། གྲོང་ཁྱེར་ནང་ལ་ཡ། འཚོ་བ་སྐྱེལ་ཡ་ལས་སླ་པོ་ཡོད་མ་རེད་ད། ངའི་སྤུ་གུ་ཁང་པ་འདི་འདྲའི་ནང་བསྡད་བཅུག་མེད། ཇོ་མ་མདུན་ལམ་ཡོད་མ་རེད། རང་གིས་དཀའ་ལས་བརྒྱབ་རྗེས་དངུལ་བསགས་རྒྱུ་རེད། ཤི་མ་གཏོགས་འཚོ་བ་འཁྱོལ་བྱས་བསྡད་རྒྱུ་རེད། འཚོ་བ་འཁྱོལ་བྱས་བསྡད་པ་ལས། ཤི་བ་དགའ་ཡོད་རེད། ཁ་ཤས་ཆུ་ཡི་སྦུ་བ་རེད། ང་ཡ། ལས་གྲྭ་ཁག་ཅིག་ཡོད། རང་འགྲོ་གི། འགྲོ་གི་ཡིན། དངུལ་བྱུང་ན་ང་འགྲོ་རྐྱང་ཡིན། ཐག་རིང་ཙམ་རེད་མ་གཏོགས་དངུལ་དུ་ཆུང་ཆུང་རེད། ཧྲང་ཤང་ཙི་ཤང་གི་གཞུང་དོན་ཁང་ཆེན་བསྐྲུན་ཡག་དེ་ངས་འགན་གཙང་བླངས་པ་ཡིན། ཐག་རིང་པོ་བྱས། དེའི་སྒང་ལ་ཡ་ལས་ཀ་མང་པོ་སོང་ཙང་ང་ཕལ་ཆེར་འགྲོ་ཐུབ་མི་འདུག་རང་ག་འདྲ་འདུག་འགྲོ་ཐུབ་འདུག་གས། ཡིན་ནའི་ནང་གི་དོན་དག་བློས་གཏོང་ཐུབ་འདུག་གས། བློས་བཏང་ཐུབ་པ། ང་འགྲོ་གི་ཡིན། ཨོ། སྤུ་གུ་ཆུང་ཆུང་སོང་ཙང་རང་དང་ཞའོ་ཧོང་སྐད་ཆ་བྱེད། སྐད་ཆ་བྱེད་མ་རེད། ང་འགྲོ་རྐྱང་ཡིན། ཡོང་ང་ཡོང་ང་། བྱས་ན། ང་ཕར་ཅིག་ལོག་གིན་ད་ཨ་ཁུ་ལགས། ང་ནང་ལ་ཕར་ཞིག་འགྲོ་གིན་ད། ཡོང་ང་ཡོང་ང་། རང་ཕྱིན་ན་ནང་འདི་ག་འདྲས་བྱེད་དགོས་རེད། ང་ད་ལྟ་གཟུགས་པོ་ཡག་པོ་གསོས་མེད་པ། ང་གཅིག་པོ་གིས་སྤུ་གུ་ག་འདྲས་ལྟ་དགོས་རེད་ཨ། ཨ་ཙི། ལས་ཀ་འདི་དངུལ་མང་པོ་རག་པ། དངུལ་རག་སོང་ན་ངས་སྒེར་བདག་ཁང་པ་ཞིག་ཉོ། ཁང་པ་འདི་སྡུག་པོ་ག་རེ་འདུག་མི་ཚོ་བསྡད་ཐུབ་ས་ང་རང་ཚོ་བསྡད་མ་ཐུབ་ག་རེ་ཡོད་རེད། སྒེར་བདག་ཁང་པ་བྱུང་ན་ད་བཟང་པས། ཡིན་ནའི་རྗེས་མ་ང་རང་གཉིས་དངུལ་བྱུང་སོང་ན་ག་ལེར་ཉོས་ཆོག་གི་རེད། དངུལ་སྒུག་བསྡད་ན་ག་དུས་བསགས་ཐུབ་རེད། ང་གཉིས་སྤུ་གུ་དེ་ཁྲོམ་གཞུང་ནང་ཆོག་མ་དེ་ཚོ་མཉམ་དུ་ལངས་ཆོག་ཉན་པས་ཨ། ཨོ་ཙི་ཨ། ཨོ་ཙི་ཨོ་ཙི། ཡ། བསྡད་ཤོག་ད། ག་རེ་བྱས་སོང་ཨ། ཨོ། མ་ངོ་ཨ་ངོ། མ་ངོ་ཤི་ཨོ་ཨོ་ཨོ། ངས་སྤང་གང་ཉར་བ་དང་། ཁོང་ཚང་ལ་སྐྱེས་མྱོང་བ། དངོས་གནས་ཡིན། སྤུ་གུ་ད་ག་རང་ལས་མེད། བྱས་ན་ད་ལྟ་སྤུ་གུ་ལོ་ག་ཚོད་སླེབས་ཡོད་རེད། མེད་པ་བྱས་སོང་། ཆར་པ་བབས། ཐོག་རྡིབ་བྱས་དེའི་འོག་ལ་ལེམ་བྱས་མེད་པ་བྱས་པ་རེད། ངའི་སྤུ་གུ། 人海里转来转去，我转到你的眼里。多好的事，多美的事，我怕来不及珍惜。人世中挤来挤去，你挤到我的怀里。甜的日子，苦的日子，我们多么不容易。从今开始，哪儿也不去，我要好好地陪着你，哪怕腿脚都有力，我们沉浮着不分离。从今开始，哪儿也不去，我要好好地跟着你。 ད་རེས་ལན་པ་ང་ཡོད། ལས་ཀ་འདི་ངས་ངོ་སྤྲོད་བྱས་པ་ཡིན། ད་ཚོད་རང་ནང་ལ་བསྡད་ཡོད་ན་ཕལ་ཆེར་ཆག་སྒོ་འདི་ལ་ཡོང་གི་མ་རེད། འདི་སོ་ལས་ཁག་ཡོད་མ་རེད། སོ་སོའི་ལས་བསྐོས་ཐང་རེད། སྤུ་གུ་ཟེར་མཁན་དེ་མ་གཞི་ཁོ་ལས་ལས་རེད་པ། རང་སེམས་ཁྲལ་ཞེ་དྲག་མ་བྱེད་ཨང་གོ། རང་ད་ལྟ་ལོ་ཆུང་ཆུང་རེད་པ། སྤུ་གུ་རྗེས་མ་སྐྱེས་ཆོག་རེད། ཨ་ཙི། ཨང་གོ། ད་ཅིག་ད་ག་རང་ག་འགྲིག་སོང་། རྗེས་མ་ཡིན་ན་སྐྱེ་གི་མེད། ཨ་ཙི། འདི་འདྲས་མ་ལབ་ད། གང་ལྟར་མི་ཚེ་འདུག་སྐྱེལ་རྒྱུ་རེད། ལའོ་པན། ངས་ཁྱེད་རང་ལ་ཞུ། ད་ཡིན་ན་ངས་རྦད་དེ་མགོ་ཚོས་སོང་། མིའི་དཀྱིལ་ལ་ཡག་པོ་སྐྱིད་སྐྱིད་བྱས་འགྲོ་ཡ་མ་བྱུང་ན་འདི་ལ་ཤི་ན་དགའ་ཡོང་པ། ཨ་ཙི། ད་རང་འདི་ལ་ཤོད་དང་བྱེད་ཙི། ཁང་པ་ག་ཚོད་བརྒྱབ་ནའི་ཆོ་ག་རེ་ཡོད་རེད། སྤུ་གུ་ནི་ཤི་བ་རེད། ད་སྡུག་མཐོང་མ་ཡོང་གི་རེད། ལའོ་པན། ངས་སེམས་ཐག་བཅད་ཚར། ད་ངའི་འཚོ་བ་ཡག་རུ་མི་བྱུང་ན་སྤུ་གུ་སྐྱེ་གི་མེད། ངས་རང་ལག་རྟགས་ཤིག་འཁྱེར་ཡོད་ཡ། ཨ་ཙི། དེ། ཡ་དེ། དེ་ཞུ་ཞིག་དེ་ཞུ་ད་ཞུ་ད། ལའོ་པན་ཞུ་ད། ཨ་ཕ་གི་རེད་པས། ཨ་ཕ་གི་རེད། ཨ་ཙི། རང་གིས་བཟོ་སྐྱོར་རྒྱབ་གོ། ཆབ་ཆ་ལ་དེ་ལས། ཡོང་ང་། གོ་པ་ལགས། ང་བཙལ་ན་མེད། ཨོ། ལའོ་ཁང་། ལས་ཀ་བྱེད་མཚམས་བཞག་པ་འདྲ། རེད། ངས་བཞག་བྱུང་། འདི་ག་རེ་ཡིན་ན། ལས་ཀ་བྱས་མི་འདུག་ལྟོ་ཟ་དགོས་མ་རེད་པས། ང་ཚོ་གླ་ཆ་ག་ཚོད་སྤྲད་རེད། ངས་ཟེར་གླ་ཆ་ག་ཚོད་སྤྲད་རེད་ཟེར་གི། གླ་ཆ་རག་མ་བྱུང་ཨེ། ངས་ཁག་གཉིས་པའི་དངུལ་དེ་ཁྱོད་ཚོའི་རྩིས་ཁྲའི་སྒང་ལ་བརྒྱབ་ཡོད། ལའོ་པན་གྱིས་ལབ་མ་བྱུང་ཨེ། ག་རེ། ང་ཚོའི་རྩིས་ཁྲའི་སྒང་ལ་བརྒྱབ་ཡིན་ལ། ལའོ་ཁང་། རང་གིས་དེ་འདྲ་ཞིག་བྱས་པ་ཡིན་ན། རུང་ང་དྲག་མ་རེད་པས་ཨ། ཁུངས་ལུང་མེད་པར་ལས་མཚམས་བཞག་རྗེས་ཉི་མ་གཅིག་ལས་ཀ་བཞག་པ་ཡིན་ན། གྱོང་གུན་ག་ཚོད་རག་གི་རེད། ལའོ་ཁང་། ངས་རང་ལབ། ལས་གྲྭ་དུས་ཐོག་ནང་ལ་མ་ཚར་བ་ཡིན་ན་འགན་ཚང་མ་རང་གིས་འཁྱེར་རྒྱུ་རེད། ང་ཁ་པར་བྱེད་ཡ། ཁ་པར་བྱེད་ཡ་ན། ལའོ་པན་སོགས་འདི་འདྲའི་ནག་ལ། ཁོས་ང་ཡང་ལས་གྲྭ་འགན་གཙང་སྤྲད་ག་བྱས། མ་དངུལ་ནང་ནས་30%འཐེན་བཞག་ཤང་ནས་ང་སྤྲད་པའི་གླ་ཆ་འཁྱེར་བྱས་བུ་ལོན་སྤྲད་ག་ཕྱིན་བཞག་ད་ ད་དུང་ང་ཡང་ཤང་ནས་དངུལ་སྤྲད་མ་བྱུང་ཟེར་ལབ་བྱས། ངས་ཏོག་ཙམ་མ་གཏོགས་ཤང་ལ་ཡང་རྙོག་དྲ་བཤད་ག་འགྲོ་འགྲོ་བྱས་པས། བྱས་ན་རང་གིས་སྐབས་དེ་དུས་ཁ་གསལ་བྱས་བྲིས་མེད་པས། ངས་བྲིས་ནུས་ཀྱི་རེད་པས། ཁོས་ང་ལས་གྲྭ་འགན་གཙང་མ་སྤྲད་ན་འཚོ་རྟེན་ག་རེ་བྱ་དགོས་རེད། བྱས་ན་རང་གིས་ལས་ཀ་གཞན་དག་བྱས་ན་ད་ག་རེད་པ། ལས་ཀ་གཞན་དག་ག་རེ་བྱུང་གི་རེད། དོ་པོ་དབོར་ཡག་དེ་འདྲ་ནི། ངས་འཇུ་གི་ད་རེད་པས་ཨ། ཨ་ནི་ག་འདྲས་བྱེད་ག་ད་ལབ་མ་རེད། ང་ཐབས་ཤེས་ཡོད། ཡ་ཉལ་དོ། ཡ། ད་ཉལ་དོ། ཡ། ཡ། ཡང་ག་རེ་བྱས་པ་རེད། ཡང་ཁོག་འདུག་པས་ཨ། ཨོ་ཨོ། ཨ་ཙི། ཟ་རུ་རང་ཡིན་ན། སང་ཉིན་སྨན་ཁང་ཕྱིན་བྱས་བཀོག་ཤོག་མེད། ཐེངས་མ་གསུམ་པ་རེད་ད། གསུམ་པ་ཡིན་ནའི་ག་རེ་ཡོད་རེད། བཀོག་ཟེར་ན་བཀོག་ཤོག་འདི། བཀོག་པ་ག་རེ་ཡོད་རེད། རང་ཤེས་ཀྱི་ནི་མ་རེད། ཧུམ། དེ་འདྲའི་རྙོག་དྲ་ལ། ཧྲུའུ་ཡིན་ག་འདྲ་བྱེད་དོ། ཨོ། བུ་སྣོད་ལུག་བཞག་ཟེར་འདུག་ཨ། བུ་སྣོད་ལུག་བཞག་ཨེ། ཨོ། ཉེན་ཁ་ཆེ་ལོས་ཡིན་ན། ཨ་ཙི། དེ་འདྲའི་གལ་གསུང་མི་འདུག་ཡིན་ནའི་ཚབས་ཆེ་མདོག་ཁ་པོ་ཞིག་འདུག་ཨེམ་ཆི་ལགས་ཀྱིས་ཨོ་རང་ཁོང་གི་ལས་ཤག་ཅིག་ཤོག་ད་གསུང་གི། ཨེམ་ཆི་ལགས་ཨེ། ཨོ། ཨོ། རྒྱུགས་ད་ཕ་གི་ཕ་གི་ཟུར་དེ་རེད་ཤག་ཨ་ལེ་ཡ། ཨ་ལེ་སྒུག་ད། འོ་ན། རང་འོ་ན་དུས་ཚོད་བྱུང་ན་ང་ཚོ་ནང་གི་ལའོ་ཙང་ཅིག་ལྟོས་ཤིག་ད། དེ་ཤག་ག་རེ་རེད་ཤེ་ན། ང་ཡ་མ་ཆད་ཅེས་མིན་པ་རང་ཅོག་འཐོམ་ཅིག་བསྡད་དེ་གི་ཉེ་ཆར་ཕལ་ཆེར་སེམས་པ་མ་སྐྱིད་པ་ཞིག་ཡོད་པ་འདྲ། ང་བཤད་དུས་ཅི་བྱེད་མི་འདུག་རང་དུས་ཚོད་བྱུང་ན་ཅིག་ལྟ་ག་རྒྱུགས་ཨ། ཨོ། ཡ་ཡ། ཡ། ཨེམ་ཆི་ལགས། རང་གི་བཟའ་ཟླས་བསྟུད་མར་སྤུ་གུ་བཀོག་རྗེས་ལྟ་རྟོག་དང་གསོས་ཡག་པོ་མ་བྱུང་ཙང་བུ་སྣོད་ལུག་པས་མ་ཚད་ད་དུང་ཚབས་ཆེ་རུ་འགྲོ་ཡས་ཀྱི་ཉེན་ཁ་ཞེ་དྲག་འདུག་ཨ། རྗེས་མ་ག་འདྲས་ཞིག་འགྲོ་ཡིན་པ། འདི་བཤད་ཚོད་ཐིག་གི་མ་རེད། མིག་སྔའི་གནས་ཚུལ་བལྟས་པ་ཡིན་ན། རྗེས་མ་སྤུ་གུ་སྐྱེ་ཡ་ལ་སྐྱོན་བྱས་མ་ཡོང་བའི་བསམ་གྱི་འདུག་ཨ། སྐྱོན་ཆེ་ལོས་ཤིག་འགྲོ། ཨོ། རྗེས་མ་ཕལ་ཆེར་སྤུ་གུ་ཁོག་ཨ་ཡོང་བསམ་གྱི། ཨ་ལས་དེ་འདྲས་ལ། ད་ལྟའི་གནས་ཚུལ་བལྟས་པ་ཡིན་ན་འོ་འདི་འདྲས་རེད་ཤག་ཡིན་ནའི་ལས་ཁྱེད་རང་ཚོས་ལྟ་རྟོག་དང་གསོས་ཡག་པོ་མ་བཏང་པ་བྱས། གནས་སྐབས་རིང་ལ་ཡ་ལུས་འབྲེལ་བྱེད་ཡས་མཚམས་མ་བཞག་པ་ཡིན་ན་རྗེས་མ་ཁག་པོ་ཞེ་དྲག་ཆེ། ངས་ཤེས་སོང་ཨེམ་ཆི་ལགས། ཐུགས་རྗེ་ཆེ། ག་ལེ་ཡིན་ད། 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 ང་རང་གཉིས་ནང་ལ་མ་ལོག་བྱས་རང་གི་ལས་ཀ་བྱེད་སར་ཁྲིད་ཡོང་བྱས་ག་རེ་བྱེད་ག་ཨ། དེ་ག་ར། དེ་རང་ཡག་པོ་བྱས་ལྟོས་ད། དེ་ལས་ཀ་བྱེད་ས་མ་རེད། ང་གཉིས་ནང་རེད་ད། དེ་ག་རེ་རེད་ཨ། ཨ་ཙི་ང་གཉིས་ནང་རེད་ཅེ། ང་གཉིས་ནང་རེད། ཨོ་རེད་རེད་རེད། ཨ་ཙི། ཨ་ཙི་ག་རེ་རེད། ང་འགྲོ་གི་མེད། ཨ་ཙི་དེ་ང་གཉིས་ནང་རེད་ཅེ། རང་ནི་ག་རེ་བྱས་སོང་། ཡ། ངས་རང་སྔོན་མ་ལབ་བྱུང་ང་ཁང་པ་ཞིག་ཉོ་གི་ཡིན། ཡ། ད་ངས་ཁ་ཤགས་ལག་བསྟར་བྱས་འདུག་ཨ། གོང་ག་ཚོད་སྤྲད་པ། ཁྲི་20་ལྷག་ཙམ་རེད། ལས་ན་ཁྲི་20་ཨེ། རང་ལ་དངུལ་སྟོབས་ན་ད་ག་རབ་ག་ནས་རག་བྱུང་། དངུལ་ཁང་ནས་གཡར་བ་ཡིན་ཅེ། དངུལ་ཁང་ནས་4་ཆ་1་གཡར། དེ་ནས་ཟླ་བ་རེ་རེ་ནང་ལ་ཕར་བཅར་རྒྱུ་རེད། ལོ་གཅིག་ནང་ལ་འཕྲོད་པ་བྱ་དགོས་རེད། ཡ་ལྟོས་ད། བྱས་ན་ལོ་གཅིག་ཙམ་ང་རང་གཉིས་བུ་ལོན་གྱི་རྐུབ་རུལ་བྱས་བསྡད་དགོས་རེད་པས་ཨ། ཨ་ཙི་བུ་མོ་ས་དེ་ཡིན་ན་མཐོང་རྒྱ་དེ་ལས་ཆུང་ལ་ཨ། ཁང་པའི་ནང་བསྡད་རྒྱུ་བྱུང་སྡོད་ད། དངུལ་ནི་རང་གིས་སྤྲད་ཡོང་བ་རེད། ད་དུང་གསང་སྤྱོད་འདུག་བཅོས་མེད་ནང་ལ་ཡ་ཆུ་བླུག་ཡ་རེད། ཡ། དངོས་གནས་བྱས་ན་ང་རང་ལ་སེམས་ཁྲལ་འདུག་ཨ་ཙི་ང་སེམས་ཁྲལ་ག་རེ་བྱེད་དགོས་རེད། རང་ནི་ཁང་པ་གསར་པའི་ནང་ལ་སྤོས་ནས་སྐྱིད་པོ་རེ་བྱུང་དགོས་རེད་བསམ་གྱི་ཡིན། རང་ནི་གདོང་གློད་དེ་ག་རེ་བྱས་སོང་ད། ང་དགའ་པོ་འདུག་བྱས། ཨ་ཙི་དངོས་གནས་དགའ་པོ་འདུག་དངོས་གནས་ཡིན། ད་འགྲིག་འགྲིག་སོང་། ཡ་དེ་ལས་ཆུ་འཐུང་། ངས་ཕྱི་ལ་གཅིག་ཕྱིན། རང་དང་དུབ་སོ་ར་རྒྱབ་ད། ཙུང་ཡོན། ང་དགའ་པོ་འདུག་རང་རླུང་མ་བྱེད་ཨ་ཨང་གོ། ཡོ་ཡོ། ང་རླུང་ལངས་མ་བྱུང་། ཨ་ཙི་ལའོ་པན། ག་འདྲ་གནང་རེད། ང་གསུངས་ན། ད་ཡིན་ན་རླུང་རྟ་ཆག་ཤག་ཉིན་ལྕགས་གོ་ཐོས་ལ་ཡ། བཅོས་སྒྲིག་བྱེད་མཁན་ཡིན་པ་འདྲ། གཙོ་བོ་དེ་ཨ་ཀྲུའི་གནད་དོན་ནང་ཡིན་པ་འདྲ། ཕལ་ཆེར་ངའི་གྲོགས་པོ་ཁག་ཅིག་ཚུད་ཡོད་པ་འདྲ། ད་དུང་ཁག་ཅིག་ཁྲིད་ཡག་ཉེན་ཁ་འདུག་ཟེར། ཐེར་འདོན་ཡི་གེ་བྲིས་རྗེས། ཕལ་ཆེར་གཅིག་གིས་གཅིག་ལ་འགན་གཙང་སྤྲད། ལྐོག་ཟ་ལྐོག་རྔན་ལེན་གྱི་ཡོད་རེད་བྲིས་ཡོད་པ་འདྲ། ཐེར་འདོན་ཡི་གེ་དེ་སུས་བྲིས་པ་ཡིན་ན་ལགས། རང་གིས་ལའོ་ཧྥང་ཚ་དྲན་གསོས་ཀྱི་འདུག་གས། ལའོ་ཧྥང་། ཨོ། ངས་དྲན་གསོས་མ་སོང་། ཨ་ཙི། གྲོང་རྒྱག་དེ། ཨ་ཙི། ཨར་འདམ་ནང་ལ་ཡ་བྱེ་མ་ཧྲོག་ཧྲོག་འདྲུ་མཁན་དེ་རང་གིས་ཐེར་འདོན་བྱེད་ཡ་དེ། ཨ་ལས་མི་དེ། ཁོ་ཨེ། སྤྱིར་བཏང་ཁོ་རེད་ཤག་ངས་ཡི་གེ་ནང་གི་དོན་དག་འདི་གའི་ལ་བསམ་བློ་བཏང་བ་ཡིན། ལའོ་ཧྥང་ཟེར་མཁན་གཏད་སྐྱིད་དེ་ཚང་མ་ཧ་གོ་རེད། ཁག་ཅིག་ནང་ལོགས་ལ་ཡ་ཁོ་རའི་མཉམ་དུ་ཡོད་རེད། ཁོས་ཧ་མ་གོ་བ་དེ་གའི་ཁྱོན་ནས་བྲིས་མི་འདུག་ཨ་ལས། ཨ་ཙི། ད་ཡིན་ན། འདི་སྣབས་གསུར་ད། ད་རེས་ང་རང་འཚོལ་བྱས། དོན་དག་ཅིག་མངགས་ཡ་ཡོད། ཁྱེད་རང་གསུངས་དང་། ངས་འཇོན་པ་ཡིན་ན་སྣང་དག་མ་ཡོང་། ད་རེས་ང་ཟིན་པ་ཡིན་ན། ཁོ་གཉིས་མ་སྨད་གཉིས། བློས་ཐོངས་པ་མི་འདུག་ལའོ་པན། ཁྱེད་རང་ཐུགས་བློ་བདེ་པོ་གནང་ཞིག་ངས་ལྟ་རྟོག་བྱེད་ཆོག་བྱས་ན་ང་བློ་བདེ་པོ་ཡོང་ང་ཡ་ཆོག་སུ་ཡིན་པ། ཨ་ཙི་ར་ནི། ད་ལྟོས་དང་། ཨ་ཙི། ང་དྲན་བྱུང་ངས། ཡ། ཡར་ཤོག་ད། ཨ་ཙི་ད་ལྟོས་དང་། ཅ་ལག་གང་ག་གཡུག་བྱས། ཨ་ཙི། ད་མི་བྱུང་ང་། མགྱོགས་པོ་ཡར་ལོངས་དང་། ཡ། ཡར་ལོངས་དང་བྱས། ཨ་ཙི། ད་ལྟོས་དང་ར། ཨ་རག་ད་ག་ར་པོ་ཚེ་རིང་ཡིན་ན་ང་སྐྱིད་པོ་ཞེ་པོ་བྱུང་། ངས་སྐྱག་རྫུན་བཤད་པས་ནི། ད་ང་འབར་བ། ཡ། ལའོ་ཧྥང་ཟེར་མཁན་ཁོ། སྐྱག་ཁུག་འདི་ཡིན་ན། ད་གིན་ནས་ཨ་ཁུ་ཧྥང་ལགས་འཚོལ་མཁན་གྱི་ཁ་པར་ཞེ་དྲག་སླེབས་སོང་། ག་རེ་བྱས་རེད་ད་དེ་འདྲ། ཡ། ཡར་ལོངས་དང་ཡ། ཡ་ཚུར་ལོངས་དང་། ང་ས་ནས་ཧ་གོ་ཤེས། ཚུར་ཤོག་ད། ད་སྐྱག་རྫུན་བྱེད་ད། ཡ། རང་གིས་ག་འདྲས་ཧ་གོ་བྱུང་། ངས་མ་ཤེས་པ་ཡོད་རེད་པས་ཨ། ངས་རང་ལ་བཤད་གོ། ཨ་ཙི། དེའི་མིང་ལ་ཡ་མགོ་བདེ་བོའི་ཞྭ་མོ་ལབ་ས། ཡ། མགོ་ཡར་བཀྱག་དང་། ཨ་ཙི། ཡ། སྐྱག་རྫུན་བྱེད་དང་། རང་བསམ་བློ་གཏོང་དང་། ཨ་ཁུ་ཧྥང་ལགས་ཀྱིས་ང་གཉིས་ལ་ཡག་པོ་ག་ཚོད་བྱས་བྱུང་། གལ་སྲིད་ཨ་ཁུ་ཧྥང་ལགས་མེད་པ་ཡིན་ན་ང་རང་གཉིས་འཚོ་བ་ག་འདྲས་སེ་སྐྱེལ་བ་རེད། རང་དེ་འདྲས་བྱེད་མཁན་ཡོད་རེད་པས། ངས་རང་ལབ་དགོས་བྱས། རང་ཉོན་ཞིག་ཆུང་མ་ནས་རང་གི་ཨ་ཁུ་ཟེར་ལབ་མི་དགོས་ད། ཁོས་རང་གི་ཨ་ཁུ་བྱེད་པ་ཡོད་རེད་པས་ཨ། ཡ། ཨ་ལས་སྒུག་ཨ། ངས་ཁ་པར་ལེན་ག་བྱེད་དགོས། ངས་རང་ལ་བཤད་འོ། མི་ཁོ་ལས་སྡུག་ཅིག་ཡོད་མ་རེད། འོ་འདུག་སེ་བྱས། འཚོ་བ་ད་ཡར་ཡར་ཕྱིན་པ་རེད་དེ། ཡིན་ནའི་ང་ཙུང་ཡོན་ལ་ཉིན་རེ་ལས་མ་འདས་པར་ཞེད་སྣང་སྐྱེ་ཡོང་གི། ཨ་ཅག་ཁོང་ལགས། དེ་རིང་ད་ག་བཞག་ན། ང་གཉིས་ད་དུང་སྒོ་རའི་ནང་ཞིག་ལྟ་ག་འགྲོ་གི་ཡོད། མདང་དགོང་ཁྱེད་རང་ནད་ཡག་པོ་ཟིན་ཡོད་རྒྱུ་མ་རེད། སྔ་ཙམ་ངལ་གསོ་སྐྱོན་དང་ཡོང་འདུག་གས། ཁོང་ཙུང་ཡོན་གྱིས་ཅ་ལག་རེ་ཞིག་སྦས་མིན་འགྲོ། མི་དེ་ཅ་ལག་དེ་ལེན་ཡག་ཆེད་དུ་ཁོང་ཙུང་ཡོན་བསད་མ་རེད་ད། མྱུལ་ཞིབ་བརྩམས་སྒྲུང་ནང་བཞིན་རེད་འདུག་བ། རང་མྱུལ་ཞིབ་བརྩམས་སྒྲུང་ལྟ་ཡག་མང་དྲགས་ཙང་ཉེན་རྟོག་སློབ་ཆེན་རྒྱུགས་སྤྲད་མ་རེད་བ། ང་གཉིས་ལས་ཀ་བྱེད་ཡོད། རང་གཡོལ་བྱས་ཡོང་འདུག་གས་ཨ། ཞའོ་ལི། དེའི་ཕྱེ་མ་དེ་རེད་འདུག་རང་བརྟག་དཔྱད་བྱེད་ཡག་ཁྱེར་ལ། ཡ། ག་པར་གཏོང་ང་མི་དེ་ད། སེམས་ལ། ཁྱེད་རང་དེ་ནས་ཁ་བྲལ་ན་ཡོང་འདུག་གས་ཨ། ཡ། ཨ་ཅག་ཧོང་ལགས་ཀྱིས་འོ་ན། ཏོང་ཟེར་ཡག་སྒྲ་ཅིག་གོ་བྱུང་གསུང་གི། ཕལ་ཆེར་གྱང་ནས་བྱུང་བའི་སྒྲ་ཡིན་པ་འདྲ། ཚུར་སྡོད། ཀུ་ཅོ་མ་རྒྱབ་ཨ། དེ་རྐང་རྗེས་ཤིག་འདུག་ཅོན་ཅོན། ང་གཉིས་འདི་གར་བརྟག་དཔྱད་བྱེད་གར་འགྲོ་གི་ཡིན། རང་གིས་ཨ་ཅག་ཧོང་ལགས་ལ་ལྟ་རྟོག་ཡག་པོ་བྱེད་ཨ། དོན་དག་ཡོད་ན་ཁ་པར་རྒྱོབ་ཤོག་ཨ། ད་མ་དགོས། ཙའོ་ཙའོ་རེད་པས། མ་རེད། བྱས་ན་སུ་རེད། རང་སྐད་ཆ་མང་པོ་དེ་འདྲ་དྲིས་བྱས་ག་རེ་བྱེད་ག་ཅོན་ཅོན་རེད་པ། རང་ག་འདྲས་སེ་ཤེས་བྱུང་། བུ་མོ་གསར་དེ་ཚོར་བ་རྣོ་པོ་ཡོད་རེད། ཅོན་ཅོན་རང་དགའ་པོ་ཡོད་པ་འདྲ། འདུག་སེ་ལྟ་དུས་ང་རང་ལས་ཡིད་དབང་འགུག་ཤོས་ཡོད་པ་འདྲ། ང་ལམ་སང་སྨན་ཁང་ཤོག་ཟེར། ཁྱེད་གཉིས་མགྱོགས་པོ་ཞེ་པོ་ཅིག་འདུག་ཨ། འདུག་སེ་ལྟ་དུས་ཅོན་ཅོན་ལ་ཡང་རང་ལྟ་རྟོག་དགོས་ཡོད་པ་འདྲ། རང་ག་རེ་ཟེར་གྱི་ཡོད། རོགས་པ་བུད་མེད་ཟེར་རྙོག་དྲ་ཚ། དཔུང་རོགས་བུད་མེད་ཡིན་ན་ག་རེ་འདུག་མ་བསྟན་ཡ་ག་རེ་ཡིན་པ། ང་བལྟས་བྱས་ག་རེ་བྱུང་རེད། ང་ཇུས་མེད་ཇུས་འཁྲུལ་བྱེད་འདོད་མི་འདུག་གནས་ཚུལ་ཛ་དྲག་འདུག་མགྱོགས་པོ་སྨན་ཁང་ལ་ཤོག་དང་། ཅོན་ཅོན་ནས། ད་རེས་ང་གཉིས་ཨ་ཅག་ཧོང་ལགས་རྩར་འགྲོ་ཡ་བྱས་པ་ཡིན་པ། གཅིག་བྱས་ན་དོན་དག་གལ་ཆེན་པོ་ཞིག་མིན་འགྲོ། ཨ་ཅག་ཧོང་ལགས་ཟིན་པ་ཡིན་འགྲོ། གནས་ཚུལ་ག་རེ་བྱུང་སོང་། ཁྱེད་རང་ཕེབས་པ་ད་ག་ཨ་ཅག་ཧོང་ལགས་ཀྱིས་ང་སྨན་ཁང་དེ་ཡ་སྨན་པ་དེ་ག་འགྲོ་དགོས་ཡོད་གསུངས་ཀྱིས། ང་གཉིས་དེ་འཇུག་དུས་གཅིག་ནས་ཨང་ཀི་བཀག་གནང་མ་སོང་ལ། ང་ཡང་མཉམ་དུ་ཡོང་མི་དགོས་གསུངས་རྗེས་ཁོ་རང་གཅིག་པོ་འཛུལ་ཐལ་སོང་། ཁོང་ག་པར་ཡོད། ཁོང་ནད་སྡོད་སྦུག་ལ་ཕེབས་ཡོད། ངས་གང་མགྱོགས་མགྱོགས་བྱས་ཁྱེད་རང་ལ་འབོད་སྐུལ་བཏང་བ་ཡིན། བྱས་ན་ང་ཚོ་ཁ་ཁ་བྱས་བཙལ་ག་འགྲོ། ཨ་ཙི། ཨ་ཅག་ཧོང་ལགས། ཁྱེད་རང་འདིར་ག་ནས་ང་ཕེབས་པ། རྒན་ཤག་ལགས། གོ་ཐོས་ལ་ཡ། ཙུང་ཡོན་གྱིས་ཤིན་ཝུན་གྱི་ཀུང་སི་རྐུབ་རྡིབ་བཅུག་ཟེར་གི་དེ་འདྲ་རེད་པས། དེ་འདྲ་བྱས་ཤག་ཙའོ་ཙའོ་སྨན་རིན་ཁག་པོ་བྱེད་ཀྱི། ཙའོ་ཙའོ་ལ་སྨན་རིན་སྤྲད་ཡས་མེད་ན་ག་འདྲས། ཡང་མེད་ན། ཤའོ་ཆང་ལ་ཀུང་སི་ནས་དངུལ་ཏོག་ཙམ་བཏོན་ཟེར་ན། ཨོ། དགོས་མ་རེད། དོན་དག་འདི་ཁྱེད་རང་གིས་ཇུས་གཏོགས་གནང་དགོས་མ་རེད། ཁྱེད་རང་གིས་ང་ཚོའི་ནང་ལ་ཡ། ཕྱག་རོགས་ཞེ་དྲག་གནང་ཡོད་རེད། ཁྱེད་རང་དོན་དག་ག་རེ་ཡོད་ནའི་གསུང་རྐྱང་གནང་ཞིག་ཨ་ཅག་ཧོང་ལགས། ཁྱེད་རང་འདིར་ཕེབས་རྒྱུ་ཡོད་མ་རེད། ང་གཉིས་ཁ་ཆད་བཟོས་ཚར་བ་ཡིན། འདི་ངས་ཤེས་ཀྱི། ཡིན་ནའི་ང་ཐག་རིང་པོ་ནས་གྲོང་ཁྱེར་ནང་ལ་ཡོང་བ་རེད། ཁྱེད་རང་གིས་ང་སྤུ་གུ་གཅིག་ལྟར་བཅུག་རོགས་གནང་། ཡོང་འདུག་གས་ལགས། ཨ་ཅག་ཧོང་ལགས། རྒན་ཤག་ལགས། ངས་དགོང་དྲོ་ནས་ཏག་ཙམ་བྱས། ཐུགས་རྗེ་གཟིགས། ཨ་ཅག་ཧོང་ལགས། ཨ་ཙི། ཨ་ཅག་ཧོང་ལགས། ཨ་ཙི། ལིའང་ཙི། ཅོན་ཅོན། ཁྱེད་གཉིས་མཉམ་པོ་ཡིན་པས། ང་གཉིས་ལས་ཀ་ཟིན་པས་བྱས་ཙང་དངུལ་དེ་སྐྱེལ་ག་ཡོང་པས། རེད། ལམ་ཁ་ནས་ཅོན་ཅོན་ཐུག་ཤག་ལྕམ་ཁོང་ལ་བཙལ་མཁན་རེད། ཅོན་ཅོན། ཁྱེད་རང་གཉིས་ངོ་མཁྱེན་གྱི་ཡོད་པས། དེ། ཁོང་ངའི་རྒན་ལགས་རེད། ཅོན་ཅོན་ཁམས་བཟང་། ཨ་ཅག་ཧོང་ལགས། ང་གཉིས་ཐད་ཀྱི། བྱས་ན་ང་གཉིས་འགྲོ་གི་ཡིན་ད། རྒན་ཤག་ལགས། ཁྱེད་རང་གིས་ལྕམ་ཁོང་ལ་ཞལ་ཚོར་གྱི་ཡོད་པས། མེད་མེད། ངས་ཁོང་གི་གནས་ངོ་ཤེས་པ། ལགས་སེ། ཨ་རེ་དེ་ག་ལས་བྱུང་མ་སོང་། རྗེས་མ་ཐབས་ཤེས་བཏང་ཆོག་ལིའང་ཙི། གལ་གནད་མ་རེད། ཞོགས་ཀས་ང་གཉིས་ལས་ཀ་ཏོག་ཙམ་ཡོད། ཙའོ་ཙའོ་ལ་ལྟ་ག་འགྲོ་མེད། འཚམས་འདྲི་ཞུས་གནང་དང་། ཡག་བྱུང་། ཡག་བྱུང་ལིའང་ཙི། ཨོ་རྒན་ཤག་ལགས། ཨོ། འགྲོ་འགྲོ་འགྲོ། ག་རེ། ཁྱད་མེད། རང་རྐྱང་ཡང་ག་རེ་བཤད་འཇོག་ཡ་མཚན་གཏོང་ཡོང་། པར་ནང་བཞིན་ཞེ་པོ་འཛིང་ཤག་མི་སྣའི་རྙོག་དྲ་ཚ་པོ་འདུག་འོ་ཙི། ཅོ་ལིའང་ལགས། ག་རེ། མི་སྣའི་འབྲེལ་བ་ཞིག་ལྟ་དགོས་ཞུས་འདུག་ཨ། བྲིས་ཤག་གློག་བརྙན་ཆེད་ལས་ཐོན་པ་རེད་པ། ཡང་ངས་ག་རེ་བྱས་པ་རེད། ང་ཡང་འཛུལ་བ་དང་རང་གིས་མ་ཕུད་བྱས། ང་ནི་ག་གེ་ཅིག་ཧ་གོ་མ་བཅུག་ཅོན་ཅོན་ཟེར་དེ་ཡོད་ཙང་དཔུང་རོགས་དགོས་མ་རེད་པས་ཨ། དཔུང་རོགས་ལི་ལགས་ཤོག་མ་གི་ནས་ཡོང་འདུག་གས་ཨ། ཨ་ཅག་ཧོང་ལགས། ཐོབ་རྒྱག་དགོས་རྒྱུ་ལ་སྨན་ཁང་ཡོང་ཡ་དེ། ཙའོ་ཙའོ་ལ་ལྟ་ག་ཡོང་མེད་འགྲོ། ཤ་ཅན་ཧྲི། ཨ་ཅག་ཧོང་ལགས། ག་འདྲས་སེ་ངོ་ཤེས་པ་ཡིན་ན། ཅོན་ཅོན་གྱིས་ཤ་ཅན་ཧྲི་མཐོང་བ་ད་ག་རྣམ་འགྱུར་དེ་འདྲས་བསྟན་ཡ་ག་རེ་ཡིན་ན། ཨ་ཅག་ཧོང་ལགས་སྨན་ཁང་ལ་ཕྱིན་བྱས། ལམ་སང་ལོག་འགྲོ་ཡ་ག་རེ་ཡིན་ན། མིའི་བར་གྱི་འབྲེལ་བ་དེ་དངོས་གནས་རྙོག་དྲ་ཚ་པོ་ཞིག་འདུག་ད་ང་གཉིས་ག་འདྲས་བྱེད་ག་ཨ། ཨ་ཅག་ཧོང་ལགས་ལ་མུ་མཐུད་བརྟག་དཔྱད་བྱེད་རྒྱུ་རེད། ཁོང་རྩ་ནས་རིན་ཐང་ཡོད་པས་ཁོང་ནི་རག་འགྲོ། ངས་བྱས་ན་ཨ་ཅག་ཧོང་ལགས་གསུངས་པ་ཚང་མ་རིན་ཐང་ཡོད་རེད། བྱས་ན་འགྲོ། ཨ་ཙི། ཉེན་རྟོག་དཔོན་རྣམ་གཉིས་ཨ་ཅག་ཁོང་ལ་བཙལ་ག་ཡོང་མེད་འགྲོ། རང་ག་རེ་བྱེད་ག་ཡོང་པ། ང་ཁོང་ལ་དངུལ་སྐྱེལ་ག་ཡོང་གི། ཁོང་ལ་དངུལ་ལག་ཐོབ་པས། རེད། ཁ་གྲངས་ག་ཚོད་རེད། ཁྲི་ལྔ། ཁྲི་ལྔ་ཨེ། གལ་སྲིད་ཕྱག་ལས་གཞན་དག་མེད་ན་ང་སྔོན་ལ་ཅིག་འགྲོ་གི་ཡིན། སེང་ཧོང་ལགས་དངུལ་མང་པོ་དེ་འདྲ་ག་རེ་གནང་མཁན་ཡིན་ན། འདུག་སེ་དེ་ཁོང་གི་གྲོང་ཁྱེར་དེ་རྒྱུས་མེད་པ་རེད་མི་འདུག་མ་ཐག་ས་ལ་ཤ་ཅན་ཧྲི་ངོ་ཤེས་གི། ཡིན་ནའི་ཤ་ཅན་ཧྲི་ཁས་མ་ལེན་ཡ་ག་རེ་ཡིན་ན། ཨ་ཅག་ཧོང་ལགས་ཏ་ཧུ་ཀུང་སིའི་རྒྱུ་དངོས་ཡོད་ཚད་ཀྱི་རྒྱུན་འཛིན་མཁན་རེད། ཁོང་ཙུང་ཡོན་མེད་པ་བྱས་ཙང་ཁེ་བཟང་མང་ཤོས་རག་ཡོད་རེད། ཡིན་ནའི། ཁོང་གིས་ཁོང་ཙུང་ཡོན་ལ་ཡང་ཁོང་ཁྲོ་ཞེ་པོ་བྱེད་ཀྱི། སྐྱེ་དམན་དེའི་གཟུགས་པོའི་སྒང་ལ་ཡང་དོགས་གནས་ཞེ་པོ་ཞིག་འདུག་ང་ཚོ་ཁོང་གི་མགོ་སྐོར་འོག་ཚུད་ཀྱི་མི་འདུག་བ། ངས་བརྟག་དཔྱད་བྱས། རུས་པའི་ལགས་ང་གཉིས་ལ་གནས་ཚུལ་རྒྱུས་ལོན་བྱེད་ས་འདུག་འགྲོ། ལགས་ལགས། གནང་དང་འོ། རྒན་ཤ་ལགས་ད་ག་ཡིན་ད་བཞུགས་འོ། ཨ་ཙི། ཨ་ཅག་ཧོང་ལགས་སྐུ་ཁམས་བཟང་། ཁམས་བཟང་། ཁྱེད་རང་ཕྱིར་ལོག་ཐེབས་མེད་པས། ང་གྲོང་གསེབ་ཅིག་ཕྱི་ལོགས་ག་པར་འགྲོ་དགོས་རེད། མ་གཞི་ནས་ང་འགྲོ་སྙིང་ཁྱོན་འདོད་ཀྱི་མི་འདུག་ཤིན་ཀྲི་འདི་49་གཙང་སོང་ན་ང་ཕ་ཡུལ་ལོག་དགོས་བསམ་པས། དེ་བསྡད་ན་ཆོག་ཁྱོན་ནས་མི་འདུག་ག་རེ། ཉེན་རྟོག་དཔོན་རྣམ་གཉིས་ང་འཚོལ་བྱས་ཕྱག་ལས་ཡོད་པས། ལགས། ཨ་ཅག་ཧོང་ལགས། ཁྱེད་རང་དང་ཁོང་ཙུང་ཡོན་ས་ཆ་གཉིས་ལ་བསྡད་ཡ་ག་རེ། ག་དུས་ནས་ལོགས་ཀ་བསྡད་པ་རེད། ཁོང་ཙུང་ཡོན་འབར་བའི་རྗེས་རེད་པས། ཁོང་ཙུང་ཡོན་འབར་ཙང་ཁྱེད་རང་གྲོང་ཁྱེར་ནང་མཉམ་དུ་ལོངས་སྤྱོད་གནང་བྱས་མ་བཞུགས་ཡ་ག་རེ། ལོངས་སྤྱོད་ལ། སྐྱེ་དམན་གཞན་དག་མེད་ན་ལ། ཁྱོ་གས་ག་རེ་བྱས་ནས། གང་ལྟར་འཚོ་བ་སྐྱིད་པོ་བྱུང་ན་ལོངས་སྤྱོད་ལ་བརྩི་གི་ཡོད་རེད། ཡིན་ནའི་ང་དེ་འདྲས་མེད། ཁོས་དེ་འདྲས་བྱས་པ་མཐོང་དུས། ང་སེམས་ནང་ལ་བཟོད་ཐུབ་མི་འདུག་ལ་ཚིག་པ་ཟ་གི། ང་གཡོལ་བྱས་བསྡད་སྙིང་འདོད་ཀྱི། ངའི་ངོས་ནས་བཤད་ན་ཁ་ཁུ་སིམ་པོ་བྱས་བསྡད་ན་འདི་ལོངས་སྤྱོད་ཡིན་བསམ་གི། ཝེ། ཁྱོད་ཚོ་ད་རེས་ཕྱོགས་ལ་ཐོན་ཡ་དེ་ནམ་རྒྱུན་དང་ཁྱོན་ནས་འགྲིག་མ་རེད། ད་རེས་སྒྲིག་འཛུགས་ཡོད་པ་བྱས་ཚང་མས་གཅིག་གྱུར་རེད་མ་གཏོགས། རང་དགར་འགྲོ་ཡ་ཡོད་མ་རེད། ང་ཚོའི་གྲོང་ཚོའི་ཞབས་འདྲེན་མ་ཞུ་ཨ། ཕྱོགས་ལ་ཐོན་པའི་རྗེས་བཀའ་ལ་ཉན། བཀོད་པ་ཉན་ཤོག་ཨ། མིས་ག་རེ་བསྐུལ་ནས་ད་ག་བྱེད། ལས་ཀ་གླ་སང་མ་ཕྱིན་པ་བྱེད། སུས་འཕྲལ་སེལ་སླ་བཅོས་བྱེད་ནའི་ལས་གྲོང་ཚོས་ཁས་ལེན་མེད་ད། གོ་བྱུང་ངས་ཨ། གོ་བྱུང་ངས། ཨ། ཧ་གོ་སོང་། ཙུང་ཡོན། རང་གིས་གཅིག་ཤོད་ད་ངོ་། ཡ། ཡ། ཚང་མ་ཕྱི་ལོགས་ལ་ཡ་ལས་ཀ་འགྲོ་མྱོང་ཡོད་རེད། བྱས་ཙང་ཉམས་མྱོང་ཡོད་རེད། ཡིན་ནའི་ད་རེས་དེ་འགྲིག་མ་རེད་ད། ད་རེས་ང་ཚོའི་ལས་ཀ་དེ་གན་རྒྱ་གཞི་བཞག་བྱས་བྱེད་དགོས་རེད། གལ་སྲིད་སུས་གན་རྒྱ་ནས་བརྒལ་ནས་ང་ཚོ་འགྲན་ལ་འཚེ་ཡིན་ད། བྱས་ཙང་ཚང་མས་ང་རྒྱབ་སྐྱོར་བྱེད་རོགས་ཞེས་ཧ་གོ་སོང་ཨ། ཨོ། ཙུང་ཡོན་གྱིས་བཤད་པ་དེ་ཁྱོད་ཚོས་གོ་བྱུང་ངས་ཨ། ཨ། ཁྱོད་ཚོས་གོ་བྱུང་ངས་བྱས། གོ་བྱུང་། གོ་བྱུང་། ཨ། དེ། མདོར་བསྡུས་བྱས་བཤད་པ་ཡིན་ན་དེ་འདྲས་ཟེར་རེད། ཙུང་ཡོན་མཉམ་པོ་ཕྱིན་པའི་གཞུག་གུ་དེ་ལྡོག་ཐབས་ཡོད་མ་རེད། གལ་སྲིད་ཞེད་ཀྱི་འདུག་ན་མ་ཕྱིན་ན་འགྲིག་རེད། ཨ། ཙུང་ཡོན། འདུག་ཟེར་གྱི་ཡོད་རེད་རེད་པ། ད་ཕྱི་པོ་ཆགས་ཤག་ང་ཚོ་ཐོན་རྩིས་བྱེད་དོ་མ་རེད་པས་འགྲོ། ཡ། ད་ཚང་མ་ཐོན་རྩིས་བྱེད་ཤིག་ཡ། ཡ་ཚང་མ་ཡིན་ད། ཡ་ད་ཡར་ལོངས་ཤིག་ཡ་བྱེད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 ། ཡ་ཡིན་ད། ཕྱི་ལོགས་ལ་ཕྱིན་པའི་གཞུག་གུ་གང་ཅིའི་ཐད་ལ་ཡ་ཚང་མ་ཙུང་ཡོན་ཁ་ལ་ཉན་དགོས་རེད། གོ་བྱུང་བས། གོ་བྱུང་བས་བྱེད། ཡ་ད་འགྲོ་འགྲོ་འགྲོ། འོ་ཡ་ད་རྒྱུགས་ཤིག་འོ་ཡ་རྒྱུགས་ཨ། ཧྲུའུ་ཡིན། ལས་ཀ་བྱེད་ཙང་མེ་འདང་གི་མི་འདུག་སང་ཉིན་རང་རོགས་པ་ཤོག་ཨ། ངོ་། ངས་རང་དོན་དག་ཅིག་བཤད་དགོས་བསམ་བསྡད་ཡོད། ངས་ཁ་སང་། ལས་གྲྭ་ལྟ་ག་ཕྱིན་པ་ཡིན། ཁོ་ཚོས་བཟས་པའི་ཁ་ལག་དེ་ནི་ཞག་རྩི་ཞིག་དང་ནི་རྒྱུན་ནས་མི་འདུག་རང་བསམ་གཏོང་དང་ཁོ་ཚོ་ཚང་མ་ཕོ་གཞོན་ཤ་སྟག་རེད། ལས་ཀ་བྱེད་པོ་དེ་འདྲས་བྱེད་དུས་ཙམ་པ། ཞག་རྩི་མེད་ན་ག་འདྲས། ང་རང་ཚོས་ལས་སླ་མདོག་ཁ་པོ་ཡིན། ཤ་རྒྱ་མ་གང་ལ་ག་ཚོད་འདུག་གྲོད་ཁོག་རྒྱགས་ན་ལྷ་རྒྱལ་རེད། ལྟོ་ཞིམ་པོ་ཟ་འདོད་ཡོད་ན་ནང་ལ་ཟས་ན་འགྲིག་རེད། ད་ཆ་ལས་ཀ་ནི་བྱ་བ་རོགས་མ་རེད་པས། རང་གིས་བཤད་པ་ད་ད་ག་རེད། ཡིན་ནའི། ཁོ་ཚོ་ལས་ཀ་ཇི་ལྟར་ཆོད་ཤག་ཁོ་ཚོ་ཚང་མ་ཟ་མ་བུ་འགྲོ་གཡུག་བཞག་རྗེས་ང་ཁྱིམ་ཚང་ལས་ཀ་འཚོལ་ག་ཡོང་བ་རེད། ང་རང་ཚོས་ལྟ་རྟོག་མ་བྱས་ན་ག་འདྲས། འདི་འདྲས་ལ་ཐག་རེད་པས། ག་རེ་ང་གཉིས་ཙམ་ཡོང་བ་རེད། ཁོ་ཚོ་ལས་མི་བྱས་ང་འགོ་ཁྲིད་རེད། ཚང་མ་རང་མོས་རེད་ད། རང་གིས་ཧ་གོ་ལ་མེད་པ་དེ་འདྲས་མ་བཟོས་ད། ཁ་ལག་རིན་པ་དེ་གླ་ཆའི་ནང་ནས་འཐེན་གྱི་ཡོད་ཙང་། རང་གིས་ཁོ་ཚོ་ཐོས་པ་བཟོ་བ་བསམ་ན་ཁོ་ཚོ་ངེད་ལ་སྐད་ཆ་དྲི་དགོས་རེད་ད། འུ་ཚིག་ རང་དེ་འདྲས་ག་འདྲས་རེད། ཁོ་ཚོ་དངུལ་བསགས་ག་ཡོང་བ་རེད་མ་གཏོགས་སྐྱིད་པོ་རྒྱག་པ་བྱེད་ག་ཡོང་ཡོད་མ་རེད། ཝེ། ཁ་ལག་ག་རེ་འདུག་པད་ཚལ་ཆུ་ཚོད། ག་རེ། པད་ཚལ་ཆུ་ཚོད་ཨེ། རྟག་པར་རེ་ཞིག་པད་ཚལ་ཆུ་ཚོད་བསྟན་ན་ཨ་ར་བསྟན་མི་འདུག་གཞན་དག་ར་རེད། གཞན་མེད་པས་ནོ། གཞན་དག་ཨེ། ཚལ་གཞན་དག་རྒྱ་མ་གང་ལ་གོང་ག་ཚོད་རེད། དེ་ལས་ཁ་ཁ་དེ་བྱས་སོ། ཝེ། ཨ་ཅག་གནམ་གཤིས་ཚ་བ་ཞེ་པོ་འདུག་དུག་སྦྲང་ཞེ་པོ་འདུག་ཨ་ཅག་རང་གི་ཅོག་ལ་ཡ་བང་ཁུ་སེལ་ཡག་ཅིག་ཉོ་རོགས་ལབ་ད། བང་ཁུ་སེལ་ཡག་ཨེ། ཁྲོམ་ལ་བཙོང་ཡག་འདུག་རང་ལ་འགྲོ་ལོང་མེད་ན་ངས་ཉོ་ག་ཕྱིན། རང་ཁ་ལག་ཡག་པོ་མི་འདུག་བསམ་ན་སོ་སོ་ཟ་ཁང་ནང་ཟ་ག་ཕྱིན་འགྲིག་རེད། དེ་འདྲ་ཡིན་པ་སྔ་ས་ནས་བཤད་ན་ངས་ཉན་དགོས་མ་རེད། རང་ལོག་ན་འགྲིག་རེད་ད། ཡིན་ནའི་ཁ་ལག་རིན་པ་ཁྱེར་ཤོག་ག་རེ། ཁ་ལག་རིན་པ་ཨེ། ངས་ལས་ཀ་ཉིན་མོ་སྟོབས་ནག་འདི་གས་བྱས་ནས་གླ་ཆ་སྤྲད་རོགས་མ་ལབ་པ་ད་དུང་ཁ་ལག་རིན་པ་ཨེ། ཧེ། ལས་ཀ་མ་ཚར་གོང་དེ་འགྲོ་གི་ཡིན་ཟེར་ངས་ཆད་པ་མ་ཆད་པའི་གྲ་མ་རེད། རང་གན་རྒྱ་ལྟོས་ཤོག་ད། ཨ་ཙུང་ཡོད། ད་རླུང་མ་ལངས་ད། ལོ་ཆུང་ཆུང་སོང་ཙང་ཧ་གོ་གི་མ་རེད། སྤོ་ཁ་བདེ་ལངས་མ་རེད། ཤོད་ད། དེ་ལས་ཅོ་ཙུང་ཡོད་དགོངས་དག་ལབ་མིན་པས། གཡུག་ཤོག་ལངས་དེ་ཆ་ག་ཆ་ག་ཁོ་རང་བསྡད་འདོད་མེད་ན་གལ་ཡོད་མ་རེད། གཡུག་ཤོག་གཏོང་ཤོག་ག་པར་ཕྱིན་ནས། མ་རེད་སྦྱིན་བདག་ལགས། ཚང་མ་ཕ་ཡུལ་གཅིག་པ་སོང་ཙང་སྐུ་མཁྱེན། ཤོག་ཤོག་ཡ་རང་རྒྱུགས་ཤིག་ཅ་ལག་བསྡུ་གསོག་རྒྱོབ་ཤོག་རང་ངའི་ཕ་ཡུལ་གཅིག་པའི་ངོ་ལ་བལྟས་རྗེས་ཆད་པ་ཆད་མ་ཡོང་། ཡིན་ནའི་ཉིན་གུང་ཁ་ལག་ཟ་མོག་ད། ཡ་ཧྲན་ཙི། ཧྲན་ཙི། ཨ་ལེ་སྒུག་ད། དེ་ཤི་ད། ཧྲན་ཙི། དེ་ཤི་ད། ཙུང་ཡོན། རང་སྐད་ཆ་དེ་འདྲ་བཤད་མཁན་ཡོད་རེད་པས་ཨ། ཚང་མ་ལུང་པ་གཅིག་པ་རེད་པ། ད་ལྟ་ཧྲན་ཙི་གཟུགས་པོ་ལོན་པའི་སྒང་རེད། ངས་ཁོ་ཤོག་སུ་ཨུ་ཚུགས་བརྒྱབ་མེད། ཧྲན་ཙི། འགྲོ། ཨ་ཅག་མཉམ་དུ་ཟ་ཁང་ནང་ཁ་ལག་ཟ་ག་འགྲོ། ཨ་ལོ་མེ། འདུག་སེ་ལོབས་ནས་ངའི་པ་ཕས་དེར་ཆགས་བཅུག་མ་རེད། ངས་འོ་མ་གི་སློབ་ཡོན་ད་དུང་སྤྲད་རྒྱུ་རེད། ལྟོས་དང་ལྟོས་དང་། རང་བྱབ་ཆུང་ཆུང་དེ་འདྲ་ག་འདྲས་རེད། དཔོན་པོ་འདི་གིས་ཚང་མ་གློད་ཤག་ས་ཆ་རེ་ཅི་ཅི། ཆད་པ་རེ་ཅི་ཅི། དཔོན་པོ་རང་འཇགས་རེད་ཤག་ཡིན་ནའི་ང་ཚོའི་ནང་གི་ལའོ་ཧྥན་ལ་ལོ་5་ཁྲིམས་ཐག་བཅད་སོང་། ལྐོག་རྔན་སྤྲད་པ་རེད་ཟེར་བྱས། མཉམ་པོ་དེ་ཚོ་མ་སྤྲད་ན་དོན་དག་ག་པར་འགྲུབ་ཀྱི་རེད། ལྐོག་རྔན་སྤྲད་པ་རེད་ཟེར། ཁོ་ཚོས་མགོ་ཡོད་ཟེར་གྱི་འདུག་ཁྱེད་རང་གིས་ཨ་ཁུ་ཧྥན་ལགས་ལ་གཟིགས་ག་ཐེབས་པས་ཁོང་ད་ལྟ་ག་འདྲས་འདུག་ལགས། ངས་ཁོང་ལ་ལྟ་ག་འགྲོ་དུས། ག་དུས་ལྟ་ག་ཕྱིན་ནས། སྐམ་རུ་ཕྱིན་ལྟོ་ཤོར་བསྡད་ཀྱི། ཁོང་གིས་ཁྱེད་རང་ག་རེ་གསུང་གི་འདུག་ང་སྤུ་གུར་བྱམས་པོ་བྱེད་ཨ་གསུང་གི། དེ་ནས་ལའོ་ཧྥང་ལ་ཡང་འཁོན་འཛིན་ཞེ་པོ་བྱེད་ཀྱི། ཨ་ཅག་ཧྥན་ལགས། ཁྱེད་རང་དགོངས་པ་རྒྱ་ཆེ་ཙམ་བཞེས་ན། ལོ་5་མགྱོགས་པོ་འགྲོ་གི་རེད། ཨ་ཁུ་ཧྥན་ལགས་ཀྱིས་རྣམ་འགྱུར་ཡག་པོ་བསྟན་པ་ཡིན་ན། ཉེས་པ་ཡང་རུ་ཕྱིན་བྱས་གཅིག་བྱས་ན་མགྱོགས་པོ་ཐོན་མདོག་ཁ་པོ་རེད། ཁྱེད་རང་སྐུ་གཟུགས་ལ་ཐུགས་ཅག་གནང་དགོས་རེད། སྤུ་གུ་ཡག་པོ་གསོས་སྣང་དག་ཡོད་མ་རེད། ཚང་མ་འདུག་སེ་འདུག་སེ་བྱས་འགྲིག་འགྲོ་གི་རེད། ངས་བལྟས་ན་ལའོ་ཧྥང་དེ་རིང་ཐར་ཨ་ཡོང་། ཇོ་བིན་ད། ཇོ་བིན་ད། ཡ། ཁྲོ་མ་འདི་ག་རེ་བྱས་རེད་ཨ། ག་ལེ་ཡིན་ད། ག་ལེ། ག་རེ་བྱས་རེད། ག་ལེ་ཡིན་ད། ག་རེ་བྱས་སོང་ཨ། ཡ། ཤུགས་རྒྱོབ་ད། ཁོང་ཚོ་ཡོད་ག་པར་ཕྱིན་རེད། ཁོང་ཚོ་ཡོད་ག་པར་ཕྱིན་སོང་ཨ། ཁྱེད་ཚོས་ཁོང་ཚོ་ཡོད་མཐོང་བྱུང་བས། ཁོང་ཚོ་ཡོད་ག་པར་ཕྱིན་པ་རེད་ཅེ། ཁོང་ཚོ་ཡོད་ག་པར་ཕྱིན་པ་རེད། ཁོང་ཚོ་ཡོད་མཐོང་བྱུང་བས་ཨ། ཁོང་ཚོ་ཡོད་ག་པར་ཕྱིན་པ་རེད། མཐོང་བྱུང་བས་ཅེ། ཁོང་ཚོ་ཡོད། ཨ་ཅག་ལགས། ཨ་ཅག་ལགས། ཨ་ཅག་ལགས་ཅེ། དེ་འདྲས་མ་གནང་དང་། ཨ་ཅག་ལགས། ཨ་ཅག་ལགས་ད་ཕེབས་དང་། ཨ་ཅག་ལགས། ཁྱེད་རང་དགོངས་པ་རྒྱ་ཆེ་ཙམ་བཞེས་གནང་དགོས། ཁྱེད་ཚོས་དགོངས་པ་རྒྱ་ཆེ་ཙམ་བཞེས་གནང་ཞིག་ག་པར་འབྱོར་བ་ད་ག་ཡིན། ཙུང་ཡང་ངལ་རྩོལ་ཅུས་ནས་སྐད་བཏང་ཤག་ཡོང་ཡ་མི་འདུག་ཟེར་ད། ཚུན་ཀྲང་ལགས། ཁྱེད་རང་གིས་ཡང་བསྐྱར་ཞལ་པར་ཞིག་ཕུལ་དང་། ད་ལྟ་མི་མེད་པ་བྱས་པ་རེད། ཚུར་ཅིག་ལྟ་ག་ཡོང་དགོས་བྱེད་ཀྱི་རེད་པ། དངུལ་ཏོག་ཙམ་སྤྲད་ན་མ་གཏོགས། དངོས་གནས་ཉག་ལ་རེད་ཤག་དངུལ་ཞིག་ད་སྤྲད་འགྲོ། ཙུང་ཡང་རྫོང་ནས་ཆད་པ་སྒོར་ཁྲི་ཁ་ཤས་བཏང་ཙང་རླུང་ཞེ་པོ་ཅིག་གིས་ཟ། དངུལ་ཞིག་ད་ལབ་ནུས་ས་མ་རེད། ཧྲོན་ཙི་ད་ག་རང་ལས་མ་ཐག་པ། ཙུང་ཡོན་གྱི་ལྷོད་གཡེང་ཚར་ལ་ཨ། ཁང་པ་རྒྱབ་ས་དྲག་ཅིག་ག་ནི་ད་ག་རེད་པ། ཨ་ཙི། ད་འདིའི་སྐོར་མ་ལབ་ད། ཁ་སང་སྤྱི་བདེ་ཅུས་ནས་ད་ག་རང་ཟེར་གི། ཚང་མས་ཁ་བཀྱག་ཙམ་མ་གཏོགས་ཙུང་ཡོན་ཟིན་པོ་ཡིན་ད། ཨ་ནི་དཔེ་གསར་པ་རེད། ང་ཚོའི་གྲོང་ཚོའི་འཐུས་མི་20་ལྷག་ཙམ་ལ་ག་འདྲས་སེ་ལབ་དགོས་རེད། ཨ་ཙི། ཧྲོང་ཙེ་ཧ་རི་ཧུ་རི་ཚ་ཐག་ཆོད་པ་རེད། སུ་གང་མ་ཟ་གོང་ནས་ཁོ་རང་ཟ་བྱས། ད་འདི་ལས་རང་རེད་ད། ལྡོག་ཐབས་ཡོད་མ་རེད། མི་ཚོ་སྡུག་པོ་འདི་འདྲ་མཐོང་པ་མཐོང་དུས། ང་བསམ་པ་སྐྱིད་པོ་མི་འདུག་ཨ་ཙི། ང་ཡི་ད་ག་རང་བསམ་གི། མི་བསད་དེ་རྒྱུ་དག་བརྩི་དགོས་རེད་པ། ཡིན་ནའི་ཕྱི་ལ་ལས་ཀ་བཙལ་ཡ་དེ་ལས་སླ་པོ་ཡོད་མ་རེད། ཙུང་ཡོན་ལས་སླ་པོ་ཡོད་མ་རེད་ད། ཙུང་ཡོན་ཡིས་དེ་འདྲ་བྱས་ན་ངས་རོགས་བྱེད་ཐབས་བྱས་སོང་། ཨ་ཙི། དེ་འདྲ་མ་རེད་ཅེ། ཨ་ཅག་ལགས་མོ་ཊ་ཡོང་གི། ཡ་ཡིན་ད། ཡ་ཨ་ལས་ཡ་ཙང་ད། རེད། སྐུ་གཟུགས་ཐུགས་ཅག་གནང་ཨོ། ལགས་སོ། ད་ག་ལེ་ཡིན་ད། ག་ལེ་ཡིན་ད་ཨ་ཅག་ལགས། ཡ་ག་ལེ་ཡིན་ད། ཨོ་ཡ། ཐུགས་ཅག་གནང་གོ་ཨ་ཅག་ལགས། ལགས་སོ། ཏོ་པེ། ཨོ་ཡ། ཕེ་ཨོ། ཨོ་ད་ལས་བྱོས། ཕེ་ཨོ། ཕེ་ཨོ། ཝེ། རང་ག་པར་ཕྱིན་པ་ཨ། ང་ཧྲོན་ཙི་ཕ་མ་གཉིས་སྐྱེལ་ག་ཕྱིན་པ་ཡིན། ག་རེ། རང་ཁོ་གཉིས་སྐྱེལ་ག་ཕྱིན་བྱས་ག་ཅི་ག་ཧྲོན་ཙི་ཟེར་མཁན་བལྟས་ཀྱི་ཁོས་ངའི་དོན་ཆེན་འཆུག་རུ་བཅུག་སོང་། མི་མེད་པ་བྱས་ཚར་བ་རེད། རང་ཚོགས་འདི་བསགས་ན་ཡོང་མི་འདུག་གས། ཚོགས་རང་བསགས་པ། བལྟས་ཀྱི་ཁོས་རྙོག་དྲའི་སྒམ་ཆུང་ཁ་ཤས་སོང་། ཧ། ཁ་སང་ཁོས་ཚལ་ཤུ་དུས་ནས་པིས་བཞག་ནས་བྲིས་པ་ཡོད། ཧ། དེ་རིང་ངས་གོང་ལ་ཡ་ལྟ་སྒོ་མ་བརྒྱུད་པ་ཡིན་ན། ཧ། ལས་གྲྭ་ལམ་སང་མཚམས་ཞོག་ཟེར་གི། ཧ། བདེ་སྐྱིད་དེ་ཡིན་ན་ཤི་ནའི་ང་བུ་ལོན་བཟོས་བྱས། ཧ། རང་གིས་ཤེས་ཀྱི་ཡོད་པས། ང་ཡང་ཉེས་ཆད་ག་ཚོད་བཏང་པ་རེད་ཨ། ཉེས་ཆད་ག་ཚོད་བཏང་པ་རེད། ཁྲི་ལྔ་རེད་ད། ཁྲི་ལྔ་གིས་ཉུང་དྲགས་ཐག་ཆོད་པ་རེད། ཁང་པ་ཐོབ་པ་དེ་འདྲས་ལོན་དུས། ག་རེ་ཁྲི་ལྔ་གིས་ཉུང་དྲགས་རེད། ཨ། གན་རྒྱ་གཞི་བཞག་བྱས་མིན་ན། ཁ་ཆེ་འོང་ད་ཚང་མ་ལོག་སྤྲད་མིན་ན་ལས། སྐྱིད་པོ་གྲོལ་ཡ་ཡོད་མ་རེད་ད། ཧ་གོ་སོང་ངས། ཧ། ཉེས་ཆད་སྒོར་མོ་ཁྲི་ལྔ་དེ་དྲག་བཀོག་མ་ཐུབ་ག་རེ་ཡོད་རེད་ཨ། ཡིན་གཅིག་མིན་སྲོག་བློས་བཏང་དགོས་རེད། ཁ་ནས་བཤད་དུས་ལས་སླ་པོ་ཡོད་རེད། ཁོ་ཟ་གི་རེད་སུས་བསམ་གི་རེད། ངས་ཕྱི་ལོགས་ལ་ཡ་དཀའ་ལས་ཁྲག་དྲི་ཁ་བ་རྒྱག་སུའི་ཆེད་དུ་རེད་ཨ། ཁྱིམ་ཚང་འདིའི་ཆེད་དུ་རེད། རང་འཇོན་མདོག་ཡོད། གནས་ཚུལ་ལྷག་དུས་མིའི་དོན་དག་ལ་སྐད་ཆ་བཤད་རོགས་ཆགས་བྱས་རང་སུའི་ཨ་ཅེ་ཡིན་པ། ཙུང་ཡོན། མི་ཟེར་མཁན་དེ་རྒྱུ་དག་ཏོག་ཙམ་བརྩི་དགོས་རེད། སྒེར་སེམས་ཚ་དྲགས་རྒྱུ་ཡོད་མ་རེད་ད། རྒྱུ་དག་བརྩི་དགོས་ན་རང་དེ་བསྡད་ཡོད་མ་རེད། ཕྱིན་ཟིན་ཕྱིན་ཆོག་འདི་མར་ཤོག་མར་ཤོག་མར་ཤོག་ད། ཅ་ལག་ག་གི་རང་རེད། འདིའི་ནང་ནས་ཅ་ལག་ག་གི་རང་རེད་ཅེ། འོ་ཙི། རང་ད་དུང་རླུང་ཤེས་མི་འདུག་ངས་བྱས་ན་ད་རེས་ཀྱི་དེ་རང་གིས་ནོར་ཤག་ཁྱེད་རང་གིས་ང་དེ་འདྲ་གསུང་གི་ཡོད་པས། ཨོ། ཁོང་ཙུང་ཡོན། མ་གཞི་གཤིས་ཀ་རྩུབ་སེ་འདུག་སྟེ། རང་ལ་ཡག་པོ་བྱེད་ཀྱི་འདུག་ཁོང་ཙུང་ཡོན་གྱིས་དངུལ་བསགས་ཡག་དེ་ཁྱིམ་ཚང་དང་རང་གི་ཆེད་དུ་རེད། སྐྱེས་པ་ཁྱོ་ག་ཟེར་དེ་ཕྱི་ལ་དཀའ་ལས་ཁག་པོ་ཡོད་ཙང་། བཟའ་ཟླས་རྒྱབ་སྐྱོར་བྱེད་དགོས་རེད་མ་གཏོགས་སྐྱོན་འཛུགས་བྱས་བསྡད་མཁན་ག་པར་ཡོད་རེད། གང་ལྟར་ཙུང་ཡོན་གྱིས་མི་ལ་དེ་འདྲས་བྱས་པ་མཐོང་དུས་ང་སེམས་ཀྱིས་བཟོད་ཀྱི་མི་འདུག་ཨ་ཙི་ལགས། རང་ནི་རྐུན་མ་རང་རེད། ཆོ་མེད་པའི་སྐད་ཆ་ཞིག་ད་བཤད་ཀྱི། དེང་སང་སེམས་ཆུང་བྱས་བསྡད་ན་ག་པར་ཡོང་གི་རེད། རུང་ངར་ཟེར་ཆོག་གི་རེད་ད། ངས་དཔེ་གཞན་དག་བཞག་མེད། རང་གིས་བྱས་ན། ཨ་ཁུ་ཧྥན་ལགས་ང་གཉིས་མི་སྡུག་ཅག་རེད་ཡག་པོ་རེད། ཁྱེད་རང་གཉིས་ལོ། ངས་བྱས་ན་མི་ཡག་པོ་རེད་ཤག་རང་གི་ཚད་གཞི་ནང་བཞིན་བྱས་ན་ཨ་ཁུ་ཧྥན་ལགས་ཡང་མི་ཡག་པོ་མ་རེད། རང་གི་བསམ་པ། ཁོང་གི་དངུལ་དཔུང་པ་ས་འོག་ལ་བཅུག་བྱས་བྱུང་བ་རེད་བསམ་བྱུང་ངས། བཟོ་པ་ཚོའི་ས་ནས་བཤུ་གཞོག་བཏང་བྱས་བྱུང་བ་རེད། མ་ཟད། ཁོང་ལ་དངུལ་མེད་ན། ང་ལོ་ཆུང་ཆུང་དེ་འདྲ་རག་གི་རེད་པས། སྤུ་གུ་སྐྱེ་ཡ་ཞིག་ད། སེམས་ཐག་རེད། རང་ཡང་བུ་ཚ་ཡོང་གི་མ་རེད། ཕྱོགས་གཞན་དག་ཅིག་ནས་བཤད་པ་ཡིན་ན། གྲོང་ཁྱེར་ནང་གི་མི་ཚང་མས་རྒྱུ་དག་བརྩི་གི་བསྡད་པ་ཡིན་ན། རང་ལས་ཀ་ག་པར་འཚོལ་ག་འགྲོ་ག་ཨ། ཁྱེད་རང་གིས་བྱས་ན་ཙུང་ཡོན་བྱེད་སྟངས་འགྲིག་པ་གསུང་གི་ཡོད་པས། འགྲིག་མ་འགྲིག་ངས་བཤད་ཚོད་ཐིག་མ་སོང་། ངས་བྱས་ན་སུ་གང་གིས་བཤད་ཚོད་ཐིག་མ་རེད། ཡིན་ནའི་ཁྱེད་ཚོའི་ནང་གི་ཙུང་ཡོན་ཡག་ཡོད་བྱུང་ང་། ཙུང་ཡོན་གྱིས་བྱེད་ཡག་དེ་འདྲས། ལའོ་ཧྥན་གྱིས་བྱེད་ནུས་ཀྱི་མ་རེད། ཡིན་ནའི་དྲང་པོ་བཤད་ན། ལའོ་ཧྥན་བཙོན་ཁང་ནང་ཚུད་སོང་ང་། ཙུང་ཡོན་ནི་སྣང་དག་མི་འདུག་ལའོ་ཧྥན་ལས་འཇོན་ཐང་ཆེ་འདུག་ཙུང་ཡོན་གྱིས་འདུག་སེ་བྱས་དངུལ་བསགས་པ་ཡིན་ན་ང་དངོས་གནས་བློ་བདེ་པོ་ཁྱོན་ནས་མི་འདུག་ཅི། ད་གཡུག་ཞོག་སང་ཉིན་ང་རང་གཉིས་མཉམ་དུ་ཕྱིན་བྱས། ཙུང་ཡོན་ལ་དགོངས་དག་ལབ། ནོར་ཤག་ཟེར་ལབ་ན། རླུང་ལམ་སང་ཤི་འགྲོ་གི་རེད་གོ། བཟའ་ཚང་ཁ་རྩོད་ཤོར་བ་ཏིང་ནེ་ཟེར་མཁན་ཡོད་རེད་པས། ཏག་ཏག་རེད། སང་ཉིན་ང་ཡང་ཁྱེད་ཚོའི་ནང་གི་ཙུང་ཡོན་རྩ་ལ་ཡ་རེ་ཁ་འགྲོ་གི་ཡོད། རང་ང་ཚོ་ཉོས་ཤིག་ཕྱིའི་སྒྲོམ་གཞི་དེ་ད་རིང་ནས་ཅིག་བརྒྱབ་ཚར་བ་རེད། རྩིས་ལེན་ཚན་པས་རྩིས་ལེན་ཚར་སོང་ལ་ང་ཚོ་དངུལ་རྩིས་བརྒྱབ་བྱུང་། བྱས་ཙང་ངས་ད་ལྟ་ཚང་མ་ཡང་དངུལ་རྩིས་རྒྱག་གི་ཡིན་ད། གན་རྒྱ་གཞི་བཞག་བྱས་པ་ཡིན་ན་ཏོན་རིམ་པ་ཕར་ཕུད་པ་ཡིན་ན་ཚང་མ་ལོག་ལ་ཡ་སྒོར་མོ་1200་ཙམ་ཞིག་ཕབ་པས། མ་གཞི་བྱས་ན་ལྷན་རྒྱས་ལ་ཡ་དངུལ་འདི་ལས་མང་ཙམ་རག་པ་ཡོད། ཡིན་ནའི་གནས་ཚུལ་དེ་ལྷག་མ་རེད་པས། ཧྲོན་ཙི་ལ་གནས་ཚུལ་ལྷག་མ་རེད་པས་ཨ། བྱས་ཙང་། ལྷན་རྒྱས་ཚང་མས་བསམ་ཤེས་ཐུབ་མདོག་ཁ་པོ་རེད། ང་ཡང་དངུལ་ག་ཚད་རག་མེད་ལྷན་རྒྱས་ཚང་མ་ཡ་ལབ་འདོད་གང་མེད། ཡིན་ནའི་གནས་ཚུལ་འདི་འདྲས་ལྷག་དུས་ཙམ་པ། ངས་ལྷན་རྒྱས་ལ་ཡ་གསལ་པོ་ལབ་ཀྱི་ཡིན། མ་གཞི་བྱས་ན་ང་སྒོར་མོ་8000་ནས་ཁྲི་1་བར་དུ་རག་པ། ཡིན་ནའི་ལས་ཧྲོན་ཙེ་གི་ལས་འཛོལ་ཐོན་ཙང་ཚང་མ་ལོག་ལས་འཛོལ་ལ་ཡ་ཁ་གསབ་རྒྱག་དགོས་བྱས་སོང་། ང་ད་རེས་ཆོག་ས་གང་བྱུང་མ་སོང་། སྟབས་ཡག་ཅིག་ལ་ཁྱེད་རང་ཚོ་དངུལ་ཏོག་ཙམ་ལེན་ཡག་འདུག་ཡ། ད་ངས་དངུལ་སྤྲད་ཡིན་ད། ཡ། ཡ་ཡིན་ད་ལེན་ཤིག་ཡ། ཨོའེ། དེ། རང་དངུལ། ཡ། ལེན་ཤིག་ཡིན་ད། ཡིན་ད་ཡ། ཚང་མ་དངུལ་རག་སོང་ན་ད་ལོག་ན་འགྲིག་གི་ད། ཧ་གོ་སོང་ཨ་ཡ། ཡ། ཡ། ཡ་ཡ། ཡིན་ད། ཚང་མ་ཉོན་ཨ། ང་ད་དུང་ལས་ཀ་གཞན་དག་ཞིག་རག་པ་ཡོད། ཚང་མ་ལས་ཀ་བྱེད་འདོད་ཡོད་ན་ངའི་རྩར་ཐོ་འགོད་ག་ཤོག་སྔས་མའི་ལུགས་སྲོལ་ད་ག་ཡིན་ད། ཡ། སུ་མིང་ཐོ་འགོད་འདོད་ན་ཤོག་ཤིག་ལས་ཀ་བྱེད་འདོད་སུ་ཡོད། ཡ་རང་མོས་ཡིན་ད། ང་གཅིག་འགོད་རོགས་བྱེད། ང་གཅིག་འགོད་རོགས་བྱེད། ཡོ། ང་གཅིག་འགོད་རོགས་བྱེད། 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 ང་འགྲོ་གི་ཡིན། ང་འགྲོ་གི་ཡིན། ང་ལས་འགྲོ་གི་ཡིན། ང་འགྲོ་གི་ཡིན། ང་འགྲོ་གི་ཡིན། ང་འགོད་ད། ཝེ་ཝེ་ཝེ། ཚང་མ་ལས་ཀ་མར་བཞག་བྱས་ཨ་ལས་མར་ཤོག་དང་། ཚང་མ་མར་ཤོག་དང་། ཨོ། ངས་དེ་རིང་ཁྱེད་ཚོ་ཁ་ལག་ཞིམ་པོ་བཟོས་ཡོད། ཁྱེད་རང་ཚོ་སྐྱིད་པོ་ཞིག་པའི་ཁུལ་ཡིན་ད། ཨོ། ཡིན་ད། ཚང་མ་ལོག་ཞིམ་པོ་བྱས་ཡིན་ད་ཡ། ཨ་རག་ཕར་ཨོ་ད་ཕྱི་ད། ཨོ། ཚལ་ཞིམ་པོ་དེ་འདྲ་བཟོས་ཡོད། དེ་རིང་ཁྱེད་ཚོ་རྒྱགས་ཚད་ཟས་རྒྱགས་ཚད་འཐུང་ཨ། རྒྱགས་ཤོག་ཨ། ཡིན་ད། ཡ། སྐྱིད་པོ་བྱས་སྡོད་ཤིག་དེ་རིང་ཐོར་བཏང་ཡག་འདུག་ཨ། ཤོག་ཤོག་ཚང་མ་སེམས་པ་སྐྱིད་པོ་བྱས་སྡོད་ཨ། ཤོག་ཤོག་ཤོག་ཡིན་ད། ཨ་ལས་ལས་མཚམས་བཞག་ད། ཤོག་ཤོག་ཤོག་ཡིན་ད། དེ་གི་དེ་གི་མ་ཤི་ད་ད་ཤོག་ཡ་ཡིན་ད། ཐུགས་འཛིན་མ་བྱེད་ཨ། ཡིན་ད་ཡིན་ད། ཡ་ཡིན་ད། ཡ་ཡ། ཡ་ཡ་ཡ་ཡ། ཚང་མ་ལོག་ལ་ཡོད་ན་ད་ཡོད་མ་རེད་ཡ། ཡ་ཡ་ཡ། ཡ་ཡ་དུ་ར་དུ་ཡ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 ་ལེ་ལེ་ལེ། ཡ་ཡ། ཡིན་ད་ཡིན་ད། ཨ་དེ་དེ་ཤོག་ད་དེ་དེ་དེ། ཨོ་ཡ། ལས་གྲྭ་འདི་རང་དངུལ་ཨོ་ཙམ་རག་ཡོད་རྒྱུ་ད། རང་འདི་ཁྲིད་ཅིག་ག་ཅིག་ག་ངས་བལྟས་ན། རང་གིས་ཟེར་ཡས་ནང་བཞིན་གྱི་དངུལ་ཉུང་ཉུང་དེ་འདྲ་རེད་མི་འདུག་ཟླ་བ་4་ལྷག་ཙམ་ཕྱིན་པ་རེད། རང་གིས་མི་ཚོར་དངུལ་འདི་ལས་མ་སྤྲད་པ་བྱས། འདི་འདྲའི་ཐལ་དྲགས་མ་རེད་པས། ག་རེ་ཐལ་དྲགས་ཤག་ཁོ་ཚོས་ཉུང་དྲགས་མདོག་བྱེད་མཁན་འདུག་གས་ཨ། ཁོ་ཚོས་ད་དུང་གཞུག་གུའི་ལས་གྲྭ་དེ་ཡ་ཡོང་གི་ཡིན། མིང་ཐོ་བཀོད་ཡོང་གི་མི་འདུག་གས། འདི་ཁོ་ཚོས་ཡང་སྙིང་རང་ལ་དངུལ་ག་ཚོད་བྱུང་མིན་ཧ་མ་གོ་ཙང་བྱས་པ་རེད། ངས་རང་ལ་ལབ། ཁོ་ཚོ་རང་ལས་ཞེ་དྲག་སྤྱང་ཀི་རེད། ཁོ་ཚོ་ངའི་རྩར་ལས་ཀ་མ་བྱས་ན་ག་པར་འགྲོ་གི་རེད་ཨ། འགྲོ་ས་མེད་པ། ཨོ། ད་རེས་རང་གིས་ཁ་ལག་ཡག་པོ་ཞིག་བཏང་ཡག་དེ་ག་འདྲས་དྲན་བྱུང་ཨ། ཐབས་ཤེས་འདི་དངོས་གནས་མཁས་པོ་ཞིག་བཏང་ཤག་འདི་ང་རང་ཁོ་ཚོར་སྙིང་རྗེ་བྱས། ང་རའི་དངུལ་བཏོན་བྱས་ཁོ་ཚོར་ཁ་ལག་བཏང་བ་ཡིན། རང་དང་འགྲོ་བ་མེད་ད། གང་ལྟར་ག་རེ་བྱས་ནའི་མ་བྱས་ནའི་ཁོ་ཚོས་ང་ཁོང་ཚོ་ཡོན་གྱི་དགེ་མཚན་དེ་སེམས་ལ་བཞག་ན་འགྲིག་པ། རང་གིས་ང་ཡ། རྣམ་འགྱུར་འདྲ་མི་འདྲ་ག་རེ་བསྟན་ནའི་ལས། གང་བྱས་རང་ངའི་ཨ་ཅེ་ཡིན་པས་ཞུ། ངས་རྣ་བ་རྒྱུན་དུ་བཏང་གི་མ་རེད། ཧ་གོ་སོང་ངས། ཨ་ཅག་ཧྥན་ལགས། ཨ་ཙི། རང་རེད་འདུག་གོ། ངའི་བསམ་པ། སྡོད་དང་། ཁྱེད་རང་མི་སྒུག་བཞུགས་ མ་རེད་མ་རེད། ངས་ད་ག་སེ་ལབ་ཡིན། སྡོད་དང་སྡོད་དང་། ཨ་ཅག་ཧྥན་ལགས། ཁྱེད་རང་འདི་བཏང་གནང་བྱས་ག་རེ་གནང་སོང་། ཨ་ཙི། ངས་རང་ལབ་ཡ་བརྗེད་ཡོད་རེད། ལའོ་ཧྥན་མེད་པ་བྱས་སོང་། ག་རེ། གནས་ཚུལ་དེ་འདྲའི་ལྷག་ནས་ཁྱེད་རང་གིས་ང་གསུང་ཟེར་མ་གནང་བྱས། ཙོང་ཡོན་གྱིས་རང་ལ། ངས་རང་ད་ལྟ་ལབ་ཀྱི་མི་འདུག་གས། རང་ནི་སེམས་ཁྲལ་ཚ་མདོག་ལ་ཤི་ཚར་མེད་པ། རྒྱལ་ཁབ་འགོ་ཁྲིད་རང་ནི་མ་རེད། ཧ་ལས་ཡ་ག་རེ་རེད། ཨ་ཁུ་ཧྥང་ལགས་ག་དུས་མེད་པ་བྱས་པ་རེད་ལགས། གཟའ་འཁོར་གོང་མའི་གཟའ་པ་སངས་ལ། ཁ་སང་ངས་རྗེས་འཇུག་བྱས། བཟོད་གླགས་མེད་པ་བྱས་ཡོད། བཟའ་ཚང་སོང་ཙང་ངས་ཁོང་ལ་ཡ་གང་ཡོང་ཡོང་བྱས་པ་ཡིན། གཟའ་འཁོར་གོང་མ་ཁྱེད་རང་གི་ཞལ་པར་ནང་ལ་ཁོང་སྣང་དག་མི་འདུག་གསུང་གི་འདུག་ག་ལགས། ཨ་ཙི། ཉི་མ་གཉིས་མ་ཕྱིན་པ། བཙོན་ཁང་ནས་ང་ཁ་པར་ཡོང་རྗེས་ལའོ་ཧྥན་ཁྲག་རྒྱུག་སྨན་ཁང་ལ་བརྟག་དཔྱད་བྱེད་དུས་གློ་བོའི་ངན་སྐྲན་རེད་ཟེར་གི། ད་དུང་ང་ཡ་ཕྱི་ལོགས་ལ་སྨན་བཅོས་བྱེད་ཀྱི་ས། ཤི་ག་ལ་མོའི་མི་རེད། ག་པར་བསྟན་ནས་བཅོས་ཐབས་ཡོད་མ་རེད། བྱས་ཙང་ངས་ཁས་ལེན་མེད། རང་ལབ་ད། ང་ཐབས་ཤེས་ག་རེ་ཡོད་རེད། ང་བཟའ་མོ་བུད་མེད་ཅིག་གིས་སོ་སོས་སོ་སོ་གསོ་ཐུབ་ཀྱི་མེད་པ། ཤི་ག་ལ་མོའི་མི་གཅིག་ལ་ཡ་ལྟ་རྟོག་བྱེད་དགོས་བྱུང་ན། སྡུག་ཐུག་མ་རེད། ཨ་ཙི། རང་ང་འདི་ཅི་དེ་ཡ་གར་འདུག་ཁོ་ཤི་བ་ཡིན་ནའི་ང་འཚོ་བ་སྐྱེལ་རོགས། གལ་མི་འདུག་ཨ་ཁུ་ཧྥན་ལགས། མི་ཡག་པོ་དེ་འདྲས་ཅིག་ཧ་གོ་བདེ་བོ་མེད་པ་དེ་འདྲས་ཅིག་ལ། ག་འདྲས་ཡིན་ན། ཐོབ་རྒྱག་གོ་རྒྱག་དེ་འདྲས་གྲོངས་ཡ་ག་རེ་ཡིན་ན་ལགས། བྱས་ཙང་བྱས་དེ་འདྲས་སུས་བཟང་གི་རེད། ཡ། རང་ད་རིང་ང་འཚོལ་བྱས་དོན་དག་ག་རེ་ཡོད། གལ་མེད། ང་རང་གཅིག་པོ་ནང་ལ་བསྡད་སྙིང་སྡོད་མ་བྱུང་། བྱས་ཙང་དེ་ཅི་འགྲོ་མི་འགྲོ་བཤད་ག་ཡོང་བ་ཡིན། ཨུ་ཙི། ག་རེ། ཁྱེད་རང་ཕྱག་ལས་ཡོད་པས། ང་ལས་ཀ་འཚོལ་ག་ཕྱིན་རྗེས་མི་དང་ཕྱི་དྲོ་ཐུག་ཡག་གི་དུས་ཚོད་བཟོས་ཚར། ཨ་ལས། བྱས་ན་ང་ཐུགས་སུན་ཞུ་གི་མེད། ང་རྒྱལ་འགྲོ་གི་ཨ་ཙི། བྱས་ན་ཡོང་ང་། ཐུག་ཡག་དང་པོ་སོང་ཙང་སུན་པོ་བཟོ་ནུས་ཀྱི་མི་འདུག་ལ། རེད་རེད། དེ་དཔེ་གསར་པ་རེད། བྱས་ན་ངས་ཕྱག་རོགས་ཞུ། ཨོ། རོགས་པ་དགོས་མི་འདུག་དགོས་མི་འདུག་ང་རང་ཕྱིན་ན་འགྲིག་པ། རྗེས་མ་དུས་ཚོད་བྱུང་སོང་ན་ང་གཉིས་རྩེད་མོ་རྩེ་ག་འགྲོ་ཐུབ། ངོ་། བྱས་ན་ཁྱེད་རང་ཐད་ཤིག་ང་ཉལ་འགྲོ་གི་ཡིན་ད། ཨོ་རྒྱུགས་ཨ། ཞུ་ཨ། རང་ག་རེ་བྱེད་ག་རང་ང་ངོ་ཤེས་མི་འདུག་གས། རང་ལའོ་ཧྥན་ནང་ལ་བུ་ཚ་བྱེད་དུས་ང་རྟག་པར་ཡོང་གི་ཡོད། རང་ལའོ་ཧྥང་། རེད། ང་རང་གི་ཨ་ཁུ་ཧྥང་ལགས་ཡིན་ད། རང་དེ་ག་རེ་བྱེད་ག་ཡོང་པ། འདི་འདྲས་རེད། དོན་དག་གཞན་དག་གང་ཡང་མེད། རང་ཅོ་ལགས་ཀྱིས་ང་ལས་ཀ་བཙལ་ཡག་ཁས་ལེན་ཅིག་བྱས་ཙང་ད་ལྟ་བར་དུ་གོ་རྒྱུ་མི་འདུག་སྐད་ཆ་དྲི་ག་ཡོང་པ་ཡིན། བྱས་ན་རང་ཁོང་ཚོ་ཡོན་འཚོལ་ག་རྒྱུགས། ང་འཚོལ་ན་ག་རེ་བྱེད་ག་མ་གཞི་བྱས་ན་རང་ཅོ་ལགས་བཙལ་དགོས་བསམ་བྱུང་། ཡིན་ནའི་ལས། སྦྱིན་བདག་ཁོང་ལགས་ལ་ག་འདྲས་སེ་ལབ་དགོས་རེད། སྐབས་སྐབས་ལ་ཁོང་ལ་གནས་ལུགས་འགྲོ་ས་མི་འདུག་ཁོང་ཚོ་ཡོན་འཚོལ་ག་རྒྱུགས། རང་གི་ཅོ་ལ་ཡ་ད་ལྟ་དེ་འདྲས་བཟོ་ཡག་དེ་སུའི་བཀའ་དྲིན་རེད་སྐད་དྲིས་ཤོག་རང་འདི་ག་ཚོད་རེད། ལའོ་ཧྥན་བཙོན་ཁང་ནང་མེད་པ་བྱས་པ་ཧ་གོ་བྱུང་ངས་ཨ། རང་ཨ་ཁུ་ཧྥན་ལགས་སྐོར་བཤད་མེད་པའི་དཔེ་རེད། གལ་སྲིད་རང་ངས་ཐེར་འདོན་མ་བྱས་ན་ཁོང་དེ་འདྲ་ཤི་གི་རེད་པས། འདི་ཁོང་ཚོ་ཡོན་གྱིས་རང་ལབ་བྱུང་ངས་ཨ། མ་རེད། ཨ་ཅག་ཧྥན་ལགས་ཀྱིས་དེ་འདྲ་གསུང་གི། ཨ་ཁུ་ཧྥན་ལགས་ཀྱིས་དེ་འདྲ་གོ་ཤག་རེད། ཁྱོད་ཚོ་ཚང་མས་ནོར་ཤག་ངས་ཡི་གེ་ཤེས་མེད་པ། ཐེར་འདོན་ཡི་གེ་ག་འདྲས་སེ་བྲིས་པ་རེད་ཨ། ག་འདྲས་ཡིན་མིན་ངས་ཧ་གོ་གི་མེད། ཡིན་ནའི་ཁོང་ཚོས་རང་གིས་བྱས་པ་རེད་ཟེར་གི། ཉོ་རང་བསྟན། ཡ། རང་གིས་ཅིག་ལྟ་རོགས་བྱེད་ད། ཡ་ལྟ་ད། རང་གད་མོ་ཤོར་ཡ་ག་རེ་འདུག་ཨ། རང་གིས་འདི་ག་ག་རེ་བྲིས་མེད་དངོས་གནས་ཧ་གོ་མེད་པས། འདི་ང་སྒོར་མོ་5000་ཆད་པའི་ཆད་ཐོ་རེད་ད། ག་རེ་སྒོར་མོ་5000་ཆད་པའི་ཆད་ཐོ། འདི་ག་ལ་ཡ། རང་ཡི་གེ་མ་ཤེས་པའི་ལྐུགས་པ་རེད་ཟེར་བྲིས་ཤག་ག་རེ། དེ་ཀྱི། དབང་ཡོད་ཚ་ཐག་ཆོད་པ་རེད། འདི་ཡང་སྙིང་ག་འདྲས་བྱས་པ་རེད། སུས་བྲིས་པ་རེད། རང་ལྟོས་ད། སུའི་ཡི་གེ་རེད་དོ། ཁོང་ཚོ་ཡོན་གྱི་ཡི་གེ་འདྲ་པོ་འདུག་རེད། འདི་ཁོང་ཚོ་ཡོན་གྱི་ཡི་གེ་རེད། རང་གིས་ཅོ་ལགས་ཡག་པོ་བཙལ་འདུག་ག་རང་གི་ཅོ་ལགས་ཀྱིས་ལའོ་ཧྥན་སྣང་བ་ལ་འགྲོ་གི་མི་འདུག་ང་བཟོ་ལྟ་བཟོ་རོགས་ཟེར། ངས་རང་ལ་བཤད་པ་ཚང་མ་རང་གི་ཅོ་ལགས་ལབ་ཡིན། ཡིན་ནའི་ཉིན་ཤས་མ་ཕྱིན་པར་ ལའོ་ཧྥན་ལ་ཆག་སྒོ་ཁྲིད་ཤག་ངས་ཚོད་དཔག་བྱེད་དུས། འདི་གས་ཚང་མ་ལོ། ཏན་ཏན་རང་ཅོ་ལགས་བྱས་པ་རེད་ཤག་རང་གིས་དེ་འདྲས་ཟེར་ཡ་དཔང་རྟགས་ག་རེ་ཡོད། ཡི་གེ་འདི་ཕུད་པའི་དཔང་རྟགས་གལ་གལ་ཅི་མེད། འདི་དཔང་རྟགས་ཡོང་གི་རེད་པས། ངས་གོ་ཐོས་ལ། ད་རེས་ལས་གྲྭ་དེ་ཁོ་ཁྲི་བརྒྱ་ཕྲག་ཁ་ཤས་རག་ནས་ལས། ཁོས་ལས་མི་དེ་ཚོ་གླ་ཆ་ཏོག་ཙམ་ལས་སྤྲད་མེད་པ་འདྲ། མ་ཟད་ཅིག་ལས། མི་ཚང་མ་ཁོ་རའི་ཕ་ཡུལ་ནས་ཡིན་པ་འདྲ། ངོ་ཤེས་པ་ལས། འདི་འདྲས་བྱས་རྗེས། རང་གི་ཅོ་ལགས་ཞེད་སྣང་ཚ་སེ་འདུག་ཨ། ཞེད་སྣང་ཚ་ལ། གླགས་ཁེལ་བ་མི་འདུག་ཝེ། ཝེ། རང་དེ་ཉལ་ཆ་ག་ཚོད་ཡོད། རྗེས་མ་ནས་ང་དེ་ཉལ་གི་ཡིན། རང་དེ་ཉལ་ན་ང་ག་པར་ཉལ་ཡོད་རེད་ནི། ཨ། རང་སྦུག་གི་ཉལ་ཁྲི་ཆེན་པོའི་སྒང། ང་དེ་ཉལ་མིན་ན། ང་དང་སུ་མཉམ་དུ་ཉལ་ཡོད་རེད་ཨ། གང་ལྟར་ང་ཡོང་ཡ་མི་འདུག་ཨམ་ཆི་ལགས་ཀྱིས་རྗེས་མ་ནས་ལུས་འབྲེལ་མ་བྱེད་ཟེར་གི། དངོས་གནས། དངོས་གནས་ཡིན། རང་ཡིད་མ་ཆེས་ན་ཨམ་ཆི་ལགས་ལ་སྐད་ཆ་དྲིས་ད། ག་རེ་ཨམ་ཆི་ལགས་འདི་འདྲས་གསུང་གི་ཨེ། ཨམ་ཆི་ལགས་གཞན་དག་ག་རེ་གསུང་འདུག་གཞན་དག་གས་གསུང་གི་མི་འདུག་ཡོང་ང་། བྱས་ན་ཨམ་ཆི་ལགས་ཁ་ལ་ཉན་རྒྱུ་རེད། ལའོ་ཧྥང་ཚང་ཕྱིར་ག་པར་ཕྱིན་འདུག་ལའོ་ཧྥང་ང་ཚོའི་གྲོང་ཚོ་ནས་མ་རེད། ཕ་ཡུལ་ལ་ལོག་པ་རེད་ཟེར་གི། ད་པ་དེ་ཨ་ཡུ་སང་པི། ལའོ་ཧྥང་ཨ་ཅེ་ག་པར་ཡོད་རེད། ཨ་ཅེ་འདི་ད་ངས་ག་འདྲས་བྱས་ན་དགའ་གི་རེད། སྔས་མ་ངས་མོ་རང་གྲོགས་མོ་རང་ལ་བརྩི་གི་ཡོད། འདི་སྒང་ལ་མོ་རང་དེ་འདྲས་གྱར་ཡས་འདི་ཁོང་ཚོ་ཡོན་གྱིས་བཟོས་པ་རེད་བསམ་བྱས་སེམས་ནང་མོ་རང་གཅིག་ཆད་པའི་བཟོ་འདྲ་བྱུང་གི། ཡིན་ནའི་ཉི་མ་གཅིག་ཟེར་དུས། ང་དོན་དག་ཞིག་ཐོན་རྗེས་ཕ་ཡུལ་ལ་ལོག་དགོས་ཁེལ་བྱུང་། གཞུག་གུ་ངས་མོ་ཊ་ཞིག་བཀག་རྗེས་གྲོང་ཁྱེར་ནང་ལ་ཡོང་བ་ཡིན། གནས་ཚུལ་ལྷག་པའི་རྗེས་ལ་ངས་ཁོང་ཚོ་ཡོན་དང་ལོགས་ཀ་བྱེད་རྩིས་བྱས་ནས་ཁོས་ཁས་ཁྱོན་ནས་ལེན་གྱི་མི་འདུག་གྲོང་ཚོའི་ནང་གི་མིས་འཕྱ་སྨོད་བྱེད་ཀྱི་རེད་ཟེར་གི། གྲོང་ཚོའི་ནང་གི་མི་དེ་ཚོས་ངའི་སྐྱེས་པ་ཁྱོ་ག་ལྟ་རྟོག་བྱེད་ཐུབ་ཀྱི་མི་འདུག་ཟེར་གི། ཚོན་ཀྲང་གིས་ང་གྲོང་ཚོའི་ཁེ་ཕན་ལ་བསམ་བློ་བཏང་རོགས་ཟེར་ལབ་བྱུང་། ཁོས་དེ་འདྲས་བྱས་པ་འགན་ཚང་མ་ང་འཁྱེར་བཅུག་གི། ད་ངས་མགོ་ཚོས་སོང་། ཁོ་ཚོ་དགོས་ཡ་དེ་ཁོང་ཚོ་ཡོན་རེད་མ་གཏོགས་ང་མ་རེད། ཙུང་ཡོན་རྒྱུན་རིང་པོ་ཞིག་ལོག་ཡོང་མེད་ད། རེད། ག་འདྲས་འདུག་འགྱུར་བ་ཆེན་པོ་བྱུང་འདུག་གས། ཆེན་པོ་བྱུང་ཤག་ང་ཚོའི་གྲོང་ཚོ་ཡ་ཁང་པ་མང་པོ་བརྒྱབ་ཡོད་རེད། ཚང་མས་ཟེར་ཡ་ལ། ང་ཚོའི་གྲོང་ཚོ་དབུལ་སྒྲོལ་ཡོང་ཡ་དེ་རང་གི་བྱས་རྗེས་རེད་ཟེར་འདུག་ཚོན་ཀྲང་ལགས། ངས་གོ་ཐོས་ལ་ཡ། ཤང་ནས་ང་ཚོའི་གྲོང་ཚོར་མ་འཇོག་འཛུགས་སྐྲུན་བྱེད་དགོས་ཟེར་བས། བྱས་པས། ང་ཚོའི་གྲོང་ཚོའི་ལམ་ཁ་བདེ་པོ་སོང་ཙང་ཤང་ཞིང་འཕྲུལ་ཉམས་གསོའི་བཟོ་གྲྭ་འདི་ང་ཚོའི་གྲོང་ཚོར་རྒྱབ་མཁན་རེད་ཤག་ད་དུང་བཟོ་གྲྭ་གཞན་དག་དང་ཚོང་ཁང་རྒྱབ་མཁན་རེད། རྗེས་མ་ང་ཚོའི་གྲོང་ཚོ་འདི་གྲོང་རྡལ་ལ་ཡར་བསྒྱུར་བ་ཡིན་ན་ཚང་མ་འཚོ་བ་སྐྱིད་པོ་ཡོང་གི་རེད་ད། རེད་ཤག་ལས་ཀ་དེ་ཡག་པོ་ཅིག་རེད། ལས་གྲྭ་འགན་གཙང་སྤྲད་ཡོད་རེད་པས། སྤྲད་ཡོད་མ་རེད། ང་ཚོས་བྱེད་དགོས་བསམ་ནས་ང་ཚོའི་གྲོང་ཚོར་དེ་འདྲའི་ཤེས་མཁན་མེད་པ། རང་སྒུག་བྱས་སྐད་ཆ་དྲིས་དགོས་བསམ་བྱས་བསྡད་ཡོད། རང་གིས་ཅིག་བཤད་ད། འགྲིག་གི་རེད། འདི་སྣང་དག་ཡོད་མ་རེད། ལས་གྲྭ་འདི་ང་འགན་གཙང་སྤྲད་པ་ཡིན་ན་ངས་སྤུས་ཀ་ཐད་ཀའི་སྒང་ལ་གོང་ཁེ་པོ་བྱས་དུས་བཀག་ནང་ལས་ཀ་སྒྲུབ་ཆོག་ཡིན་ནའི་ཤང་ནས་སུས་འཇོན་དེ་སྒུག་བྱེད་མཁན་རེད་ཤག་ཨ་ཙི། དེ་ཚོ་མགོ་སྐོར་བཏང་ཡག་རེད། ཤང་ནང་འགོ་ཁྲིད་དེ་ཚོའི་སྤུན་ཀྱག་གིས་ཀུང་སི་ཐེབས་ཆག་དེ་འདྲ་བཙུགས་བྱས། ལས་གྲྭ་འགན་གཙང་ལ། ང་ཚོ་པགས་པ་བཤུ་དགོས་བསམ་གྱི་ཡོད་རེད། དེ་འདྲའི་ངས་མང་པོ་མཐོང་མྱོང་། དེ་ཚོ་ང་སངས་ཐུབ་མ་རེད། བྱས་ཙང་ཆེ། རང་སླེབས་པ་ད་ག་སྐར་མ་ཁ་ཤས་ནང་དོན་དག་ཆེན་པོ་དེ་ཐག་གཅོད་བྱས་སོང་ཨ། དྲང་པོ་བཤད་པ་ཡིན་ན། ང་ཚོས་བསམ་བློ་ག་ཚད་བཏང་ནས་ཐབས་ཤེས་དེ་འདྲའི་དྲན་མ་བྱུང་རེད་བ། འོ་ཡ། འདུག་སེ་ཐག་བཅད་བཞག་ན། ངས་ཕར་ལོག་རྗེས་གན་རྒྱ་དེ་བྲིས། ཁྱེད་རང་ཚོ་གྲ་སྒྲིག་ཞིག་གནང་དང་། ང་ཚོ་ཟླ་བ་རྗེས་མ་ལས་གྲྭ་བཙུགས་ན་ཏག་ཏག་རེད། རེད། ཚོན་ཀྲང་ལགས། འཕྲུལ་ཆས་ཚང་མ་རྫོང་ལ་ཡོད། ལས་ཀ་ང་ཚོའི་ཨ་ཕའི་རུ་ཁག་ལ་བསྐུར་ན་སྣང་དག་ཡོང་མ་རེད། ཨོ། ཡོང་ང་ཡོང་ང་། ཉིན་ཤས་གོང་ངས་རང་ལབ་ཡས་དེ་བསམ་བཏང་ཚར་བས། རང་ང་ག་རེ་ལབ་ནའི་འགྲིག་པ། ཡིན་ནའི་ལོགས་ཀ་བྱས་ཏེ་ཡོང་གི་མ་རེད། རང་ད་ལྟ་ཟུར་ཟའི་ཡོད་རེད་པ། ང་མཉམ་དུ་བསྡད་བྱས་ཆོ་ག་རེ་ཡོད་རེད། སྐྱེ་དམན་དེ་ངའི་ཨ་ཅག་རེད་པས། ང་ད་ལྟ་སྦྱིན་བདག་ཆགས་ཚར་བ་རེད་ད། ཁྱིམ་ཚང་མཐུན་པོ་མ་བྱུང་ན་ངའི་མིང་བརྫིས་ཡོད་རེད་ད། བྱས་ན་རང་གིས་ང་བསམ་བཏང་པས། ང་རང་མཉམ་དུ་ཁང་པ་གཅིག་ནང་བསྡད་ན་སྐྱོ་མེད་ལངས་ཀྱི་མ་ཟད། སོ་སོ་སྟབས་བདེ་པོ་ཡོད་མ་རེད། རང་དེ་འདྲས་ལབ་དགོས་མི་འདུག་ད་རང་ག་འདྲས་བྱེད་རྩིས་ཡོད། གང་ལྟར་ང་རང་མཉམ་དུ་བསྡད་འདོད་མི་འདུག་བྱས་ན་རང་ག་འདྲས་བྱེད་རྩིས་ཡོད། ཕ་ཡུལ་ལོག་མཁན་ཡིན་པས། དེ་འདྲས་བྱས་མིན་ན། ཡུལ་མི་ཚོས་ང་ག་རེ་ཟེར་རེད། ངས་རང་ཕུད་བཞག་ཟེར་གྱི་མ་རེད་པས། གང་ལྟར་ང་ས་ཆ་དེར་བསྡད་འདོད་མི་འདུག་ང་མི་དེ་ཚོ་གདོང་མཐོང་བ་དང་སྐྱོ་མེད་ལངས་ཀྱི། བྱས་ན་རང་ག་འདྲས་བྱེད་རྩིས་ཡོད། ཡང་མེད་ན། ང་རང་གྲོང་གསེབ་ཀྱི་ས་ཆ་ཁ་ཁུ་སིམ་པོ་ཞིག་འཚོལ་བྱས་ང་རང་གཅིག་པོ་འཚོ་བ་སྐྱེལ་གྱི་ཡིན། ཡོང་ང་། ངའི་བསམ་བློ་ལ་ས་ཆ་སྐྱིད་པོ་ཞིག་འཚོལ་བྱས་ཁང་པ་ཞིག་བརྒྱབ། མཇུག་མ་རྒན་འཁོགས་ཆགས་སོང་ན་བསྡད་དགོས་བསམ་བྱུང་། ཡིན་ནའི་མགྱོགས་པོ་དེ་འདྲས་ཡོང་གི་རེད་བསམ་མ་བྱུང་། ཡོང་ང་། བྱས་ན་འདུག་སེ་གཏན་འཁེལ་བྱེད་ཞུ། དངོས་གནས། ཨ་ཙི། ངས་རང་ལ་མགོ་སྐོར་ག་དུས་བཏང་མྱོང་ཡོད། ཡིན་ནའི་ང་ཆ་རྐྱེན་ཡོད། ཤོད་ད། དང་པོ་དེ། རང་ཕ་ཡུལ་ལ་ག་དུས་ལོག་ནའི་ལས་ང་དང་མཉམ་དུ་འགྲོ་གི་ཡོད། གྲོང་མི་ཚོས་ང་གཉིས་ཁ་ཁ་བྱས་པ་ཧ་མ་གོ་བྱེད་དགོས་ཡོད། འདི་སྣང་དག་ཡོད་མ་རེད། གཉིས་པ་དེ། ང་མཚམས་མཚམས་ཕར་བསྡད་ག་ཡོང་གི་ཡིན། འདི་རང་ཁང་པ་སོང་ཙང་རང་བསྡད་སྙིང་འདོད་ན་ཡོང་ན་འགྲིག་རེད། གསུམ་པ་དེ། རང་གི་སྐྱེས་པ་འདྲ་མ་འདྲ། ཁང་པའི་ནང་ལ་ཁྲིད་ཆོག་མ་ཡོང་། ཁོང་ཚོ་ཡོད་རང་གང་ལབ་ཀྱི་ཡོད། མི་ཚང་མ་རང་ནང་བཞིན་རེད་བསམ་གྱི་འདུག་གས། འབྱུང་པོ་ཙུང་ཡོད། རང་ལོ་ཆུང་ཆུང་འཇོན་ཐང་ཆེན་པོ་དེ་འདྲས་ལས་གྲྭ་འགན་གཙང་ལེན་བྱས་ཏེ་དངོས་གནས་ཕངས་ང་། ང་ལས་ཀ་འདི་བྱེད་ཡ་དེ་རྒན་རབས་ཅིག་གིས་གོ་སྟོན་གནང་ཙང་ཡིན། ངས་ཁོང་བཀའ་དྲིན་སྙིང་བཅངས་ཞུ་གི་ཡོད། འོ་སྐྱེ་བ་ལ་འདང་བྱས་པ་རེད་དེ། རང་བསམ་བཏང་སྟངས་ཡག་པོ་རེད། ཁྱེད་རང་གཉིས་ད་ལྟའི་འབྲེལ་བ་ཡོད་པས། ཁོང་ལོ་ཁ་ཤས་གོང་ལ་གྲོངས་པ་རེད། མ་སྨད་གཉིས་ཁེར་རྐྱང་བཞག་ཙང་ངས་རྟག་པར་ཁོ་གཉིས་ལ་ལྟ་གར་འགྲོ་གི་ཡོད། དེ་འདྲས་རེད། ཧོབ་སྟེ་བལྟས་པ་ཙམ་གྱིས་རང་ལས་རྒྱུ་འབྲས་བརྩི་མཁན་དེ་འདྲ་རེད་ཤག་ཧོ། ཚོང་པའི་ངོས་ནས་བཤད་ན་འདི་དཀོན་པོ་རེད་ད། སྤྱི་གཉེར་ཆིང་ལགས། ང་ཡི་གེ་ཟེར་མཁན་ཤེས་ཀྱི་མེད། ལོ་ཆུང་དུས་ནས་དཀའ་ལས་ཏོག་ཙམ་བརྒྱབ་ན་བསམ་བྱུང་། སྤྱི་གཉེར་ཆིང་ལགས་བྱས་ན་ང་ག་རེ་བྱས་ན་འཚམ་པ་འདུག་ལགས། ས་ཁང་བདག་པོ་ཚོང་རྒྱབ་འདོད་འདུག་གས་ཨ། འདི་ག་པར་ག་པར། ཁྱེད་རང་སྦྱིན་བདག་ཆེན་པོ་དེ་ཚོས་མ་རྩ་བཏོན་ནས་ཅིག་ལ་ཁྲི་སྟོང་ཕྲག་ཁ་ཤས་རེད། ང་ཚོ་ཐེབས་ཆག་དེ་ཚོས་ག་པར་ཡོང་གི་རེད་ལགས། ལགས་ཤེས་མ་རེད། འབྱུང་པོ། རང་མི་བླ་མ་དཀོན་མཆོག་ཅིག་རེད་ཤག་རང་གི་བསམ་པ་ང་ཚོ་དངུལ་མང་པོ་ཞེ་པོ་ཅིག་ཡོད་རེད་བསམ་བྱུང་གས་ཨ། ངས་རང་ལབ་གོ། ང་ཚོ་ས་ཁང་བདག་ཁོངས་ཀྱི་ཚོང་རྒྱབ་མཁན་དེ་ཚོ་སྟོབས་ཆེན་པོ་དངུལ་ཡོད་མདོག་བྱས་པས་མ་གཏོགས། མང་ཆེ་སྒལ་པ་སྟོང་པ་ཤ་སྟག་རེད་ད། དེ་ག་འདྲས། ང་ཚོའི་ཁང་པ་ཆེན་པོ་བརྒྱབ་པ་དེ་ཚོ་སྤྱིར་བཏང་སོ་སོས་དངུལ་བཏང་པ་ཡོད་མ་རེད། ང་ཚོ་དངུལ་མང་པོ་དེ་འདྲ་ག་པར་ཡོད་རེད། བྱས་ན་དངུལ་ག་ནས་ཡོང་དགོས་རེད། གཡར་རྒྱུ་རེད། མ་དངུལ་སྒོར་བྱེ་བ་ཁ་ཤས་བཏང་བའི་ལབ་མ་གཏོགས་རྐུབ་རུལ་རྒྱུ་རེད། ས་ཁང་བདག་ཁོངས་ས་དེ། འོ་ད་དེ་འདྲ་རེད་ད། བྱས་ན་མི་གཞན་དག་དངུལ་བརྟེན་བྱས་དངུལ་བསགས་ཀྱི་ཡོད་རུང་། ད་ག་རང་རེད། ཨ་ཅང་ཅང་། ང་ཚོའི་ལག་པ་སྟོང་པ་མ་རེད་ད། མ་དངུལ་ལས་གང་འཚམ་ཞིག་ཡོད་རེད། ནན་ཏན་བྱས་ལབ་པ་ཡིན་ན། བྱེད་རིན་ཡོད་རེད་ད། གལ་སྲིད་རང་བྱེད་འདོད་ཡོད་ན། རྗེས་མ་ངས་ཁ་གསལ་ལབ་ཆོག་དེ་སྣང་དག་ཡོད་མ་རེད། སྤྱི་གཉེར་ཆིང་ལགས། ངས་འཇོན་གྱི་རེད་པས་ལགས། འཇོན་དང་འཇོན། དེ་མ་འཇོན་ཡ་ག་རེ་ཡོད་རེད། ངས་བྱས་ན་རང་ལས་ཀ་དེ་བྱས་ན་འཚམ་པོ་འདུག་མ་གཞི་ནས། རང་ལ་ཡ་ད་ལྟ་གོ་སྐབས་ཤིག་འདུག་རང་ཡབ་ཡུམ་བྱེད་འདོད་འདུག་གས་ཨ། ཁྱེད་རང་གཅིག་གསུངས་དང་། ངའི་ལག་པར་ད་ལྟ་གྲོང་ཁྱེར་གྱི་རྣམ་གྲངས་ཅིག་ཡོད། ངེད་ལ་སྒོར་མ་རྩ་ས་ཡ་3་བྱུང་ན་འགྲིག་པ། ངས་རྣམ་གྲངས་དེ་རག་པར་སྒོར་ས་ཡ་3་གྲ་སྒྲིག་བྱས་ཡོད། གལ་སྲིད་རང་བྱེད་འདོད་འདུག་ན། རང་གིས་སྒོར་ས་ཡ་2་བཏང་བྱས་རྣམ་གྲངས་འདི་ང་རང་གཉིས་ཀྱི་མཉམ་པོ་ཚུར་ལེན་དགོས་རེད། ཡོང་ང་། ང་བྱེད་ཀྱི་ཡིན། རང་ས་ཁང་བདག་ཁོངས་ནང་ཞུགས་པར་དགའ་བསུ་ཞུ་གི་ཡིན་ད། ཁང་པ་འོ་དེ་རེད། ག་འདྲ་འདུག་ཨ་ཁང་པ་དེ། ཁང་པ་དེ་ང་གཉིས་ཀྱི་རེད་པས། རེད་ད། སི། ནང་ལོགས་འདི་འདི་ལས་ཡག་ག་རེད། ཨ་ལེ། ཡ། འདི་འདྲའི་སྙིང་རྗེ་ལ། ཡ། རྒྱ་ཆེན་པོ་འདུག་ཨ། རང་གཅིག་པོ་སོང་ཙང་གཟབ་གཟབ་དེ་བྱེད་ལ། ཡ། ཡ་འགྲོ་ལ། ཡ། ཡ་ཤོག་ད། ཧྲུའུ་ཡིན། ཉི་མ་ཁ་ཤས་ཤིག་ནས་ང་གྲོང་ཁྱེར་ནང་ལ་སྤོ་གི་ཡིན། རྫོང་ནང་ཁང་པ་དེ་རང་བསྡད་འདོད་མི་འདུག་ན་ང་བཙོང་བཞག་ཡིན་ད། བཙོང་བཞག་ན་ཏག་ཏག་རེད། ང་ནི་ཁང་པ་ཕ་གིར་ལོག་འདོད་ཁྱོན་ནས་མི་འདུག་བྱས་ན་ཡོང་ང་། རང་ལ་ག་རེ་དགོས་ཡག་འདུག་ནས། ཀུང་སི་ནང་ཁ་པར་རྒྱོབ་ཤིག་ད། ངས་གྲུ་གཉིས་སྐྱེལ་ག་བཏང་གོ། དགོས་མི་འདུག་ད་གིན་ང་ཚུར་ཡོང་དུས་ཚོང་ར་དང་ཐག་ཉེ་པོ་ཞེ་དྲག་འདུག་མཁོ་ཆས་འདུག་ན་ང་རང་ཉོ་ག་ཕྱིན་ན་འགྲིག་པ། ཙུང་ཡོན། འདིའི་རྒྱུད་ཀྱི་ས་ཆ་ག་ཚོད་ཙམ་ང་རང་གཉིས་ལ་བདག་གི་རེད། མུའུ་5་ཙམ་ཞིག་རེད། ཨ་མ་མུའུ་5་ཨེ། བྱས་ན་ང་རྗེས་མ་ཚལ་ར་དེ་འདྲ་དང་ཤིང་འབྲས་ར་འདྲ་བཏབ་ཆོག་རེད། རེད་པ། རང་ཞིང་པ་ཅི་འདྲ་དེ་འདྲས་འདུག་ན། སྔ་ས་ནས་ང་མཉམ་དུ་གྲོང་ཁྱེར་ནང་ཡོང་རྒྱུ་ཡོད་མ་རེད་པ། གནས་ཚུལ་ཁ་ཤས་རང་གིས་ཤེས་ཀྱི་མ་རེད། ད་ང་ཞིག་འགྲོ་གི་ཡིན། ཙུང་ཡོན། ཨའོ། ཨོ། དོ་དགོང་རང་འདིར་བསྡད་ན་ཡོང་འདུག་གས། སྡོད། ཡོང་ང་ཡོང་ང་ཡོང་ང་། ངས་གཞན་དག་གས་ཟེར་གྱི་མེད། རང་གིས་གོ་ནོར་ཐེབས་སོང་། ངས་ཟེར་ན་ང་ཚོ་དེ་སྤུན་གྲོགས་སོང་ཙང་མཚན་ནག་ཁུང་ལ་ང་ཞེ་ཉལ་རེ་བྱས་པ། རང་ངའི་ཨ་ཅེ་སོང་ཙང་མཉམ་དུ་བསྡད་དེ་བསྡད། ང་རང་གཉིས་མཉམ་དུ་མ་བསྡད་པ་ག་ཚོད་ཕྱིན་སོང་། རྒྱུན་རིང་པོ་ཕྱིན་སོང་། རྗེས་མ་ང་ཁང་པ་དེའི་ནང་ལ་གཅིག་པོ་བསྡད་དགོས་ཡོད་ཙང་། ང་དངོས་གནས་ཡུལ་པོ་ཞེ་པོ་ཅིག་ཡོང་ང་། འགྱོད་པ་སྐྱེ་གི་འདུག་དེ་འདྲས་མ་རེད། ངའི་བསམ་པ། ང་དྲན་འདུག་དེ་འདྲས་མ་རེད། ང་སྤུ་གུ་ཞིག་སྐྱེ་འདོད་འདུག་ད་ལྟ་ང་ལས་ཀ་ཟེར་མཁན་མེད་ཙང་སྤུ་གུ་སྐྱེས་ན་ང་ཡུལ་པོ་ཡོང་གི་མ་རེད། རང་ལ་སྤུ་གུ་དགོས་འདོད་མི་འདུག་གས་ཨ། དགོས་འདོད་མི་འདུག་སྤུ་གུ་དགོས་འདོད་མེད་པ་ག་རེ་ཡིན་ན། སྔོན་མ་ང་རང་གཉིས་ལ་དངུལ་མེད་ཙང་དེ་འདྲས་བྱས་ནས་གལ་ཡོད་མ་རེད། ཡིན་ནའི་ད་ལྟ་དངུལ་ཡོད་ཙང་སྤུ་གུ་སྡུག་གུ་ཐུག་གི་མ་རེད། རང་གཟུགས་པོ་ཡག་པོ་མེད་པ། རང་དངོས་གནས་སྐྱེ་འདོད་འདུག་ན། ལོ་གཉིས་ཕྱིན་པའི་རྗེས་ལ། མ་གཞི་རྗེས་མ་སྐད་ཆ་བྱེད་ཆོག་རེད། ཧ་གོ་སོང་ཨ། ཡོང་ང་། ང་རང་ལ་ཡིད་ཆེས་ཡོད། ང་རང་ལོ་ཆུང་ཆུང་སོང་ཙང་ཉི་མ་དེ་སྒུག་ཐུབ་ཀྱི་རེད་བསམ་པས། དུས་འདི་ནས་བྱས། ངས་ཨ་ནེ་ནང་བཞིན་གྱི་གྲོགས་མེད་ཁེར་རྐྱང་གི་འཚོ་བ་ཞིག་སྐྱེལ་བྱས་བསྡད་པ་ཡིན། ཡིན་ནའི་སྣང་བ་སྐྱིད་པོ་འདུག་ཁོང་ཚོ་ཡོན་གྱིས་མི་ལ་མགོ་སྐོར་ག་འདྲ་བཏང་པས་ངས་མིག་གིས་མ་མཐོང་ཙང་ངའི་སེམས་པའི་ལྷོད་ལྷོད་རེ་བྱུང་གི། སྐབས་དེ་དུས་ནས་བྱས། ངས་དགའ་པོ་བྱེད་ཡག་གི་ཁོང་ཚོ་ཡོན་དེ། ངའི་སེམས་ནང་ལ་རྦད་དེ་ཤི་བ་དང་ཁྱད་ཁྱོན་ནས་མི་འདུག་ཝེ། སེམས་ཤོར་ལ། ཨོ། ང་ད་ལྟ་ཨ་ཅག་གོང་ལགས་སར་ཡོད། ག་རེ། ཁོང་ཚོ་ཡོན་གྱི་ཕུང་པོ་ཐོན་ཤག་ཨེ། ཨོ་ཨོ་ཨོ། ངས་ཁོང་དང་སྐད་ཆ་བཤད་གོ། ཨོ་ཡོང་ང་། ངས་ཁོང་ལ་ཞུས་གོ། གལ་ཡོད་མ་རེད། ཨ་ཅག་གོང་ལགས། ཤའོ་ཅང་ཟེར་ཡ་ལ་ཕྱི་ཉིན་ཁོང་ལགས་ཀྱི་གྱོད་གཞི་དེ་གནས་སྐབས་རྩད་མ་ཆོད་གོང་ལ་ཀུང་སི་ནང་ནས་ཕུང་པོ་དང་ཞལ་གྱེས་ཀྱི་མཛད་སྒོ་ཏིག་ཏིག་ཚོགས་ཀྱི་ཟེར། ཁྱེད་རང་བཞུགས་མཁན་ཡིན་པས་ས། གལ་སྲིད་བཞུགས་མཁན་ཡིན་པས་ན་ཀུང་སིས་མོ་ཊས་བསུ་ག་ཡོང་ཟེར། ཨོ། ང་འགྲོ་གི་ཡིན། ང་ཙུང་ཡོན་སྐྱེལ་ག་འགྲོ་གི་ཡིན། མེ་ཏོག་དེ་ཁ་སང་མེ་ཏོག་ཚོང་ཁང་ཆེན་པོ་དེ་ནས་ཉོས་པས། ཨོ་ཨོ། ཚོང་ཁང་དེའི་མེ་ཏོག་ཡག་པོ་ཅིག་ཡོད་རེད། ཨ་ལས། དེ་སྤྱི་བདེའི་སྨན་ཁང་རེད། མེ་ཏོག་ཕ་གིར་བཞག་ད། ངས་ཧ་གོ་སོང་། མེ་ཏོག་མང་པོ་དེ་འདྲ་བཞག་ནས་ག་རེ་བྱེད་ག་ངས་ཁོ་ཚོར་ཉོས་དང་ལབ་ཡིན། བག་མེད་རྒྱས་སྤྲོས་བྱས་པ་རང་རེད། ཁ་ནང་མི་མེད་པ་བྱས་ཚར་བ་རེད། སེམས་པ་ཁྱེར། མ་ཟད་སྤྱི་སྡོམ་ཁོང་ལ་ཞུ་རེད། སེམས་ཁམས་དོད་པོ་འདི་རེད། ལྕམ་ཁོང་ལགས། སྤྱི་ཟླ་ཁོང་ལགས་གྲོངས་ཙང་ཀུང་སི་དེ་ཁྱེད་རང་རེད། དངུལ་ཏོག་ཙམ་ཅིག་ལ་ཡ་ཕངས་ལངས་འདུག་གས་ལགས། ང་ལྕམ་ཁོང་ལགས་ཟེར་མ་གསུང་རོགས། ཁོ་པ་ད་ག་སེམས་སྐྱོ་གི། བྱས་ན་ཨ་ཅག་ཧོང་ལགས་ཞུ་ཡིན། ཨ་ཅག་ཧོང་ལགས། ང་ཀུང་སིའི་སྤྱི་གཉེར་གཞོན་པ་ཅིག་ལ་ཡ་མེ་ཏོག་ཆུན་པོ་ཉོ་ཉོ་ཡག་གི་དབང་ཆ་ཡོད་མ་རེད་པས། ཁྱེད་རང་གིས་གང་མགྱོགས་མགྱོགས་ཀུང་སིའི་རྩིས་ཁྲ་ཞིག་ག་བཏང་རོགས་གནང་། ང་གང་མགྱོགས་ཀུང་སི་ནས་ཁ་བྲལ་ཡིན། ཨ་ཅག་ཧོང་ལགས། ཏོག་ཙམ་བཞུགས་དང་། ཁྱེད་ཚོས་ད་དུང་ལག་དམར་རྩད་གཅོད་གཏོང་གི་ཡོད་པས། དངོས་གནས་བྱས་ན་སྐུ་ལས་འདི་འདྲ་སྐྱོན་དགོས་མ་རེད། ལག་དམར་སུ་ཡིན་པས་ངས་སྔ་ས་ནས་ཤེས་ཀྱི་ཡོད། མི་འདི་དག་ཙུང་ཡོན་དགྲ་ཁ་དེ་རེད། ཁྱེད་རང་ཚོ་དུས་ཚོད་འཕྲོ་བརླག་བཏང་བྱས་ཆོ་ག་རེ་ཡོད་རེད། དེ་ལས་ཁྱེད་རང་ཚོས་ཙུང་ཡོན་གྱི་ཕུང་པོའི་མདུན་ལ་ཕྱིན་བྱས། ཙུང་ཡོན་ལ་ཡ། དམྱལ་བའི་ནང་ལ་སླེབས་སོང་ན་མནབ་སྲོལ་འཁྱེར་བ་བྱས་བྱས་མི་ལ་གནོད་མ་སྐྱེལ། འདི་འདྲའི་ལབ་ན་དྲག་གི་མེད་འགྲོ་བསམ་པས། ཁྱེད་རང་ཚོས་གསུངས་དང་། ཁྱེད་རང་ཚོས་ད་ལྟ་ལམ་སང་གསུངས་དང་། གསུངས་དང་བྱས། ཨ་ཅག་ཧོང་ལགས། ཁྱེད་རང་ཐུགས་སེམས་སྐྱོ་མ་རེད། ང་སེམས་གསོ་བཏང་གནང་མི་དགོས། ང་སྣང་དག་མེད། བཤད་དགོས་ཡས་ཚང་མ། ངས་ཙུང་ཡོན་གསོན་པོ་བསྡད་དུས་ནས་ཐེངས་མ་མང་པོ་བཤད་པ་ཡིན། ཁྱེད་རང་ཚོ་ཐད་ཤིག་ང་དོན་མེད་ཐུགས་ཁྲལ་གནང་མི་དགོས། རུ་དཔོན་ལགས་ང་གཉིས་ལམ་སང་ཤོག་ཟེར་གི། བྱས་ན་ཨ་ཅག་ཧོང་ལགས། ཕ་གིར་ཅོན་ཅོ་ཡོད། ཨོ། བརྟག་དཔྱད་བྱས་པའི་སྙན་ཞུ་ཐོན་སོང་། ཤེལ་དམ་དང་གི་ལ་སིའི་སྒང་ལ་ཡ་དྲག་ཤུགས་ཆེ་བའི་བརྩེགས་མ་འདུག་ད་དུང་གི་ལ་སིའི་སྒང་ལ་ཡ་མི་བཞིའི་མཛུབ་རིས་འདུག་དེ་འདྲས་སོང་ཙང་། འདས་པོ་ཕུད་པའི་ད་དུང་མི་གསུམ། གནས་ཚུལ་ལག་སར་སླེབས་ཤག་གསུམ་ལ། གསུམ་ལ། ན་གཟིགས་དང་། འདི་ཤེལ་དམ་དང་གི་ལ་སིའི་སྒང་ནས་ལེན་པའི་མཛུབ་རིས་རེད། འདས་པོའི་མཛུབ་རིས་དང་ཆ་འགྲིག་གི། དེ་ནས་རྗེས་ཀྱི་གསུམ་པོ་དེ་གྱད་ཅིག་གཟིགས་དང་། དེ། ག་ཁྱོན་ནས་རྒྱག་གི་མི་འདུག་བྱས་ན་གནས་ཚུལ་ལྷག་ཙམ་རྐྱེན་པས་སང་རས་ཆུང་ཆུང་དེ་ག་པར་ཡིན་ན། དེ་ཡོད། ཨོ། མི་དེ་སྤྱིར་བཏང་དེ་འདྲ་ཞིག་མ་རེད་ཤག་ལྟོས་དང་། ཧྥ་རན་སིའི་གྲགས་ཅན་ཚོང་བདག་ཤང་ནར་ཟེར་དེ་རེད་ཤག་མི་དེས་གཏོར་བའི་དྲི་ཞིམ་ཆུ་དེ་ཚོང་བདག་ད་ག་རེད་ཤག་འདི་གཉིས་ལ་ང་སྤྲད་ན་ཡོང་གི་རེད་པས། འདི་བརྟག་དཔྱད་བྱས་པའི་སྙན་ཞུ་རེད། བརྟག་དཔྱད་བྱས་པའི་སྙན་ཞུ་དང་མཛུབ་རིས་ནས་བལྟས་ན། གནས་ཚུལ་ལྷག་ས་ལ་ཉུང་ཤོས་ལ་མི་གསུམ་འདུག་དེའི་ནང་ནས་གཅིག་དེ་བུད་མེད་རེད་ཤག་བརྟག་དཔྱད་བྱས་པ་ཞིག་ན་ཧུའུ་ཤི་ཝེན་གྱོད་དོན་མ་ལྷག་གོང་ཕྱི་རྒྱལ་ལ་ཕྱིན་པ་རེད་ཟེར་ཏེ་ང་དོགས་པ་ཆེན་པོ་འདུག་ངས་དེ་གྱོད་དོན་ལྷག་པའི་སྔ་ནུབ་ཀྱི་གནམ་གྲུ་ཐང་དང་རྒྱལ་མཚམས་ནས་འགྲོ་འོང་བྱེད་མཁན་འབྲེལ་ཡོད་ཐོ་འགོད་ཡོད། ངས་བྱས་ན་རྩད་ཞིབ་བྱེད་ཡག་གཞི་རྒྱ་དེ་དེ་བས་ཆེ་རུ་བཏང་ན་བསམ་གི། ང་ཚོས་གྲོང་གསེབ་ལ་ཡོད་པའི་ཧུང་ཧྲུའུ་དབྱིང་གི་བསྡད་སར་བརྟག་དཔྱད་བྱེད་གར་བཏང་ཡོད། གནས་ཚུལ་ལྷག་པའི་ཉིན་མོ་ཧུང་ཧྲུའུ་དབྱིང་ས་ཆ་དེ་ནས་ཁ་བྲལ་མི་འདུག་ཧུང་ཧྲུའུ་དབྱིང་གནས་ཚུལ་ལྷག་ས་མེད་པའི་དཔང་རྟགས་བྱེད་མཁན་མི་ལྔ་ཙམ་འདུག་མཚན་གུང་ཁོང་ཚང་གི་མེ་ཏོག་ལྡུམ་རའི་ནང་དུ་ཅ་ལག་སྔོག་མཁན་དང་མི་དེ་དག་ལག་ཐོགས་ཁ་པར་བརྒྱུད་སྤྲོད་བྱས་ ཅང་ཡང་ལ་ཡ་འཕྲིན་གཏོང་བཏང་མཁན་དེ་སུ་ཡིན་མིན་ད་བར་ཧ་གོ་མི་འདུག་འབྲེལ་ཡོད་ཚན་པ་ཁག་ནས་སྟོབས་ཤུགས་སྒྲིག་འཛུགས་བྱས་རྗེས་མྱུལ་ཞིབ་བྱེད་ཐབས་གསར་པ་ཞིབ་འཇུག་བྱེད་དགོས་རེད། མི་ངན་བརྟག་དཔྱད་བྱས་པའི་གནས་ཚུལ་ཁྱོན་ཡོངས་ལ་བལྟས་ན། བུ་ཤུ་ཝེན་གྱོད་གཞི་འདི་དང་འབྲེལ་བ་ཞེ་དྲག་འདུག་ངས་བྱས་ན། རྩད་ཞིབ་བྱེད་ཡག་གི་རྒྱ་ཁྱོན་ཆུང་ངུ་བཏང་རྗེས་ལས་ཕྱོད་མཐོ་རུ་གཏང་དགོས་ཀྱི། ཡིན་ནའི་ང་དང་ཞའོ་ལི་གིས་རྩད་ཞིབ་བྱས་པའི་ཁུངས་སྣེ་བལྟས་ན་གནས་ཚུལ་གསར་པ་རྩད་ཆོད་བྱུང་། ཏཱ་ཧྥུ་ཀུང་སིའི་སྤྱི་ཁྱབ་སྤྱི་གཉེར་གཞོན་པ་ཤའོ་ཆང་གི་གནས་ཚུལ་ལྷག་པའི་རྗེས་ལ་ཡང་ཀུང་སི་ནས་ཁ་བྲལ་འདོད་ཡོད་ལུགས་ཐེངས་མང་པོ་ལབ་བཞག་ག་པར་འགྲོ་གི་ཡིན་མིན་ང་གཉིས་ཀྱིས་གསལ་པོ་ཤེས་མ་བྱུང་། ང་གཉིས་ཀྱིས་བལྟས་ན། ཤའོ་ཆང་གིས་གྲོང་ཁྱེར་དེ་ནས་ཁ་བྲལ་ཡག་གྲ་སྒྲིག་བྱེད་ཀྱི། ཨ་ཅང་ཅང་ཕྱི་རྒྱལ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ཤའོ་ཆང་གིས་ཏཱ་ཧྥུ་ཀུང་སིའི་མ་དངུལ་རྩིས་ཁྲ་གཞན་དག་སྒང་ལ་བསྒྱུར་དགོས་ཡོད་པ་ང་ཚོས་ཤེས་རྟོགས་བྱུང་། བྱས་ཙང་། ངས་བྱས་ན་བུ་ཤུ་ཝེན་ལ་རྩད་ཞིབ་མ་བྱས་གོང་སྔོན་ལ་ཤའོ་ཆང་ལ་བརྟག་དཔྱད་བྱས་ན་བསམ་གི། ད་ག་ཡིན། དེ་འདྲས་བྱས་ན་ཡོང་ང་། སྔོན་ལ་རང་དང་ཞའོ་ལི་གིས་ཤའོ་ཆང་དང་ཁོང་ཙུང་ཡོན་འབྲེལ་བ་ག་རེ་ཡིན་མིན་རྩད་གཅོད་བྱེད་ད། སྐྱེ་དམན་དེ་གྲོང་ཁྱེར་ནས་ཁ་བྲལ་རྗེས་ཐག་རིང་པོ་ཕྱིན་པ་ཡིན་ན་ང་ཚོ་དཀའ་ལས་ཁག་པོ་ཆགས་ཀྱི་རེད། ལགས་སོ། ཨོ་ཡ། དེ་རིང་ད་ག་ཡིན། ལམ་སང་ཤའོ་ཆང་བཙལ་ཞིག་ལས་སུ་ད་ལན་སྐྱོད་ད། ཡོང་ང་། མགྱོགས་ཙམ་ད། སྦྱིན་བདག་ཤའོ་ལགས། ལྕམ་ཁོང་ལགས་སྔ་ས་ནས་ནང་ལོག་ཡིན་གསུང་གི། དེ་འདྲའི་ག་ནས་ཡོང་པ། ཀུང་སིའི་རྩིས་ཁྲའི་ལས་རྩིས་ཞིབ་བྱས་ཡོད་མ་རེད། ཁོང་ཙུང་ཡོན་གྱིས་ཁ་ཆེམས་བཞག་མེད་ཙང་ཨ་ཅག་ཧོང་ལགས་ཁྲིམས་མཐུན་གྱི་བདག་པོ་གཅིག་པུ་དེ་རེད། ཀུང་སིའི་དཔལ་འབྱོར་གྱི་ལས་སྒོ་ཚང་མ་ཁོང་བརྒྱུད་དགོས་རེད་པ། དངུལ་ཁང་ནས་མི་གཞན་དག་ལ་ཡང་ཁས་ལེན་མ་རེད། ངས་ཁོང་ལ་ཡང་ཐེངས་ཁ་ཤས་ཞུས་པ་ཡིན། ཁོང་ད་དུང་མ་མཁྱེན་པ་ག་རེ་ཡིན་ན། འགྲོ། ང་གཉིས་ཁོང་རྩར་འགྲོ། ཁོང་ཡིན་གཅིག་ཐུག་གི་རེད། ཅིན་ཤའོ་ལགས་ཕྱིར་ཐོན་གྱི་ཡིན་པས། ང་བཙལ་བྱས་དོན་དག་ཡོད་པས། ང་གཉིས་རང་དང་སྐད་ཆ་བཤད་པ་བསམ་བྱུང་། ང་བྲེལ་བ་ཡོད། ང་ལྕམ་ཧོང་ལགས་མཇལ་ག་འགྲོ་ཡིན། ཀུང་སི་ཆེན་པོ་དེ་འདྲའི་ཉིན་ལྷག་གི་སི་མར་ཤ་ཁ་ཐོར་གི་ཡོད་ན་འདྲ། མུ་མཐུད་གཉིས་ཀ་ཡིན་ན་འདྲ། ཁོང་ཐུག་རྗེས་ཐུགས་ཐག་བཅད་ཡོད། ཨ་ཅག་ཧོང་ལགས་ཕྱིན་ཡིན་གསུངས་འདུག་གས། ཁྱེད་ཚོས་རྟག་པར་དྲི་རྩད་བྱས་ཙང་མ་སུན་པ་ཡོང་གི་རེད་པས། ང་ཚོ་དང་དུ་ལེན་པར་བསམ་གྱི་འདུག་རང་སེམས་ཁྲལ་མ་བྱེད། ཁོང་ཡིན་གཅིག་མིན་གཅིག་བསྡད་བཞུགས་བྱས་ང་ཚོ་གཞོགས་འདེགས་གནང་དགོས་རེད། བྱས་ན་ཡོང་ང་། གཞོང་པ་སྟོང་པའི་གཞོང་རྩིས་ཡག་མེད། ཨ་བྱའོ། ཉེན་རྟོག་པ་གཉིས་ལ་ཡ་གསོལ་ཇ་ཞུས་དང་། འོང་བྱས་པའི་ཨ་བྱའོ། ཨ་ཅག་ཧོང་ལགས་ལ་ཡ་ཉེན་རྟོག་པ་གཉིས་ཀྱིས་ཁོང་བཞུགས་རེད་ཟེར་ཟེར་ལབ་ཨ། ཏོག་ཙམ་སྒུག་ནས་ངས་ཕར་བཅར་ཆོག་གལ་སྲིད་ཁོང་གིས་ཕེབས་ཀྱི་ཡིན་གསུངས་ན། འགྲོ་ཆོག་མ་རེད་ཟེར་ན་འགྲོ་ཡ་ཡོད་མ་རེད། བྱས་ན་ག་རེ་བྲིས་ཡ་ཡོད་ན་བྲིས་དང་། སྤྱི་གཉེར་ཤའོ་ལགས། ང་ཚོས་ཤེས་གསལ་ལ་ཁྱེད་རང་གིས་ཀུང་སིའི་དངུལ་གཞན་དག་ལ་བཏང་བ་འདྲ་རེད་པས། ཁྱེད་ཚོས་ངས་ཁོང་ཙུང་ཡོན་བསད་པ་རེད་ཟེར་དོགས་པ་བྱེད་ཀྱི་ཡོད་རེད་པས། གྱོད་གཞི་དེ་མཐིལ་མ་བཏོན་བར་དུ་མི་ཚང་མ་བརྟག་དཔྱད་བྱེད་ཡག་གི་འོས་འགན་ཡོད་རེད། ཁོ་བསད་ན་ང་ག་རེ་རག་རེད། མ་ཟད་གྱོད་གཞི་དེ་ལྷག་དུས་ང་ཕྱོགས་ལ་ཐོན་པ་ཁྱེད་ཚོས་ཤེས་གསལ་རེད། ཁོང་ཙུང་ཡོན་ཟེར་མཁན་དེས་ངའི་མི་ཚེ་གཅིག་འཕྲོ་བརླག་བཏང་སོང་། ཁོ་ཤི་ནས་ངས་ཁོའི་ཆེད་དུ་སྡུག་གྱོང་འཁྱེར་དགོས་ཀྱི། སེམས་པ་ནེམ་དང་། ང་སེམས་པ་ནེམ་ཐུབ་ཡ་མི་འདུག་ཁོང་ཙུང་ཡོན་གྱིས་རང་ལ་བློས་ཇི་ལྟར་སྐྱེལ་གྱི་ཡོད་འདྲ། རང་གིས་སྦས་གསང་བྱས་ག་རེ་ཡིན་པ། སྐབས་དེ་དུས་ང་རང་ལྟ་བ་མཐོ་དྲགས་བྱས། ཀའོ་ཡུན་གྲོང་ཁྱེར་གྱི། དེ་དུས་ཙམ་པ་ཀའོ་ཡུན་རྫོང་ཟེར་བ་རེད། ལས་ཁུངས་དང་ལས་གནས་སྤྱིར་བཏང་དེ་འདྲའི་བློ་ལ་ཆེས་མ་བཅུག་ཡིན་ནའི་ང་ཧམ་སེམས་སུ་ཁེལ་མེད། འཚོ་བ་སྐྱིད་སུ་སྐྱེལ། དངུལ་མང་ཙམ་རག་ན་ཆེད་ལས་ཤིག་དང་ག་པར་ཕྱིན་ནའི་ཕྱིན་བསམ་བྱུང་། བྱ་གཞག་ཞིག་དང་ཕ་རི་ཕང་ཁེལ་རེད། ཡིན་ནའི་བསམ་འདུན་དེ་འདྲའི་སྒྲུབ་ཁག་ལ་ནི་དཔེ་རེད། སྤྱི་ཚོགས་ཐོག་ང་ཚོ་སློབ་གྲྭ་ཆེན་མོ་ནས་ཐོན་པའི་སློབ་མ་དེ་ཚོ་ཡང་མིག་ཞར་བྱས་ལྟ་བུ་ལྟ་ཉན་མི་འདུག་ནམ་སྲོལ་ཁ་ཤས་ཤིག་འཁྱེར་རྗེས་གནས་ལུགས་དེ་ངས་ལམ་སང་ཤེས་སོང་། ཡ་རུ་སྒྲིག་ན་ཨ། ཨ་ཡ། ཡ་ཅིག་དེ་ད། ད་ལྟ་འདུག་བསམ་བཏང་དུས་ང་ཁོང་ཙུང་ཡོན་གྱི་འཁྲིས་སླེབས་ཡ་དེ་ལས་རེད་བསམ་གི། རང་སུ་འཚོལ་མཁན་ཡིན་པ། ང་ལས་ཀ་འཚོལ་མཁན་ཡིན། ཐོ་འགོད་བྱེད་ས་འོ་དེ་རེད། རང་འོ་དེ་རྒྱུགས། ངའི་གནས་ཚུལ་མདོར་བསྡུས་དེ་འདིར་བཞག་ན་འགྲིག་རེད་པས། འགྲིག་རེད། དེ་ཤོད་ད། རང་ད་དུང་མ་ཕྱིན་ག་རེ། ཨེ། རང་བསྡད་ཤོག་ད། རང་རུས་མིང་ཤའོ་རེད་པ། ས་ཆ་ད་གའི་མི་རེད་པས། འོ་ལགས། རང་སློབ་གྲྭ་ཆེན་མོ་ཐོན་འགྲོ་རེད་པ། འོ་ལགས། རང་སློབ་གྲྭ་ཆེན་མོ་ཐོན་འགྲོ་རེད། དེ་ལས་ངའི་ཀུང་སི་ཆུང་ཆུང་དེ་ཡོང་ཡག་དེ་རྒྱུ་མཚན་ག་རེ་ཡིན་པ། ངས་བྱས་ན་ཁྱེད་རང་ཚོའི་ཀུང་སིས་ང་མཐོང་ཆེན་པོ་བྱེད་མདོག་ཁ་པོ་རེད་བསམ་པས། ད་ག་ནང་བཞིན་ཀུང་སི་ཆུང་ཆུང་ཡིན་ན་མིའི་བར་གྱི་འབྲེལ་བ་དེ་སྟབས་བདེ་པོ་བྱས་གཅིག་བྱས་ན་སྟོབས་ཆེན་པོ་ཆགས་ཀྱི་རེད། རང་བྲིན་ཚོང་མ་བྱེད་འདོད་ཡོད་པས། འོ་ལགས། རང་ལས་ཀའི་ཉམས་མྱོང་ཡོད་པས། ཁྱེད་རང་གིས་ང་སློབ་གྲྭ་ཐོན་མ་ཐག་ཡིན་པ་མཁྱེན་སོང་ང་། ལས་ཀའི་ཉམས་མྱོང་མེད་དེ་ལས་ང་རས་ང་རའི་འཇོན་ཐང་ལ་ཡ་ཡིད་ཆེས་ཡོད། རང་འཇོན་ཐང་ག་རེ་ཡོད། ངས་དབྱིན་སྐད་བྱང་ཆུབ་པ་ཤེས་པ་མ་ཚད་གྲོང་ཁྱེར་ད་གའི་ཁོར་ཡུག་དང་ལོ་རྒྱུས་ཤེས་ཀྱི་ཡོད། བྱས་ན་རང་སྣེ་ཤན་པ་བྱེད་ག་མ་ཕྱིན་བྱས་ག་བྱེད་ག། ང་རས་བྱས་ན་ང་རང་འཚམ་ཤོས་དེ། ཡོང་མ་རེད། ལས་ཀའི་ཉམས་མྱོང་ཁྱོན་ནས་མེད་མཁན་ཅིག་གིས་ལས་གནས་གལ་ཆེ་ཤོས་ཅིག་གི་དོ་དམ་བྱེད་རུ་བཅུག་མ་རེད། ལགས། ཚིག་མ་ཟ། བྱས་ན་ཁྱེད་རང་གིས་ང་བསྡུས་གནང་མཁན་མ་རེད་པ། ཝེ་ཝེ། རང་ལ་ཟླ་བ་གཅིག་གླ་ག་ཚོད་དགོས། གླ། གླ་ཆ་ག་ཚོད་དགོས་འདུག། ངས་མགོ་ཚོས་མ་སོང་། གྲུ་གཉེར་ཡིན་ན་སྒོར་མོ་1000་རེད། བྲིན་ཚོང་པ་ཟླ་བ་གཅིག་ལ་སྒོར་མོ་1500་རེད། སྤྲི་གཉེར་པ་སྒོར་མོ་3000་རེད། ངས་རང་ལ་4000་སྤྲད་ཡོད། ག་འདྲ་འདུག། ངས་ད་དུང་མགོ་ཚོས་མ་སོང་། རང་བྲིན་ཚོང་བྱས་ན་ཡོང་མི་འདུག། རང་གིས་སོ་སོས་སོ་སོ་འོས་སྦྱོར་བྱེད་ཤེས་ཀྱི་མི་འདུག། རང་ལོ་ཆུང་ཆུང་བྱས་སྤྱང་གྲུང་དོད་པོ་འདུག། འདི་ང་ལས་སྙིང་རྗེ་མོ་ཞེ་དྲག་འདུག། ཡིན་ནའི། རང་གིས་སོ་སོའི་རིན་ཐང་དེ་ཤེས་ཀྱི་མི་འདུག། རིན་ཐང་ཟེར་དེ་མངོན་འགྱུར་བྱུང་ན། གཞི་ནས་དོན་སྙིང་ལྡན་ཡོད་རེད། ཧ་གོ་སོང་ངས། ཁྱེད་རང་གིས་གསུངས་ན། ངས་ཟེར་ན། སང་ཉིན་ནས་རང་ངའི་དེ་ལས་ཀ་ཤོག། ཡིན་ནའི་བྲིན་ཚོང་བྱེད་ཡ་དེ་མ་རེད། ངའི་དེ་དྲུང་ཡིག་བྱེད་རྒྱུ་རེད། དྲུང་ཡིག་ལ་ཡ་ཟླ་བ་གཅིག་ལ། ཁྱེད་རང་གིས་གསུངས་ན། ང་ཁྱེད་རང་གི་དྲུང་ཡིག་བྱས་ན་ཟླ་བ་གཅིག་ལ་ཡ་སྒོར་མོ་4000་ཡོད་རེད་ཟེར་ལ། ཡག་པོ་བྱུང་ན་ད་དུང་སྤར་ཆོག་རེད། ག་རེ་ཡིན་ན། རང་ལ་འདི་ག་ཚོད་རེད་པ། རང་ཕར་ལོག་རྗེས་བསམ་བློ་ཡག་པོ་གཏོང་། བསམ་བློ་ཐོངས་སོང་ཟེར་ཡིག་རྒྱབ། སང་ཉིན་ལས་ཀ་ཡོང་དྲིས་པ། འོ་ཙི། སྒོར་མོ་4000་ཨེ། སློབ་གྲྭ་ཆེན་མོ་ཐོན་མ་ཐག་གི་སློབ་གྲྭ་ཅིག་ལ་ཡ་གླ་ཆ་མཐོ་པོ་འདི་འདྲས། ཁོས་རང་ལ་ཡ་མགོ་སྐོར་གཏོང་གི་རེད་བསམ་མ་བྱུང་ངས་ཨ། གན་རྒྱའི་སྒང་ལ་ཡ་གསལ་གསལ་ཏིང་ཏིང་བྲིས་བཞག། ཉི་མ་གཉིས་པ་ད་ག་ཟླ་གཅིག་གླ་ཆ་སྤྲད་བྱུང་། ཁྱེད་གཉིས་ཀྱིས་ག་རེ་བསམ་ཡོད་མེད་ངས་ཧ་གོ་གི། དྲང་པོ་བཤད་ན་ང་རང་ལས་སྣང་བ་དག་འདུག། ཁོང་ཙུང་ཡོན་གྱིས་ང་མ་རུང་ཁོག་ལྕགས་ཅིག་བསམ་བྱུང་། བྱས་ན་རང་ཕྱིན་པས། ཨོ། ཕྱིན་པ་ཡིན། ག་རེ་ཡིན་ཟེར་ན་ངས་ལས་ཀ་འདི་བྱས། སོ་སོས་སོ་སོ་གསོ་ཐུབ་པ་བྱེད་ཡིན་བསམ་བསྡད་ཡོད། མ་ཟད་གླ་ཆ་མཐོ་པོ་འདུག། ང་རའི་བསམ་བློ་ཡ་ཁ་གཏད་གཅོག་ཐུབ་མ་ཡོང་ངས་བསམ་བྱུང་། གལ་སྲིད་ཨ་ར་མ་བསྡད་ན་འདི་ནས་འགྲོ་རྩིས་ཡོད། ཡིན་ནའི། བསམ་ཡུལ་ལས་འདས་པ་ཅིག་རེད་ད། ལགས་སོ་ལགས་སོ། འདི་རྒྱག་ན་ཡོང་གི་མ་རེད་ད། ལོ་ལོ་ལོ། ལགས་སོ། ཙི་ནུ་ཁོང་ལ་ང་འགྲོ་གི་ད། ཡ་ཡ། ཅི་ལ། ཅི་ལ། ཡ། ད་ངས་མི་ཞིག་བསྟན། ཅི་ཏུང་ཁོང་ལ་ཞུ། ཕེབས། ཝེ། ལའོ་ཀྲང་། གནང་ན་མི་འདུག། ཨོ་ཡ། ག་འདྲས་འདུག། ལས་ཀ་ཡོང་བའི་ཉི་མ་དང་པོ་དེ། ཨོ་ཙི། ཀུང་སི་ད་ལྟ་བཙུགས་འགྲོ་སོང་ཙང་ལས་ཀ་མང་པོ་ཞིག་འགོ་བཙུགས་ཀྱི་བསྡད་ཡོད་རེད། རྗེས་མ་ཏོག་ཙམ་དྲག་འགྲོ་གི་རེད། ཡ། ཡིག་ཆ་དེ་གས་རྒྱབ་དགོས་ཀྱི། ལྟོས་དང་། ཚིག་མ་སོ་ཨ། ངོ་། ཡིག་ཆ་དེ་གས་ཚར་བ་བྱེད་དུས་ཙམ་པ་རང་ཕྱི་ཆགས་ཀྱི་རེད། བྱས་ཙང་རང་གི་དགའ་རོགས་ལ་ཡ་ཁ་པར་བརྒྱབ་ན་ཨ། ང་དགའ་རོགས་མེད། བྱས་ན་རང་ནང་ལ་ཁ་པར་བརྒྱབ། དོ་དགོང་ཕྱི་ཆགས་ད། འོ་ཡ། སྤྱི་འདོམས་ཁོང་ལགས། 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 ཆུ་ཞིག་འཐུང་དང་ཡ། སྤྱི་འདོམས་ཁོང་ལགས། ཡིག་ཆ་ཚང་མ་བརྒྱབ་ཚར། ང་ཕྱིན་འགྲིག་རེད། ང་ཐ་མག་ཞིག་བསྡད་ད། འདུག་སེ་ཟེར་ན། ཁོས་རང་ལ་ཡ། རེད། ལས་ཀ་ཡོང་པའི་ཉིན་མོ་དང་པོ་ད་ག་ཁོས་ང་བཙན་གཡེམ་བྱས་བྱུང་། རང་གིས་ཁོ་ཁྲིམས་ནང་མ་གཏུགས་བྱས་ག་ཤེད་ག་དེ་ཁྲིམས་ནས་རྒྱལ་བ་རེད་པ། ཁྲིམས་ནས་རྒྱལ་བ་ངས་ཤེས་ཀྱི་ཡོད། ཡིན་ནའི་གནས་ཚུལ་ལྷག་ཚར་བ་རེད། ཁྲིམས་ལ་གཏུགས་ནས་ཆོ་ག་རེ་ཡོད་རེད། རང་གིས་ཁོ་ཁྲིམས་ལ་མ་གཏུགས་ན་ཁོ་རྗེས་མར་མི་གཞན་དག་ལ་གནོད་ཀྱི་རེད། དེ་འདྲའི་ངན་པ་རྒྱག་ཡན་བཏང་བ་རེད། ཞའོ་ལི། རང་གིས་ཁྲིམས་ལུགས་མ་གཏོགས། གདུང་སེམས་མཉམ་འདེགས་བྱེད་ཡ་ཤེས་ཀྱི་མེད་པས། བུ་མོ་གཞོན་ནུ་གཅིག་ལ་ཡང་མིས་བཙན་གཡེམ་བྱས་པ་ཤེས་ན་མིས་ཕར་བཞག་ལྟ་བ་བཏང་མ་རེད། དཀའ་བ་ཆེ་འཚོ་བ་མཉམ་དུ་སྐྱེལ་ཡ་ཞིག་དང་སྤྲོས་བྲལ་རེད། སྐབས་དེ་དུས། ང་ལོ་20 རྩ་གྲངས་སོང་ཙང་། མུ་མཐུད་འཚོ་བ་སྐྱེལ་དགོས་རེད་པ། གལ་སྲིད་ལོ་མང་པོ་ཕྱིན་པ་མ་ཟད། གྱོད་གཞི་རྩད་གཅོད་བྱེད་ཡག་ཆེད་དུ་ལབ་ཡིན་མ་གཏོགས། ངས་ནམ་ཡང་ཤེས་ཀྱི་མ་རེད། གནས་ཚུལ་དེ་ལྷག་པའི་རྗེས་ལ་ཡ་ངས་ཁོང་ཚོ་ཡོན་ལ་རྒྱུས་མངའ་གཏིང་ཟབ་བྱུང་སོང་། རང་ངལ་གསོ་ཏོག་ཙམ་རྒྱག་གི། དགོས་མི་འདུག་ངུ་དགོས་མ་རེད། ངུ་ཡ་ག་རེ་འདུག་ང་ལོས་ད། མིའི་མི་ཚེ་ཟེར་དེ་འདུག་སེ་མ་རེད་ཨ། རང་ང་ཞེད་ཀྱི་འདུག་གས། ང་མི་ཟ་མཁན་གྱི་གདོན་འདྲེ་རང་ནི་མ་རེད། རང་ག་པར་འགྲོ་ག་ང་ལོས་ད། རང་ང་ཁྲིམས་གཏུག་དགོས་བསམ་གྱི་འདུག་གས། རང་གིས་ང་ཁྲིམས་གཏུག་དགོས་བསམ་ན། སྔོན་ལ་བསམ་བློ་ཡག་པོ་གཏོང་། རང་གིས་ང་ཁྲིམས་གཏུགས་ནས་ངས་ཁས་ལེན་གྱི་མ་རེད། གནས་ཚུལ་དུས་ཚོད་འཕྲད་དེ་གསལ་པོ་བཟོ་བསམ་ནས་ཁག་པོ་ཞེ་དྲག་ཡོད་རེད། མ་རྩ་ནས་དེ་ཤག་སྦྱིན་བདག་དང་གྲུ་གཉིས་བར་གྱི་གནས་ཚུལ་དེ་ཚོ་རྒྱ་གྲགས་བོད་གྲགས་རེད། ཡ་མཚན་ཡང་གང་ཡོད་མ་རེད། གལ་སྲིད་གནས་ཚུལ་དེ་རང་གི་ཕ་ཡུལ་ལ་ཁྱབ་པ་ཡིན་ན། རང་གི་མདུན་ལམ་ལ་ཡང་གནོད་སྐྱེལ་གྱི་རེད། རང་བསམ་བློ་ཡག་པོ་གཏོང་དང་། མ་རེད་པས་ཨ། ངས་རང་ལ་ཡང་ཡ་མེད་བཙོང་ཟེར་གྱི་མེད། ངས་རང་ལ་ཟེར་ན་མི་ཚེའི་ཕུགས་བསམ་ལ་ཡང་བསམ་བློ་ཡག་པོ་གཏོང་ཟེར་གྱི་ཡོད། ང་གཉིས་མཉམ་ལས་བྱེད་དོ། ངས་རང་ལ་གྱོང་བསྟན་སྲིད་མ་རེད། རང་གིས་ང་ཤེས་གསལ་རེད་བ། ང་བློ་ཁྱད་ཆུང་ཆུང་དེ་འདྲ་མ་རེད། གལ་སྲིད་རང་གིས་ང་དངོས་གནས་ཁྲིམས་ལ་གཏུག་དགོས་བསམ་ན། ཁྲིམས་ལ་གཏུག་ན་འགྲིག་རེད། ཁ་མཆུ་བརྒྱབ་བྱས་རྒྱ་གྲགས་བོད་གྲགས་བཟོས་ན། ང་རང་ངེད་གཉིས་ཆ་ལོག་ལ་ཡག་པོ་ཡོང་མ་རེད། རང་སོ་སོས་བསམ་བློ་ཡག་པོ་ཞིག་གཏོང་དང་། ང་ཕྱིན་འགྲིག་རེད་པས། རང་གིས་ང་ཞུ་གཏུག་རྒྱག་མ་རེད་པས་ཨ། ང་ཚོའི་ཀུང་སི་ཆུང་ཆུང་འདི་བཙུགས་མ་ཐག་སོང་ཙང་གྲོང་ཁྱེར་སྲིད་གཞུང་ནས་གཟིགས་སྐྱོང་གནང་རོགས་གནང་། རྗེས་མ་ང་ཚོའི་ཀུང་སི་ཚོང་ཡག་རུ་ཕྱིན་སོང་ན་ང་ཚོའི་དབུ་ཁྲིད་ལྷན་རྒྱས་ཁྱོན་ནས་མ་བརྗེད་པ་བྱས་ཆོག་ལགས་སེ། སྔོན་ལ་ང་རས་གང་སྐྱེལ་གྱི་ཡིན། ཡིན་ད། ལགས་སེ། ཐུགས་རྗེ་གནང་། དབུ་ཁྲིད་ལྷན་རྒྱས། ང་ཁོང་ཙུང་ཡོན་གྲོང་གསེབ་ནས་ཡོང་བ་སོང་ཙང་སྐད་ཆ་བཤད་ཤེས་ཀྱི་མེད། ཡིན་ནའི་ཁྱེད་རང་ཚོ་དབུ་ཁྲིད་རྣམ་པ་ཚོ་མང་ཚོགས་བློ་མགུ་པོ་བྱུང་གྲུབ་འབྲས་ཐོབ་པ་གནང་ན་ངས་མཉེས་པོ་ཡོད་པ་ཤེས་ཀྱི་ཡོད། ང་ཚོའི་བདག་རེད། ང་ཚོ་ཚོང་རྒྱབ་ཉན་ས་དེ་གྲུབ་འབྲས་ཐོན་པ་དགོས་རེད། ངས་ད་རེས་ང་ཚོའི་ཀུང་སིའི་ཚབ་ཞུས་བྱས་ངས་ལྷན་རྒྱས་ལ་ཡ། འོ་ད། དབུ་ཁྲིད་རྣམ་པའི་ལས་ཀ་ཡིན་ནའི་འདྲ། གྲོང་ཁྱེར་ནང་ལས་ཀ་ཡིན་ནའི་འདྲ། འོ་ད་ང་ཚོས་ཕན་ཐོགས་འདུག་ན། དབུ་ཁྲིད་རྣམ་པས་གསུང་སྐྱོན་རྐྱང་གནང་རོགས། དགའ་གསུམ་གཅིག་སྒྲུབ་ཞུ་གི་ཡིན། སྦྱིན་བདག་ཁོང་ལ་དངོས་གནས་གསུང་གི་ཡོད་རེད་བ། ཨ་ཅག་དངོས་གནས་ཡིན་དགོས་ཤིང་། ཁ་དན་ཚིག་ལ་གནས་པ་གནང་ལ། ཁ་དན་ཚིག་ལ་གནས་མ་བྱས་ན་ངས་འདི་ཟས་འཇོག་ལ། སྦྱིན་བདག་ཁོང་ལ་ཁོང་དངོས་གནས་མི་ཁེར་ཁེར་དེ་ཞིག་འདུག་བྱས་ཙང་ངས་གང་སྐྱེལ་ཡིན་ད། མཉམ་ལས་བྱེད་དུ་ཡ། ཡིན་ད། ཡིན་ད། སྦྱིན་བདག་ཁོང་ལ། ཞེ་དྲག་ཆོས་བསགས་ན་ང་ཚོ་དོན་དག་ལབ་ནི་མ་རེད་པས། ཉེ་དུས། ང་ཚོའི་གྲོང་ཁྱེར་ནང་ལས་དོན་གལ་ཆེན་པོ་ཅིག་གང་མགྱོགས་དོན་འཁྱོལ་བྱེད་དགོས་ཀྱི། རྒྱལ་ཁབ་ནས་སྡོད་ཁང་བསྒྱུར་བཀོད་གཏོང་སྲིད་ཀྱི་ཡོད་ཙང་། ང་ཚོས་གྲོང་ཁྱེར་གྱི་ས་ཁང་ཁྲོམ་ར་ཚད་གཞི་ངེས་ཅན་ཞིག་གི་གོང་ཆུང་ལ་གོ་ཆོད་པའི་ཁང་པ་རྒྱག་དགོས་ཡོད་རེད། བྱས་ཙང་ཞིབ་ཕྲའི་གནས་ཚུལ་འདི་སྦྱིན་བདག་ཁྱེད་རང་གཉིས་ཀྱིས་གྲོས་བསྡུར་གནང་རོགས་གནང་། མ་རེད་པས། འདི། དྲུང་ཆེ་ཝུ་ལགས། གོ་ཆུང་གོ་ཆོད་ཁང་པ་རྒྱབ་ཡ་འདི་ཡག་པོ་ད་རེད་དེ། ཡིན་ནའི། རྒྱལ་ཁབ་ཀྱི་སྲིད་གཞུང་གི་གཏན་འབེབས་གཞིར་བཞག་ཁང་པ་རྒྱབ་ཡ་འདི་ཁེ་བཟང་ཟིག་ཡོད་མ་རེད། ང་ཚོའི་ཀུང་སི་འདི། སྣང་དག་ཡོད་མ་རེད། ཁེ་བཟང་ད་མེད་དེ་མ་རེད་དེ་ལས། ཡིན་ནའི་འདི་རྒྱལ་ཕན་དམངས་ཕན་གྱི་བྱ་བ་ཞིག་རེད། ང་ཚོའི་ཀུང་སི་བཙུགས་མ་ཐག་རེད། སྟོབས་ཆེན་པོ་ཟེར་གྱི་ཡོད་མ་རེད། ཡིན་ནའི་འདི་གྲོང་ཁྱེར་སྲིད་གཞུང་གིས་མང་ཚོགས་ལ་ཡང་ཕན་བདེ་བསྐྲུན་པ་རང་རེད། བྱས་ཙང་ང་ཚོས་ལས་གྲྭ་འདི་མ་ལས་ན་ག་འདྲས། ངས་ད་ཅི་ཞུས་པ་ཡིན། བཏང་ཚར་བའི་གཏམ་དང་། འཕངས་ཚར་བའི་མདའ་མོ་རུ་ལ། ལས་གྲྭ་འདི་ང་ཚོའི་ཀུང་སིས་ལེན་གྱི་ཡིན། ཡོང་ང་། སྦྱིན་བདག་ཁོང་ལ་ཁོང་དངོས་གནས་ཁེར་ཁེར་ཐུག་རེད་ཤག་ཁྱེད་རང་གིས་ཁ་དན་ཚིག་ལ་གནས་པ་འདི་འདྲ་ཡོང་ཙང་ང་ཚོའི་ཁང་པའི་སྤུས་ཚད་ལ་སྣང་དག་ཡོང་གི་མ་རེད། དྲུང་ཆེ་ཝུ་ལགས། ཁང་པའི་སྤུས་ཚད་སྐོར་དེ་ག་འདྲས་བྱུང་མིན་དེ་གཞུང་ཕྱོགས་ནས་རྩིས་ཞིབ་གནང་རོགས་གནང་ཞུ་གི་ཡིན། སྣང་དག་མི་དགོས། དྲུང་ཆེ་ཝུ་ལགས། ཁོང་ང་ཚོའི་ཀུང་སིར་ཞུགས་མ་ཐག་པའི་གཙོ་གནད་སློབ་ཆེན་ཐོན་པའི་སློབ་མ། མ་འོངས་ས་ཁང་བདག་ཁོངས་ཀྱི་མོ་ཁྱོ་ག་སྲས་མོ་ཤའོ་ལགས་རེད་དེ། སྦྱིན་བདག་ཁོང་ལ་ལྕེ་རྣོ་པོ་བྱུང་ང་། ཤེས་བྱའི་བདག་ཉིད་མ་འོངས་པའི་བདག་པོ། ཁམས་བཟང་ཁམས་བཟང་། ཡིན་ད། ང་ཚོའི་མཉམ་ལས་ཆེད་དུ་ཞབས་དག་ཅིག་ཡིན་ད། ལགས། ད་ག་འདྲས་བྱེད་ག་ད་ག་འདྲས་བྱེད་ག་ཨ། ག་རེ་ག་འདྲས་བྱེད་ག་ཁང་པ་དེ་རྒྱག་པ། གན་རྒྱ་ས་ཡིག་རྒྱག་པ། ས་ཡིག་རྒྱབ་དེ་རྒྱབ། ངས་དྲུང་ཆེ་ཝུ་ལགས་མདུན་ལ་ཁས་མེད་ར་ཞིག་བླངས་མེད། གོ་ཆུང་གོ་ཆོད་ཁང་པ་ས་དེ་ག་འདྲས་ཅིག་མིན་རང་མགོ་འཁོར་ཚོད་མི་འདུག་གོ་ཆུང་གོ་ཆོད་ཁང་པ་ས་དེ་རྒྱབ་ན་ཁེ་བཟང་ཁོ་རང་ཡོད་མ་རེད། འདི་གྲོང་ཁྱེར་དབུ་ཁྲིད་ཀྱི་ངོ་སོ་ཁྱེར་ཡག་རྣམ་གྲངས་རེད། སྟོབས་ཆེན་པོ་ཡོད་པའི་ཀུང་སི་དེ་ཚོས་ལས་མཛེ་ནད་མཐོང་བ་ནང་བཞིན་བྱེད་ཀྱི་ཡོད་མ་རེད། རང་གིས་མ་འཇོན་འཇོན་མདོག་བྱས་ཁས་བླངས་བྱས། མ་འཇོན་ཞི་མིས་སྣུམ་བཏང་ན་ཞི་མིའི་མགོ་ལ་རེ་དོགས་བྱེད་ཀྱི་རེད། བྱས་ན་ག་འདྲས་བྱེད་དགོས་རེད་ད། ག་འདྲས་བྱེད་དགོས་རེད་ཨེ། འབྲེལ་བ་བསྐྱུར་བྱས། བྱེད་ཐུབ་མི་འདུག་ཟེར་ཕར་ལབ་རྒྱུ་རེད། ལས་ཀ་ཁས་ལེན་ཚར་ཙང་ད་སློབ་རིན་སྤྲད་པ་ཆ་བཞག་རྒྱུ་རེད། མ་རེད་པས། རང་ག་རེ་ཡིན་པའི་ཁུལ་རེད། སློབ་རིན་རང་སྐྱེས་པ། རང་སློབ་ཕྲུག་ཡིན་པས། རང་འགོ་ཁྲིད་རེད་པོ། ང་ལས་ཀ་དེ་ཡིན་གཅིག་བྱེད་ཀྱི་ཡིན། རང་བྱས་ན་མ་གཏོགས་ང་བྱེད་ཀྱི་མེད། ཨ་ཙི་ལའོ་ཆིན། བསམ་བློ་ཏོག་ཙམ་བཏང་དང་། བསམ་བློ་གཏོང་དང་ཨེ། ངས་རང་ལ་བསམ་གཏོང་ཟེར་ལབ་མེད་ད། རང་གྲོང་ཁྱེར་ནང་ག་འདྲས་སླེབས་མིན་རང་མ་བརྗེད་པ་བྱེད་ཤིག་ངའི་ཀུང་སི་དེ་མེད་པ་ཡིན་ན་རང་ཐོ་འགོད་བྱེད་ཐུབ་ཀྱི་རེད་པས་ཨ། རང་འདི་ག་རེ་ཟེར་དགོས་རེད་ཨ། ང་ཚོ་མཉམ་དུ་འཛོམས་མེད་དེ་ལས་འཕྲོ་ཡོད་ཙང་རེད། རང་མཉམ་ལས་བྱེད་འདོད་མི་འདུག་ནས། མ་བྱས་ན་འགྲིག་རེད། རང་བཤད་སྟངས་ལ་བལྟས་ན་རང་ནབ་སོ་ཁྱེར་ན་མ་གཏོགས་ཕྱི་བཤོལ་བྱེད་ཀྱི་མ་རེད་པ། རྣ་བར་མ་འགྲོ་བའི་སྐད་ཆ་དེ་འདྲ་མ་ཤོད་ད། ངས་བྱས་ན་ད་རེས་འདི་གོ་སྐབས་ཅིག་རེད་ཤག་འགྲིག་ཤག་རང་སྡུག་རང་གིས་ཉོས་པ་རང་རེད། རྗེས་མ་འགྱོད་པ་སྐྱེས་དུས། ང་ཡར་ལ་མ་བཙུགས་ལ། ངས་རང་ལ་ལབ། ང་བྱེ་མ་འབར་བ་ཡིན་ན་ངས་རང་བརྗེད་མ་མྱོང་། བྱས་ན་ཁ་ཁ་བྱེད་དོ། བྱེད། རྗེས་མ་ནས་རང་རང་བྱེད། ང་ང་རང་བྱེད་ཀྱི་ཡིན། ཤ་ཁ་ཁ་དང་གྲི་སོ་སོ་ཡིན། བྱས་ན་ག་ལེ་རྒྱུག་ཨ། སྐྱེལ་མེད། རང་ག་འདྲ་བྱེད་དགོས་རེད། རང་གཅིག་པོ་ལྷག་ན་རྣམ་གྲངས་དེ་ག་འདྲ་རྩིས་ལེན་བྱེད་ག་ང་སེམས་ཁུར་བྱེད་ཀྱི་ཡོད་པས། ངའི་བྱ་གཞག་ལ་ཡང་སེམས་ཁུར་བྱེད་ཀྱི་ཡོད་པས་ཨ། རང་ངོས་ནས་བུ་མོ་སྤྱང་པོ་ཅིག་རེད་ཤག་ངའི་ལས་རོགས་ཡག་ཤོས་ཡིན། ངས་རང་ལབ་ཆོག་ང་རང་དོན་དག་ཚོད་པ་ཟེར་གི། ང་རང་གཉིས་འབྲེལ་བ་ཁྱད་མེད་ད། རང་ང་རླུང་ལངས་ནས་ཁྱད་མི་འདུག་ང་དང་མཉམ་དུ་བློ་གཅིག་སེམས་གཅིག་གིས་བྱ་གཞག་བསྒྲུབ་ན། རང་གིས་ང་རླུང་བསྟན་ནས་ཁྱད་གང་ཡང་མི་འདུག་ངས་རང་དགྲ་ཤ་ལེན་གྱི་རེད་བསམ་སེམས་ཁྲལ་མི་འདུག་གས། རང་ལྐུགས་པ་དེ་འདྲས་ཡོད་མ་རེད། ང་གཉིས་དེ་འདྲ་གན་ད་སྐོར་འདྲེས་སོང་ཙང་རང་གིས་ང་གནོད་སྐྱེལ་ནས་ལས་སོ་སོར་ཕན་ཐོགས་གང་ཡང་ཡོད་མ་རེད། ངས་རང་ལ་ལབ། གལ་སྲིད་ང་ཕམ་དགོས་ཡོད་ན། རང་མ་ཐུག་གོང་ནས་ཕམ་ཚར་བ་རེད། ཡིན་ནའི་ཁེ་བཟང་མེད་པའི་ཁང་པ་རྒྱབ་ཡ་ཁས་ལེན་བྱས་ག་རེ་ཡིན་ན་ངས་ཧ་གོ་མ་སོང་། རང་གིས་བྱས་ན། འདི་ག་རེ་རེད་ཨ། འདི་མིང་ལ་སྣ་ཁུག་ཟེར། འདིས་དངུལ་གྱི་དྲི་མ་སྣོམ་ཐུབ་ཀྱི་རེད། ད་ཅི་ཁོ་སྐྱེ་སྒོ་དེ་ཕྱིན་སོང་ཨ། ཁོས་དྲི་མ་འདི་འདྲས་སྣོམ་ཐུབ་ཀྱི་ཡོད་མ་རེད། ད་རེས་ཡིན་ན་དངུལ་གྱིས་སྦོ་ལོག་རྒྱག་གི་རེད། རང་གིས་གནས་ལུགས་འདི་ཚོ་གཞུག་གུ་ག་ལེ་ག་ལེ་ཧ་གོ་གི་རེད། 人海里转来转去，我转到你的眼里。多好的事，多美的事，我怕来不及珍惜。人始终挤来挤去，你挤到我的怀里。甜的日子，苦的日子，我们多么不容易。从今开始，哪儿也不去，我要好好地陪着你，哪怕腿脚都流离，我们沉浮着不分离。从今开始，哪儿也不去，我要好好地跟着你，哪怕没有呼吸。 邝宗元是拿的肯定是漏的，动作算不啥事。ཡིན་ནའི་ཁོང་དོན་ནན་པོ་དང་འཇོན་ཐང་ཡོད་པའི་གདོང་འདྲ་ཞིག་རེད། ང་གཉིས་གཤིབ་ཡུན་རིང་དུ་ཕྱིན་པ་དང་བསྟུན་བྱས་མྱོང་ཚོར་དེ་བས་ཟབ་པ་ཡོང་གི། ཁོང་གི་ལུས་ཐོག་ལ་ཀུན་སྤྱོད་ཟེར་དེ་འདྲ་ཡོད་མ་རེད། སྲོལ་རྒྱུན་གྱི་ལྟ་སྟངས་ཐོག་ནས་ཁོང་གི་བྱ་བྱེད་ལ་བརྡར་ཤ་གཅོད་ཡ་ཡོད་མ་རེད། ཡིན་ནའི་ཁོང་གི་དམིགས་ཡུལ་གསལ་པོ་བྱས། དོ་ཆོད་པོ་ཡོད་རེད་ལ། ཀླད་པའི་སྤྱང་པོ་ཡོད་རེད། དྲུང་ཆེ་ཝུ་ལགས། ཁོང་མི་ག་འདྲ་ཞིག་ཡིན་མིན། ཁྱེད་རང་གི་དྲུང་ཡིག་གི་ཞལ་པར་ག་པར་བརྩིས་ནའི་ལས་སྤྱང་པོ་ཡོད་པ་ཚང་མས་ཁས་ལེན་དགོས་ཡ་ཞིག་རེད། གོ་ཆུང་གོ་ཆུང་ཁང་པ་རྒྱབ་ཡས་ཀྱི་དོན་དག་འདིའི་ཐོག་ལ་ངས་གསལ་པོ་ཤེས་ཀྱི། ཡིན་ད་ཡིན་ད། Well, we've been doing this property about two, three years already, so I think our company is getting bigger. So if you have interest in, just give me a call, please, okay? So we better arrange time for the meeting tomorrow. Thank you for your cooperation. ཝེ། ཏཱ་ཧྥུ་ཀུང་སི་རེད། ནང་ཕྱག་ལས་ག་རེ་ཡོད་ན། ཡ་ཡ། འདི་འདྲའི་ནང་ལ་མིའི་ཐུགས་ཁུར་དགོས་མཁོ་མི་འདུག་གས། ཞེད་ཡ་ག་རེ་ཡོད་རེད། ང་རང་ལ་དགའ་པོ་ཡོད། ང་དེ་འདྲའི་གི་སེམས་ཚ་ལ། རྣམ་པ་ཡོད་ལ་ཡོན་ཏན་ཡོད་པའི་སྲས་མོ་ཤོག་ལ་ང་ཐབས་རེད། ཨ་ཙི། དེ་འདྲའི་གི་སེམས་ཚ་ལ། ཡོད། ང་སྒེར་སེམས་ཚ་པོ་ཡོད། ཡིན་ནའི་ང་མི་རྫུན་པ་ཅན་དེ་འདྲ་མིན། ཡ། དེ་ཤི་ད། གདོང་པ་ཐུག་པ་ལ། ང་དེ་འདྲ་མ་ལ་ཧ་གོ་བྱུང་ངས། ཡ། དེ་ཤི་ད། ཕ་ཁ་ལོ་ད། ག་ན་ང་། དེ། འདི་ག་རེད། རང་གིས་ཁ་ཕྱེ་ད། ག་ཡིན་འདི་ཡིན་མེད་པ་ང་མི་དགོས། ག་ཡིན་འདི་ཡིན་མེད་ག་འདྲས། དེ་ང་སྦྱིན་བདག་གིས་ལས་བཟོ་གཟིགས་བཟོས་སྤྲད་པ་ད། ལས་ཚང་མ་ཡོད་རེད་པས། རང་ང་རླུང་མ་ལངས་ན་ཡོང་མི་འདུག་གས། ཡ། ཏག་ཏག་དེ་ཡ། སྙིང་གི་ནོར་བུ། ད་རིང་ང་དགའ་པོ་ཡོང་ཡ་དེ་ག་རེ་རེད་ཨ། ག་རེ་ཡིན་ནམ། དང་པོ་དེ་ང་ཚོའི་ཁང་པ་རིན་གོང་དམའ་པོ་སོང་ཙང་ཉོ་མཁན་འབེལ་པོ་འདུག་གཉིས་པ་དེ། གྲོང་ཁྱེར་དབུ་ཁྲིད་ཀྱིས་གཞོགས་འདེགས་དམ་ཟབ་གནང་ཙང་། མ་དངུལ་སྐོར་རྒྱག་མགྱོགས་པོ་ཞེ་པོ་བྱུང་སོང་། རྩིས་ཞིབ་ཚགས་བརྒྱབ་དུས་ཁང་པ་གཞན་དག་བརྒྱབ་ལས་ཡོང་འབབ་ཉུང་མི་འདུག་ངས་ཧ་གོ་གི་ཡོད། ཁྱེད་རང་དངུལ་སྙན་ཞུ་ཡིན་པ་ངས་ཤེས་ཀྱི་ཡོད། གཉིས་པ་དེ། ང་ཚོའི་ཁང་པ་གོང་དམའ་པོ་སོང་ཙང་གྲོང་ཁྱེར་དབུ་ཁྲིད་ཀྱིས་མགོ་པོ་གནང་གི། རེད་པས། ཁོང་ཚོས་ད་ལྟ་དྲིལ་བསྒྲགས་བྱེད་བཞིན་པའི་སྒང་རེད། དེ་འདྲ་བྱས་ན་ང་ཚོར་ཕན་ཐོགས་ཡོད་རེད། མ་དངུལ་དེ་ང་ཚོས་གཡར་བ་དེ་ལས་ད་ལྟ་ཡང་ང་ཚོའི་ལག་ཁར་ཚུར་ཡོད་རེད། རེད་པས། ངས་ཤེས་གསལ་ལ་གྲོང་ཁྱེར་སྲིད་གཞུང་ནས་ཁྱེད་རང་ལ་གཟི་བརྗིད་གྲོང་མིའི་མཚན་སྙན་གནང་བ་རེད་པ། ཨ་ཙི། རང་ག་རེ་ཟེར་གྱི་ཡོད་ཨ། སྔས་མ་ངས་རང་ས་ཆ་དེ་ལྟ་གར་ཁྲིད་པ་དྲན་གྱི་འདུག་གས། ཁྱེད་རང་གིས་གསུངས་ན་གྲོང་ཁྱེར་རྙིང་པའི་ས་ཆ་ལྟེ་བ་གསུང་གི་ཡོད་པས། རེད། ངས་རང་ལབ། ས་ཆ་དེ་ངས་ཚུར་ཉོས་ཚར། སང་ཉིན་ས་ཡིག་བརྒྱབ་ནས་ཡིན། བྱས་ན་གྲོང་ཁུལ་རྙིང་པའི་གྲོང་མི་དེ་གས་ག་འདྲས་བྱེད་དགོས་རེད། གྲོང་མི་དེ་ཚོ་ངས་གྲོང་ཁུལ་གྱི་ཉེ་འདབས་ཀྱི་ས་སྟོང་ཅིག་ལ་སྤོ་རྩིས་ཡོད། གོང་ཁེ་ལ་དཔེ་རེད། སྔོན་ལ་ཁོང་ཚོ་ཁང་པ་གཞན་དག་ཅིག་ནང་བཞག་དེ་ནས་ཁང་པ་བརྒྱབ་ཚར་སོང་ན་ཚུར་སྤོར་འཇུག་ཡིན། ཁོང་ཚོས་མོས་མཐུན་བྱེད་ཨ་ཡོང་། ཧམ། གྲོང་པ་རེ་གཉིས་ཀས་མོས་མཐུན་མ་བྱས་ནས་ག་རེ་ཡོད་རེད། ཁྱེད་རང་ལ་རྒྱུ་འབྲས་ཁོང་ཡིན་དགོངས་ཀྱི་མི་འདུག་གས། རྒྱུ་འབྲས། རང་སྐད་ཆ་དེ་ག་རེ་ཟེར་དགོས་རེད་ཨ། གཞན་དག་གས་མེད། ང་གནའ་བོའི་བཟོ་བཀོད་དང་གྲོང་མི་དེ་ཚོ་སྙིང་རྗེ་གི། ཡིན་ནའི་མི་ཁ་ཤས་ཀྱིས་འོང་ཟེར་ཨ་ཡོང་། གལ་སྲིད་ཁྱེད་རང་ཁྲིམས་གཏུགས་ན་ག་འདྲས་གནང་ག་རང་སེམས་པ་བཟང་མདོག་ལ་ཨ། སེམས་པ་བཟང་པོ་བྱས་ན་ཚོང་རྒྱབ་ཐུབ་ཡ་ཡོད་མ་རེད། ཧ་གོ་སོང་ངས། རང་གིས་ཟེར་ཡ་དེ་ངས་བསམ་བློ་བཏང་བ་ཡིན། ང་ལས་རྒྱུ་འབྲས་ཟེར་ཡ་དེ་འདྲའི་ཁོ་རེད་བསམ་ཤེས་ཀྱི་མི་འདུག་གྱོང་རག་མ་ཡོང་བསམ་བྱས་ཤེས་ཀྱི། ང་གཉིས་ཀས་ལྟ་གར་འགྲོ་ཡ་ས་ཆ་དེ་གྲོང་ཁྱེར་སྲིད་གཞུང་ནས་ཆོག་མཆན་གནང་ཙང་། གནས་ཚུལ་ལྷག་ན་གྲོང་ཁྱེར་སྲིད་གཞུང་གི་དབུ་ཁྲིད་ཀྱིས་འགན་འཁྱེར་གྱི་རེད། མང་ཚོགས་བསམ་འཆར་ད་ག་ནང་བཞིན་རེད། རང་མ་བརྗེད་བྱེད་ཤིག་ཀྲུང་གོ་ཡ། ཚོང་རྒྱག་དགོས་བསམ་ན། འགོ་འདྲེན་ཡོད་པའི་གཞུག་གུ་སྣང་དག་ཡོད་མ་རེད། དེའི་མིང་ལ་ཡ། གོ་ཉེས་གཅོད་ས། ཁྱེད་རང་གིས་ཚོང་རྒྱབ་ཡག་འགྲོ་ལུགས་རྦད་དེ་བར་འདིའི་ནང་བླུགས་འདུག་ག་ཨོ་ཙི། དེ་འདྲའི་དཔེ་སྲིད་པས་ང་ད་དུང་སྦྱང་ཡག་མང་པོ་བསྡད་ཡོད་ད། དོན་དག་ཅིག་ལ་ང་ཡ་མཚན་སྐྱེས་བྱུང་། ཚིག་མ་ཟ་ཨ། དོན་དག་འདི་དང་ང་ཚོས་བརྟག་དཔྱད་བྱེད་ཡག་བར་འབྲེལ་བ་ཡོད་མ་རེད། དྲི་རྐྱང་གནང་ཞིག་ཁོང་ཚོ་ཡོང་གིས་ཁྱེད་རང་ལ་སྡུག་བསྔལ་དེ་འདྲ་བཟོས་པ་རེད། མ་ཟད་སྡུག་བསྔལ་དེ་མི་གཞན་དག་གིས་བཟོད་ཐབས་བྲལ་བ་དེ་འདྲ་རེད། ཁྱེད་རང་ད་དུང་མི་དེ་དག་ད་ངས་ག་འདྲས་སེ་ཞུ་རེད། ངན་པ་ཁ་འདོན་རེད་པས། གནད་དོན་འདི་ཁྱེད་རང་ངོས་ནས་བཤད་ན་བསམ་ཤེས་བྱེད་ཁག་པོ་རེད། ཡིན་ནའི་ངའི་ངོས་ནས་བཤད་ན། སྟབས་བདེ་པོ་ཞེ་དྲག་རེད། འཚོ་བ་སྐྱིད་པོ་ཞིག་སྐྱེལ་བསམ་ན། དངུལ་དགོས་རེད། ཡིན་ནའི་ང་དངུལ་མེད་ལ། དངུལ་བསགས་ཐུབ་མི་འདུག་ད་ག་ནང་བཞིན་ང་མི་གཞན་དག་གི་ཟུར་ཟ་བྱེད་འདོད་མི་འདུག་ང་རང་ཁ་ངོ་སྐྱེ་འབྲས་ཚ་པོ་སོང་ཙང་ཕྱུག་བདག་མང་པོས་ང་རེ་བ་བྱེད་ཀྱི། ཡིན་ནའི་ང་གཞན་དག་ལ་བརྟེན་བྱས་འཚོ་བ་སྐྱེལ་འདོད་མི་འདུག་ང་ང་རང་ཐག་པའི་དངུལ་དགོས་ཀྱི། ཁོང་ཚོ་ཡོན་གྱིས་ང་ཁྲིད་བྱས་དངུལ་གསོག་རོགས་བྱས་ཙང་ངས་མཉམ་དུ་ཕྱིན་པ་ཡིན། ད་ག་རང་ཡིན། གལ་སྲིད་ཁྱེད་རང་ང་ཡིན་པ་ཆ་བཞག་ན་འཚོ་ཐབས་བྱེད་ཡ་འདི་ལས་ལྷག་པ་ག་རེ་འདུག་ང་ཁྱེད་རང་མིན་ཙང་གནས་ཚུལ་དེ་འདྲ་ལྷག་མ་རེད། ཨ་ཙི། ཞལ་ལག་མཆོད་ཡའི་དུས་ཚོད་སླེབས་ཤག་ང་རང་ཚོ་མཆོད་ཀྱི་བཀའ་མོལ་གནང་དང་། དངུལ་ཕུལ་བའི་གཞན་དག་རང་གིས་བསམ་བློ་བཏང་མྱོང་ཡོད་པས། དཔེ་ཆ་བཞག་ན། ཀུན་སྤྱོད་དང་རྒྱུ་དག་ལྷག་བསམ། ད་དུང་ཨོ། རྒྱུ་འབྲས་བྱས། ངས་བྱས་ན་ང་རང་མི་གཞན་དག་དང་མ་འདྲ་གང་ཡང་མེད་བསམ་པས། ཡིན་ནའི་ཁྱེད་རང་གིས་བཏོན་པའི་རེ་བ་དེ་ཕལ་ཆེར་ཐལ་དྲགས་མེད་འགྲོ། ཐལ་དྲགས་པས། ཐལ་དང་། ཅི་ཉི་ཞའོ་ལགས་སྐུ་ཁམས་བཟང་། བླ་མས། ང་ནམ་རྒྱུན་ཐ་མག་འཐེན་མེད། ད་ག་ནང་བཞིན་ང་ཚོའི་ཀུང་སིས་ལས་བཟོའི་ཇ་ཁང་ནང་ལ་ཐ་མག་འཐེན་མ་ཆོག་པའི་གཏན་འབེབས་བཟོས་ཡོད་རེད། ཁྱེད་རང་མཆོད་སྙིང་འདོད་ན་མཆོད་ཤིག་དེ་རིང་ངས་ཁྱེད་རང་དམིགས་བསལ་སྤྲད་ཆོག་གཞན་དག་དེ་འདྲ་ཡོད་མ་རེད། ང་ཡིན་མེད། ཁོང་ཚོ་ཡང་ག་དུས་ཞིང་ཆེན་ནང་ཡོང་བ་རེད། ཨར་ཁང་བསྐྲུན་ཚར་རྗེས་རྒྱུན་རིང་པོ་འགྲོ་བ་མེད། ཁོང་གིས་འཕེལ་རྒྱས་འདི་ལས་ལྷག་པ་ཡོང་ཡ་ཆེད་དུ་ཡིན་གསུང་གི། དྲུང་ཆེ་གཞོན་པ་ཝུའུ་ལགས་ཞིང་ཆེན་ནང་ལ་དབུ་ཁྲིད་གནང་བ་དང་འབྲེལ་བ་ཡོད་རེད། ཁོང་ཚོ་ཡོན་གྱི་བསམ་བློ་བཏང་སྟངས་བྱས་ན་ཚོང་རྒྱག་པ་དཔོན་པོའི་འགོ་འདྲེན་ཡིན་གཅིག་དགོས་རེད། ཁོང་ཚོ་ཡོན་གྱི་བསམ་པ་ནང་བཞིན་དྲུང་ཆེ་གཞོན་པ་ཝུའུ་ལགས་ཞིང་ཆེན་ནང་གནས་སྤར་བྱུང་བས་མ་ཚད་ཁོང་ཚོ་ཡོན་དང་འབྲེལ་བ་མུ་མཐུད་ཟབ་མོ་ཡོད་རེད། ཨར་ཁང་བརྒྱབ་ཚར་བའི་རྗེས་ལ་ཁོང་ཚོ་ཡོན་གྱིས་དབུ་ཁྲིད་ཚོ་སྒོ་དབྱེ་བའི་མཛད་སྒོར་ཆེད་མངགས་གདན་འདྲེན་ཞུས་སོང་། སྐབས་དེ་དུས་ཕལ་ཆེར་ཞིང་ཆེན་ནང་ཡོང་ཡག་གི་བསམ་བློ་འཁོར་མེད་འགྲོ། དྲུང་ཆེ་ཝུའུ་ལགས། ངས་དེ་འདྲས་བཟོས་ན་ཁྱེད་རང་དགོངས་པ་ཚོམ་མ་རེད་པ། ལགས། འདུག་སེ་ལབ་ན་རྣ་བ་འཇགས་མི་འདུག་གས། ལགས་ལགས། དྲུང་ཆེ་ལགས། ངས་མི་གཞན་དག་མཇལ་བར་ཆ་བཞག་ནས་ལས། དྲུང་ཆེ་ལགས་ཁྱེད་རང་བཀའ་དྲིན་དུས་ནམ་ཡང་བརྗེད་ཀྱི་མ་རེད་ད། ལོ། གལ་སྲིད་ང་ཁྱེད་རང་ངོ་མ་ཤེས་པ་ཡིན་ན། ང་གྲོང་གསེབ་ཅིག་དཔུང་པ་ས་འོག་ལ་བཅུག་བྱས་དཀའ་ལས་བརྒྱབ་བསྡད་རྒྱུ་རེད། ཡིན་ད་ལགས། དྲུང་ཆེ་ལགས་ཁྱེད་རང་གོ་གནས་འཕར་གནང་ནས་ལས། ང་ཡང་མཐོང་ཆུང་མ་གནང་དེ་ང་རའི་ཨ་བསོད་ཡིན་བསམ་གྱི་འདུག་པ་ལགས། ད་ངས་ཁྱེད་རང་གི་བཀའ་དྲིན་ག་འདྲས་གསོ་རེད་ལགས། ཨོ། ཉེ་དུས་ཚོང་ག་འདྲས་འདུག་ཨོ་ཙི་འདུག་ལགས། ཨར་ཁང་གི་དངུལ་བུན་དེ་ལོ་10ནང་སྐྱེད་ཀ་དང་བཅས་བྱས་ཚང་མ་ལོ་རྩིས་སྤྲད་ཐུབ་ཡོད་ལགས། བྱས་ན་ངས་གྲོང་མིའི་ཚབ་བྱས་རང་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཨ་ཙི། དྲུང་ཆེ་ལགས་ངས་ད་ཅི་ཞུས་པ་ཡིན་པ། ཁྱེད་རང་གི་ཕྱག་རོགས་མེད་ན་ང་ད་ཚོད་དེ་འདྲས་ག་པར་ཆགས་ཀྱི་རེད་ལགས། ངོ་གནོང་སྐྱེ་ཡ་རང་རེད་ལགས། ཉེ་ཆར་རྣམ་གྲངས་གསར་པ་དེ་འདྲ་ཡོད་པས། རྣམ་གྲངས་ཁ་ཤས་བྱོས། ཡིན་ནའི་ཆོག་ས་མི་འདུག་ལགས། ང་ཚོའི་གྲོང་ཁྱེར་གྱི་གནས་ཚུལ་ཁྱེད་རང་གིས་མཁྱེན་གྱི་རེད་པ། ཁོག་མ་དེ་ལས་མེད་པ་ཟ་ཡག་ས་གང་ཡང་མི་འདུག་ལགས། ཞིང་ཆེན་ནང་ཡོང་རྩིས་བྱེད་མེད་པས། ཨོ། ཞིང་ཆེན་རྒྱ་ཆེན་པོ་སོང་ཙང་ངས་འཇོན་ཨེ་ཡོང་། བློ་ཁོག་ཆུང་ཆུང་དེ་འདྲས་ཞའོ་ཁོང་གཤིས་ཀ་འདྲ་པོ་མི་འདུག་ཨ། བཟོ་སྐྲུན་སྐོར་ལ། རྒྱུ་ངོ་ཆོད། བློས་འགེལ་བའི་གྲོགས་པོ་ཞིག་དགོས་ཀྱི། ག་འདྲས་འདུག་ངས་རང་ལ་གྱོང་བཏང་སྲིད་ཀྱི་མ་རེད། སྐབས་དེ་དུས་ཁོང་ཚོ་ཡོན་གྱིས་ཁང་པ་ཁ་ཤས་ཤིག་ཉོས་སོང་། གྲོང་འདབས་ཀྱི་སྤྲོ་ཁང་ཅིག་ངའི་མིང་ཐོག་ནས་ཉོས་པ་རེད། མཚམས་མཚམས་དེ་གར་ཡོང་གི་རེད། ང་གཉིས་བར་འབྲེལ་བ་ཧ་གོ་བདེ་པོ་མེད་པ། ཁོང་ཚོ་ཡོན་གྱིས་སྐྱེ་དམན་ག་ཚོད་ཙམ་འབྲེལ་བ་བྱེད་ཀྱི་ཡོད་མེད་ངས་ཧ་གོ་མ་སོང་ལ། ངས་ཤེས་འདོད་ཟེར་གལ་མི་འདུག་ཁོས་ང་དགོས་ཡས་དེ་གས་ཚང་པོ་སྤྲད་ཙང་ང་མ་འདོད་པ་བྱེད་ཡས་གལ་མི་འདུག་ཡིན་ནའི་མཚམས་མཚམས་རླུང་ལངས་ཡོང་གི། ད་ལྟ་བསམ་བཏང་ན་ཆོ་ག་གལ་མི་འདུག་ང་ཁོ་དགའ་པོ་ཁྱོན་ནས་མེད་པ། ད་དུང་གཅིག་ཡིན་མདོག་མདོག་བྱེད་ཡས་ཀྱི་དགོས་པ་ཟེར་གལ་མི་འདུག་རང་དེ་ག་ཆ་ག་ཡོང་པ། འདི་ག་རེ་རེད་བསམ་བྱུང་། ག་རེ། རང་རླུང་འདི་འདྲ་ལྡན་ཡ་ག་རེ་འདུག་རང་སོ་སོ་ཤེས་ཀྱི་རེད། ང་གྲོགས་པོ་ཁ་ཤས་ཤིག་དང་ཨ་རག་ཏོག་ཙམ་འཐུང་ག་ཕྱིན་པ་ཡིན། ཨ་རག་འཐུང་ག་ཨེ། ཁྱེད་ཚོ་ཁྱོ་ག་དེ་ཚོས་ཕྱི་ལ་ག་རེ་བྱེད་ཀྱི་ཡོད་མེད་ངས་ཧ་གོ་གི་མ་རེད་བསམ་གྱི་འདུག་ཨེ། རང་གིས་ཕྱིར་ཟུར་ཟའི་ཚད་མེད་པ། ཆང་ས་གི་བས་ག་རེ་ཡིན་མིན། ངས་དངོས་གནས་མགོ་ཚོས་མ་སོང་། ངས་རང་ལབ། ང་རང་དང་འོ་ད་ཆང་ས་གི་བས་བསམ་བློ་སྐོར་འཁོར་མྱོང་མེད། འདི་ངས་ཤེས་ཀྱི་ཡོད། བྱས་ན་ང་འཚོལ་ག་ཡོང་བྱས་ག་རེ་བྱེད་ག་ང་ཞང་ཚོང་པ་རེད་བསམ་བྱུང་ངས། རང་འདི་འདྲའི་ལབ་ཉེན་ཡོད་རེད་པས། ངའི་སེམས་ནང་ལ་རང་གནས་བབ་དེ་ག་འདྲ་ཡིན་མེད་རང་གིས་ཧ་གོ་གི་རེད་པ། རང་ངའི་སྙིང་གཏམ་ཤོད་སའི་སྐྱེ་དམན་དང་སྙིང་སྡུག་རང་ཡིན་ད། ཧ་གོ་སོང་ང་། ངས་རང་ལབ་གོ། མ་གཞི་ང་གཉིས་ཆང་ས་བརྒྱབ་ཐུབ་ཡ་ཡོད་མ་རེད་དེ་ལས། ངའི་སེམས་ཀྱི་ནང་ལོགས་ལ་རང་གི་གནས་བབ་དེ་ཡིན་ན་ངའི་ཨ་ཅེ་ལས་ལྷག་ཡོད། སྐྱེ་དམན་གཞན་དག་ད་ག་སེ་རེད། ད་ག་སེ་རེད། ཧ་གོ་སོང་ངས། ཡོང་ང་། རང་གིས་ང་འདི་ཉར་འདོད་མེད་པ་ཡིན་ན། ང་ལམ་སང་ཕྱིན་ཆོག་ཕྱིན་ཆོག་འདི་རང་མེ་ཏོག་ཡིན་ད། ཡ། ཡག་པོ་ཞིག་ཉོ་ཨ། སྤྱི་གཉེར་ཤའོ་ལགས། གཞན་དག་ག་རེ་དགོས་ཡ་འདུག་ཡང་མིན་ངས་ཁྱེད་རང་ཚོ་ཡ་གཞན་དག་ག་རེ་བཟོ་ག་ལ། གལ་མ་དགོས་ཡ་ཆ། དགོས་མི་འདུག་རང་ངལ་གསོ་རྒྱོབ་ཞུ། ཨ་ལེས། ད་ཅི། ཨ་ཞུ་བ། སེམས་ཤའོ་ལགས། ཁྱེད་རང་བོད་ཤུགས་འོན་རྒྱུ་ཨ་ཡོད་ལ། ངས་ངོ་ཤེས་ཀྱི་ཡོད། ཡིན་ནའི་རྒྱུས་མངའ་ཡེ་མེད། ངོ་ཤེས་ཀྱི་ཡོད། ཡིན་ནའི་ཆ་རྒྱུས་མེད་ཟེར་ག་སུ་དགོས་རེད། ལས་ཀའི་འབྲེལ་བ་མང་པོ་བྱས་ཙང་ངོ་ཤེས་ཀྱི་ཡོད། ཡིན་ནའི་ཚོང་རྒྱབ་དུས་མི་ཚང་མས་གདོང་པགས་གོན་ཙང་ཆ་རྒྱུས་ཟེར་མཁན་མེད། ལྷག་པར་དུ། ལྷག་པར་དུ་ག་རེ། ཁོང་ཙུང་ཡོན་ཁོ་གཉིས་ཀྱི་འབྲེལ་བ་སྤྱིར་བཏང་མ་རེད་པ། རང་གིས་བུ་ཤུ་འོན་ག་དུས་ངོ་ཤེས་བྱུང་། ཞིང་ཆེན་སླེབས་རྗེས་ངོ་ཤེས་བྱུང་། ཐག་ཆོད་རེད་པས། ཐག་ཆོད་པ། དེའི་གོང་ལ་བུ་ཤུ་འོན་མཐོང་མྱོང་ཡོད་པས། མེད། ཁོང་ཙུང་ཡོན་ཞིང་ཆེན་ལ་མ་ཡོང་གོང་བུ་ཤུ་འོན་དང་འབྲེལ་བ་འདུག་པས། འདི་ངས་གསལ་པོ་ཤེས་མ་སོང་། ཡིན་ནའི་ཧ་གོ་བ་བྱས་ན། ཕལ་ཆེར་ཡོད་ས་མེད། རེད་དེ། ག་རེ། ངས་བསམ་བློ་ཞིག་བཏང་། གལ་སྲིད་ཁྱེད་རང་ཚོས་ཞིབ་ཕྲའི་གནས་ཚུལ་ཤེས་རྟོགས་བྱེད་དགོས་བསམ་ན། ངས་དྲན་ད་དྲན་སོང་པ།